རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་སྐབས་སུ་བབ་པ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ། དེ་ལ་ཡང་ས་བཅད་དགུ་ཡོད་པའི་ནང་ནས་དང་པོ་གཉིས་པ་གསུམ་པ་བཞི་པ་དེ་གོང་དུ་ཞུས་གྲུབ་ནས། ད་ལྔ་པ་དེ་མར་མཇུག་ལ་ཞུ་ཡ་བྱས། དེ་རིང་དྲུག་པ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་བཤད་པ་ཟེར། ད་དེ་ལ་ཡང་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་གི་དབྱེ་བ་དེའང་སི་ཏུའི་ཞལ་ལུང་ལྟར་དུ་བྱས་ནས་མར་ཐོག་མར་ཞུ་ཡ་ཡིན། ད་ད་ལྟ་ལེ་ཚན་སྔ་མ་རྣམས་སུ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་མིང་གི་རྣམ་གྲངས་དང་སྒྲ་བཤད་དང་ངོ་བོ་དང་ཁུངས་ལུང་དང་། དེའི་དོགས་སེལ་དང་བཅས་པའི་སྒོ་ནས་ད་རྒྱས་ཤིང་རྒྱས་པ་ཞིབ་ཅིང་ཕྲ་བ་ནས་དགའ་པོ་བྱས་ལ་ནན་ཏན་གྱི་ཚུལ་དུ་ཞུས་གྲུབ་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེ་ལྟ་བུའི་ཞུས་ཟིན་པ་དེ་དག་ལ་ཡང་སོ་སོའི་རྩལ་རྒྱས་ཡ་དང་། དེའི་སྐབས་སུ་དོགས་པ་མ་ཆོད་པ་རྣམས་དོགས་པ་ཆོད་འགྲོ་ཡ་དང་། ཐེ་ཚོམ་སེལ་མ་ཐུབ་པ་དེ་ཚོ། ཐེ་ཚོམ་གྱི་ལྷག་མ་ལྷག་བསྡད་པ་དེ་ཚོ། གསལ་པོ་མ་ཆགས་པ་དེ་ཚོ་ད་གསལ་པོ་ཆགས་པ་ལ་སོགས་པ་ད་དེ་འདྲའི་ཡོང་བའི་གི་ཆེད་དུ་ད་ག་རེ་རེད་ཟེར་ན། སྐབས་སུ་བབ་པ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་བཤད་ཡ་དེ་ད་མར་འགོ་བཙུགས་ཀྱི་ཡོད། སྤྱིར་བཏང་ནས་དབྱེ་བ་དེ་ཡང་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད་བ། ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་དེ་འདྲ་ཅིག་ལ་ཟེར་གྱི་རེད་ཟེར་ནས་གོ་དོན་ཧ་གོ་བ་ཙམ་གྱིས། སྒྲ་བཤད་ཧ་གོ་བ་ཙམ་གྱིས། ཁུངས་ལུང་ཧ་གོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ནང་གསེས་ལ་ཡང་དབྱེ་བ་རིགས་མི་འདྲ་བ་ག་རེ་ག་རེ་ཡོད། དེ་ཡང་ངེས་པར་དུ་མཁྱེན་དགོས་ཀྱི་རེད། དེ་མཁྱེན་སོང་བ་ཡིན་ན་ཡང་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་དེ་ལ་གོ་བ་ལྷག་པར་དུ་དམིགས་བསལ་གྱི་གོ་བ་གསལ་པོ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་དབྱེ་བ་དེ་བཤད་ཡོང་དུས་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་དེ་སྔོན་ལ་མར་ཞུ་ཡ་ཡིན། གང་ཡིན་ཟེར་ན། བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་དབྱེ་བ་གཉིས་ཀྱི་ནང་ནས་བྱ་བྱེད་ཐ་མི་དད་པ་དེ་ལ་ད་དབྱེ་བ་རིགས་འདྲ་མི་འདྲ་མ་འདྲ་བ་དེ་འདྲ་སླེབས་བསྡད་ཀྱི་ཡོད་རེད། བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ་དེ་ལས་སླ་པོ་ཆགས་བསྡད་རེད། ཞེ་དྲག་རྙོག་དྲ་ཡང་ཞེ་དྲག་ཡོད་མ་རེད་ལ། དཀའ་གནད་ཡང་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ད་ལྟ་རྙོག་དྲ་ཆེ་བ་ཟེར་ན་ཡང་འདྲ། དཀའ་གནད་ཆེ་བ་ཟེར་ན་ཡང་འདྲ། རིགས་མི་འདྲ་བ་མང་ང་ཡོད་རྒྱུ་དེ། དེ་གཅིག་གོ་བ་རྒྱབ་དགོས་ཡ་དེ། ཞིབ་ཆ་ཆེ་དགོས་ཡ་དེ་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་ཡིན་པ་སོང་ཙང་། དེའི་དབྱེ་བ་དེ་སྔོན་ལ་མར་ཞུ་ཡ་ཡིན། ད་དེ་ལྟ་བུའི་གི་དབྱེ་བ་དེ་བཤད་དུས་སྐབས་སུ་ཡིན་ན་ཡང་མཁས་པ་རྣམས་ཀྱི་གསུང་ཚུལ་མ་འདྲ་བ་མ་འདྲ་ཅུང་ཟད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ངེས་ཤུལ་མཁྱེན་རབ་འོད་ཟེར་ལྟ་བུ་ཡིན་ན་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་བཤད་ཡོང་དུས། དབྱེ་བ་དགུ་ལྡན་དང་བདུན་ལྡན་དང་ལྔ་ལྡན་དང་གསུམ་ལྡན་ལ་སོགས་པ་དེ་འདྲའི་གི་ཐོག་ནས་བྱ་བྱེད་ཐ་དད་མི་དད་ཀྱི་དབྱེ་བ་དེ་མར་གསུངས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་ད་ལྟ་སྔོན་ལ་ཞུ་མི་དགོས་པ་བྱས། མར་མཇུག་ལ་རྗེས་སུ་ཞུ་ཡ་ཡིན། ད་ལྟ་སྔོན་ལ་ཞུ་ཡ་དེ་ཐོག་མར་སི་ཏུ་ཞལ་ལུང་ལས་གསུངས་པའི་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་དང་། དེའི་རྗེས་སུ་ལེ་ཚན་ཕྱི་མའི་ནང་ལ་མཁས་དབང་རྡོ་རྗེ་རྒྱལ་པོས་གསུངས་པའི་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་ཟེར་ནས། དེ་མར་རིམ་པ་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་ཚོ་གཉིས་འདི་སྔོན་ལ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སི་ཏུ་ཞལ་ལུང་ནང་ལ་གསུངས་པའི་དབྱེ་བ་དེ་དང་མཁས་དབང་རྡོ་རྗེ་རྒྱལ་པོས་གསུངས་པའི་དབྱེ་བ་གཉིས་པོ་དེ་ཁ་སང་གོང་དུ་ཞུས་མ་ཐག་པའི་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་གི་ངོ་བོ་དང་། དེ་གི་ཞིབ་ཆ། གོ་དོན། དེའི་སྒྲ་བཤད། དེ་ཚོ་དང་ད་ཧ་ཅང་གི་ཉེ་པོའི་ཐོག་ནས། དེ་ག་རང་གི་ཐོག་ནས། དེའི་དོན་དག་གོ་བ་དེའི་ཐོག་ནས། གོ་དོན་དང་འབྲེལ་བའི་ཐོག་ནས། དེ་དག་དང་ཧ་ཅང་ད་དེ་ག་རང་གི་ཐོག་ནས། གོ་དོན་དེ་ག་རང་གི་ཐོག་ནས། གོང་དུ་ཞུས་པའི་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ལའང་བྱ་བྱེད་ཐ་དད་པའི་ལས་ཚིག་གཉིས་ཀྱི་གོ་དོན་དང་ཞིབ་ཆ་ཅིག་བཤད་ཡོད་རེད། དེ་ག་རང་གི་ཐོག་ནས་ད་དབྱེ་བ་དེ་མར་གསུངས་ཡོད་རེད། ད་དབྱེ་བ་མཚན་ཉིད་པ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་འདི་སྔོན་ལ་ཞུས་ཡིན། ད་ངེས་ཤུལ་མཁྱེན་རབ་འོད་ཟེར་གྱི་དབྱེ་བ་དགུ་ལྡན་དང་བདུན་ལྡན་ལ་སོགས་པ་དེ་ཡང་ཁོ་རང་བཤད་སྟངས་ཁ་ཁ་བྱེད་དུས་འདི་མར་རྗེས་ལ་ཞུ་གི་ཡིན། དེ་ཡིན་དུས་ཙང་འདི་སྔོན་ལ་ཞུས་ན་ཁ་སང་བྱ་བྱེད་ཐ་དད་པ་དང་མི་དད་པའི་གི་གོ་བ་དེ་ཡག་པོ་ཆགས་བསྡད་ཡོད་དུས། ད་ལྟ་དབྱེ་བ་དེ་བཤད་བཞག་དུས་གོ་བ་དེ་ལྷག་པར་དུ་གསལ་དུ་འགྲོ་ཡ་ལ་ཕན་ཐོགས་ཆགས་ཀྱི་རེད། དབྱེ་བ་དེ་བཤད། དབྱེ་བ་དེ་ཡང་མགོ་ཚོས་ཡ་ལ་ཁ་སང་གོང་དུ་གོ་བ་དེ་ཞུས་མ་ཐག་པ་ཡིན་དུས་ཡང་ཕན་ཐོགས་ཡོད། དེ་ཡིན་པ་སོང་ཙང་འདི་སྔོན་ལ་ཞུ་དགོས་པའི་རྒྱུ་མཚན་དེ་འདི་ཆགས་བསྡད་ཀྱི་ཡོད། ད་བྱ་བྱེད་ཐ་དད་པ་དང་མི་དད་པ་གཉིས་ཀྱི་ནང་ནས་མི་དད་པ་དེ་སྔོན་ལ་བཤད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། འདི་ཅུང་ཟད་དཀའ་བ་དང་བྱ་བྱེད་ཐ་དད་པ་དེ་སླ་བ་ལས་སླ་བ་ཡིན་པ་སོང་ཙང་མར་འདིའི་རྗེས་སུ་ཞུ་གི་ཡིན། ད་དེ་ལ་དང་པོ་དེ་བྲིས་བཞག་རྒྱུ་དེ་གང་ཡིན་ཟེར་ན། བྱ་བྱེད་ཐ་མི་དད་པའི་དབྱེ་བ་སི་ཏུའི་ཞལ་ལུང་ནང་ལ་གསུངས་པ་དེ་ཡིན། དངུལ་ཆུ་དྷརྨ་བྷ་དྲས་མཛད་པའི་སི་ཏུའི་ཞལ་ལུང་ནང་ལ་ད་བྱ་བྱེད་ཐ་མི་དད་པའི་དབྱེ་བ་ཅིག་གསུངས་ཡོད་རེད། ད་སི་ཏུའི་ཞལ་ལུང་ནང་ལ། སི་ཏུའི་ཞལ་ལུང་དེ་དངུལ་ཆུ་དྷརྨ་བྷ་དྲས་1807་གྱི་ལོ་ལ་ད་བརྩམས་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་ད། འདི་འདྲའི་འདྲ་ཁོང་རའི་དགུང་ལོ་35་གི་ཐོག་ལ་བརྩམས་ཡོད་ཟེར་ནས་མཇུག་བྱང་ནང་ལ་བྲིས་གནང་འདུག་བ། ཨ་ནི་ཁོང་རང་འཁྲུངས་ཡས་དེ་1872ལོ་ལ་འཁྲུངས་གནང་འདུག་བ། འོ་དེ་ཡིན་པ་སོང་ཙང་ད་དུས་རབས་18ཀྱི་ནང་ལ་བརྩམས་བཞག་པ་ཅིག་ད་ཧ་ཅང་གི་སྔ་པོ་རེད་འདུག་བ། ཁ་སང་ཉི་ཤུ་མཁྱེན་རབ་འོད་ཟེར་དང་མཁས་དབང་རྡོ་རྗེ་རྒྱལ་པོ་ཁོང་རྣམ་པ་ཡིན་ན་ཨ་ནི་1980ནང་ལ་བརྩམས་གནང་པ་དེ་འདྲ་རེད་འདུག་བ། འོ་དེ་དུས་དུས་རབས་19གི་སྨད་ཙམ་ཅིག་ལ། འདི་འདྲ་ཅིག་ལ་ཆགས་བསྡད་ཀྱི་འདུག་བ། འོ་དེ་དུས་ཡང་སྔ་ཕྱི་གི་གོ་རིམ་དེ་ངེས་པར་དུ་མཁྱེན་དགོས་རེད། ད་དེ་དུས་འདི་རྦད་ཁོ་རང་སྔ་གི་འདུག་བ། དེ་དུས་ཉི་ཤུ་མཁྱེན་རབ་འོད་ཟེར་དང་མཁས་དབང་རྡོ་རྗེ་རྒྱལ་པོའི་དབྱེ་བ་དང་གོ་དོན་དང་བྱ་བྱེད་ཐ་དད་མི་དད་བཤད་ཡ་དེ་ཡང་ད་ཁུངས་དེ་དེ་ལྟ་བུ་ཡང་ཡར་གཏུག་དགོས་རེད་བ། སི་ཏུ་ཞལ་ལུང་ལ་ཡར་གཏུག་དགོས་རེད་བ། ད་སི་ཏུ་ཞལ་ལུང་གི་ཁུངས་དེ་ཡར་སི་ཏུ་འགྲེལ་ཆེན་ལ་ཡར་གཏུག་དགོས་རེད་བ། དེ་དུས་སི་ཏུ་འགྲེལ་ཆེན་ནང་ལ་གསུངས་པ་དེ་ལས་ཨ་ནི་སི་ཏུ་ཞལ་ལུང་དེ་རྦད་ཁོ་རང་ས་ཁ་ཆེ་བ་ཡོད་རེད། ད་སི་ཏུ་ཞལ་ལུང་ནང་ལ་གསུངས་བཞག་པ་འདི་ཚོ་ཆ་ཚང་ཅིག་སི་ཏུ་འགྲེལ་ཆེན་ནང་ལ་མེད་པ་མ་རེད། སི་ཏུ་འགྲེལ་ཆེན་ནང་ལ་ཡོད་རེད། ད་100ཐམ་པ་མེད་ན་ཡང་90ལྷག་ད་ཡོད་བསྡད་པ་ཆགས་བསྡད་ཡོད། ཡིན་ན་ཡང་སི་ཏུ་ཞལ་ལུང་ནང་ལ་ཡོད་བསྡད་པ་འདི་ཨ་ནི་གསལ་པོ་ཞེ་དྲག་མེད་པ་དང་མཐར་ཆགས་སུ་བསྒྲིགས་ནས་གོ་བདེ་བོ་བྱས་ནས་ང་རང་ཚོ་གོ་བདེ་བོ་བྱས་ནས་ཕར་བསྒྲིགས་ནས་རྣམ་གཞག་བྱས་ནས་མ་གསུངས་པ་སོང་ཙང་ཡང་ཕར་འཐོར་བསྡད་རྒྱུ་འདྲ་བོ་ཅིག་ཡར་མར་འཐོར་བསྡད་རྒྱུ་འདྲ་བོ་ཅིག་ཨ་ནི་སི་ཏུ་ཞལ་ལུང་ནང་ལ་དངུལ་ཆུ་དྷརྨ་བྷ་དྲས་འཐོར་བསྡད་རྒྱུ་ཚང་མ་ཡང་ཚུར་བསྒྲིགས་ནས་གུང་བསྒྲིགས་ནས་སྔ་ཕྱི་བསྒྲིགས་ནས་ཨ་ནི་ཏག་ཏག་ཅིག་ཁོ་ང་རང་ཚོ་ཟ་ཆོག་ཆོག་འདྲ་བོ་ཅིག་བཟོ་བཞག་ཡོད་འདུག་ཙང་ཨ་ནི་སི་ཏུ་འགྲེལ་ཆེན་ལས་ཀྱང་སི་ཏུ་ཞལ་ལུང་དེ་རྦད་ཁོ་རང་ཁ་གསལ་བ་དང་ཡག་ག་ཡོད་རེད། ད་ཡང་སི་ཏུ་ཞལ་ལུང་དེ་ལས་ཀྱང་ཉི་ཤུ་མཁྱེན་རབ་འོད་ཟེར་དང་མཁས་དབང་རྡོ་རྗེ་རྒྱལ་པོ་གཉིས་དེ་ཡང་ཁ་གསལ་བ་དང་གོ་བདེ་བ་རྣམ་གཞག་གི་རང་བཞིན་ཅན་གཏན་འབེབས་ཀྱི་རང་བཞིན་ཅན་དེ་འདྲ་ཅིག་ནས་ཡག་ཏུ་ཡག་ཏུ་ཡག་ཏུ་འགྲོ་བསྡད་ཡོད་རེད་བ། ང་རང་ཚོ་བརྡ་སྤྲོད་དེ་བོད་ཀྱི་བརྡ་སྤྲོད་དེ། ཨ་ནི་ང་རང་ཚོ་གི་ཉི་ཤུ་ཁར་སོ་གོང་དང་། སློབ་དཔོན་ཐོན་མི་སམ་བྷོ་ཊས་ཁོ་རང་གིས་མཛད་པའི་སུམ་ཅུ་པའི་གི་རྩ་བ་དང་རྟགས་འཇུག་གི་རྩ་བ་ནང་ལ་ཡིན་ན་ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་བའི་ཚིག་ཁོ་རང་ཡོད་མ་རེད། ད་ནང་བཞིན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་བའི་ཚིག་ཁོ་རང་ཡོད་མ་རེད་བ། ད་དེའི་རྗེས་སུ་ཨ་ནི་སི་ཏུ་འགྲེལ་ཆེན་སི་ཏུ་ཞལ་ལུང་དེ་མར་མར་མར་ཡོང་ད་ལྟ་སྐབས་སུ་བབ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེང་སང་དུས་ཚོད་ལ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་ཡ་དང་བྱེད་འབྲེལ་དང་བྱེད་མེད་ཟེར་ཡ་དེ་དཔེ་མ་སྲིད་པའི་གི་གཏན་འབེབས་ཀྱི་རང་བཞིན་ཅན་ཅིག་ཐག་ཆོད་པའི་གི་རང་བཞིན་ཅན་ཅིག་ཡག་པོ་ཞེ་པོ་ཅིག་ཨ་ནི་ཕུན་སུམ་ཚོགས་པ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡོང་སྟངས་དེ་ད་དེ་དུས་འོ་དང་པོ་དེ་ཡོང་སྟངས་དེ་འདྲ་ཅིག་རེད་ཟེར་ན་ད་ད་ལྟ་རྙོག་དྲ་མེད་པ་བྱས་ནས་ད་འདི་ལ་རྙོག་དྲ་ཡོད་མ་རེད། ད་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་དེ་ལ་དེང་སང་དེ་ངོ་བོ་ཡིན་ན་རེད། གོ་དོན་ཡིན་ན་རེད། མཚན་ཉིད་ཡིན་ན་རེད། དབྱེ་བ་ཡིན་ན་རེད། ག་རེ་ཡིན་ན་ཚང་མ་ལ་རྙོག་དྲ་མེད་པ་བྱས་ནས་ཨ་ནི་ཁོ་ཐག་ཆོད་པོ་ཅིག་ཆགས་ཚར་བ་རེད་བ། འོ་འདུག་བྱས་ནས་ངེས་པར་དུ་མཁྱེན་དགོས་རེད། ད་དེ་ལ་སི་ཏུ་ཞལ་ལུང་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་ན། འོ་ན་ཟེར་ད་དེ་ནས་མར་བྲིས་བཞག་ཡོད། ད་འདི་སྒང་ལ་ཡང་ད་ཚིག་མང་པོ་ཡོད་རེད་བ། འདི་ཚོ་ཁྱེད་རྣམ་པ་སོ་སོ་དཔེ་ཀློག་རྒྱག་བྱས། ད་དེ་ནས་མར་ང་རང་ཚོ་གོ་ཡ་དེ། འོ་ན་བྱེད་པ་པོ་མེད་པའི་བྱ་བྱེད་ཐ་མི་དད་པ་དེ་གང་ཡིན་ཞེ་ན། འོ་དེ་ཚིག་འགོ་བཙུགས་སྟངས་ཁོ་རང་དེ་དཔེ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་འདུག་བ། སི་ཏུ་འགྲེལ་ཆེན་ནང་ལ་དེ་འདྲ་གི་ཡང་གཙང་མ་ཡོད་མ་རེད་བ། འོ་ནི་བྱེད་པ་པོ་ད་འདི་གི་ག་རེ་བསྟན་གྱི་འདུག་འདི་བར་དུ་ལ་ད་ཡང་དཔེ་ཚིག་ཁོ་རང་ལ་བལྟས་ནས་དོན་དག་ཡང་དཔེ་གནད་འགག་ཆེན་པོ་བསྟན་གྱི་ཡོད་རེད། ད་སོ་སོ་ཡིས་ངེས་པར་དུ་མཁྱེན་པ་བྱེད་དགོས་རེད་བ། བྱེད་པ་པོ་མེད་པའི་ཟེར་འདུག་དང་པོ་ཁོ་རང་ནི་དེ་ལ། བྱེད་པ་པོ་མེད་པའི་ཟེར་གྱི་འདུག་ཨ་ནི་བྱ་བྱེད་ཐ་མི་དད་པ། བྱ་བྱེད་ཐ་མི་དད་པ་ཟེར་ད་ང་རང་ཚོ་ད་ལྟ་བཤད་དེ་བྱ་བྱེད་ཐ་མི་དད་པ་དབྱེ་བ་བཤད་ཡ་རེད་བ། ད་དེ་གང་ཡིན་ཞེ་ན། ད་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་དེ་སྐད་ཆ་བཤད་ཀྱི་འདུག་བ། ཁོང་གིས་གསལ་པོ་གསུངས་འདུག་དེ་ཡིན་དུས་ད་བྱེད་པ་པོ་མེད་པའི་བྱ་བྱེད་ཐ་མི་དད་པ་ཟེར་དུས་ག་རེ་བསྟན་དགོས་རེད་ཟེར་ན། བྱེད་པ་པོ་མེད་པའི་ཟེར་དུས་བྱེད་མེད་ཀྱི་ལྡོག་ཆ་ནས་བསྟན་དགོས་འདུག་བ། བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ནང་ནས་བྱེད་མེད་འདི་དེ་གསུངས་བཞག་འདུག་བ། བྱ་བྱེད་ཐ་མི་དད་པ་ཟེར་དུས་བྱ་བྱེད་ཐ་དད་མི་དད་ཀྱི་ལྡོག་ཆ་ནས་གསུངས་བཞག་འདུག་བ། དེ་ལ་བྱ་བྱེད་ཐ་མི་དད་པ་ཟེར། དོན་དག་ལ་ག་རེ་བསྟན་གྱི་འདུག་བྱེད་པ་པོ་མེད་པའི། བྱེད་པ་པོ་མེད་པ་དང་བྱ་བྱེད་ཐ་མི་དད་པ་གཉིས་དོན་གཅིག་ཡིན་པ་དེ་བསྟན་གྱི་ཡོད་རེད་ད། ཁྱེད་རྣམ་པ་འདི་ནས་མར་བཟུང་དགོས་རེད་ད། འཇུ་དགོས་རེད་ད། ཚིག་གསལ་པོ་གསལ་རྐྱང་འདུག་བ། རྙོག་དྲ་ཡོད་མ་རེད་ད། བྱེད་མེད་དང་། བྱེད་པ་མེད་ག་རེ་ཟེར། བྱེད་མེད་དང་བྱ་བྱེད་ཐ་མི་དད་པ་གཉིས་དོན་གཅིག་ཡིན་དང་མ་ཡིན་ཟེར། དོན་གཅིག་ཡིན་ཟེར་ད་ཁུངས་ལུང་འདི་ཚོ་དེ་འདྲ་ཅིག་ལ་ཐུག་འགྲོ་གི་ཡོད་རེད་བ། ད་དེ་དོན་གཅིག་མ་ཡིན་པ་ཡིན་ན་དེ་བྱེད་པ་པོ་མེད་པའི་བྱ་བྱེད་ཐ་མི་དད་པ་ལབ་དགོས་ཡ་ཁོ་རང་ཡོད་མ་རེད་བ། བྱ་བྱེད་ཐ་མི་དད་པ་དེ་གང་ཡིན་ཞེ་ན་ལབ་ན་ཡང་འགྲིག་གི་ཡོད་རེད། འོ་དེ་ག་ནང་བཞིན་བྱེད་པ་པོ་མེད་པ་དེ་གང་ཡིན་ཞེ་ན་ཟེར་ནས་དེ་ལབ་ན་ཡང་འགྲིག་གི་ཡོད་རེད་བ། ད་འདི་ལབ་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་ཁོང་གིས་གཉིས་ཀ་ཡང་མཉམ་དུ་སྦྱར་ནས་བྱེད་པ་པོ་མེད་པའི་བྱ་བྱེད་ཐ་མི་དད་པ་ཟེར་མཉམ་དུ་སྦྱར་བཞག་འདུག་བ། འདི་ཙམ་འདི་ཡི་དོན་གཅིག་བསྟན་དགོས་རེད། ད་མང་པོ་འགྲེལ་བཤད་ཞུ་མི་དགོས་བྱས། ཁྱེད་རྣམ་པ་གིས་གོང་དུ་ལེ་ཚན་མང་པོ་གསན་གཟིགས་གནང་ཟིན་པ་སོང་ཙང་སྦྱངས་པ་སྔོན་སོང་ཚར་དུས་བཀྲ་ལམ་མེ་འགྲོ་གི་འདུག་བ། ད་ཚིག་མཐོང་བ་ཙམ་གྱིས། དེ་འདི་བྱ་བྱེད་ཐ་མི་དད་པ་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། བྱ་བ་དེ་བྱ་བྱེད་ཐ་མི་དད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་ལ་བྱེད་པ་པོ་མེད་པའི་རྒྱུ་མཚན་གྱིས་རེད་ཟེར་ནས། དེ་རྒྱུ་མཚན་འདི་ཡིས་འགྲོ་དགོས་རེད་བ། གལ་སོང་། འདི་བྱ་བྱེད་ཐ་མི་དད་པ་དེ་ཡིན་པའི་རྒྱུ་མཚན་ལ་བྱེད་པ་པོ་མེད་པ་དེ་བཀོད་དགོས་རེད་བ། དེ་འདི་ཙམ་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་བྱ་བྱེད་ཐ་དད་དང་བྱ་བྱེད་ཐ་མི་དད་པའི་གི་སྒྲུབ་བྱེད་ལ་ཚུར་འགྲོ་དགོས་ཀྱི་རེད། གལ་སོང་། འོ་འདུག་བྱས་ནས་ཨ་ནི་བྱ་བ་དེ་ཆོས་ཅན། བྱ་བ་དེ་བྱ་བྱེད་ཐ་མི་དད་པ་ཡིན་ཏེ་བྱེད་པ་པོ་མེད་པ་ཡིན་པའི་ཕྱིར། འོ་ད་དེ་ད་ལྟ་ངས་སྤྱི་ཡོངས་ནས་ཁོ་རང་གི་ཚིག་དེ་ག་རང་གི་ཐོག་ནས་གོ་བ་དབང་བཙན་དུ་བྱས་ནས་མར་ཞུ་གི་ཡོད་རེད་ད། བྱ་བྱེད་ཐ་མི་དད་པ་ཡིན་ཏེ་བྱེད་པ་པོ་མེད་པ་ཡིན་པའི་ཕྱིར། རྟགས་ཡང་དག་རེད་བ། དེ་ཙམ་ནི་བྱེད་པ་པོ་མེད་པ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བྱ་བྱེད་ཐ་མི་དད་པ་ཆགས་ཀྱི་ཡོད་རེད་ཟེར། འདི་སླེབས་ཀྱི་འདུག་བ། ད་འདི་གི་ ཤུགས་ལ་ག་རེ་གོ་དགོས་རེད་ཟེར་ན། བྱེད་པ་པོ་དང་འབྲེལ་བ་ཟེར་ན་འདྲ། བྱེད་པ་པོ་ཡོད་པ་དང་བྱ་བྱེད་ཐ་དད་པ་གཉིས་ཡང་དོན་གཅིག་གི་སོ། བྱེད་འབྲེལ་དང་བྱ་བྱེད་ཐ་དད་པ་གཉིས་དོན་གཅིག་ཡིན་པ་ཅིག་བྱ་བ་གང་ཞིག་བྱ་བ་དེ་བྱ་བྱེད་ཐ་དད་པ་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཁྱོད་བྱེད་པ་པོ་དང་འབྲེལ་བ་ཡིན་པའི་ཕྱིར། ཁྱོད་བྱེད་པ་པོ་ཡོད་པ་ཡིན་པའི་ཕྱིར། འོ་དེ་རྟགས་འགྲོ་དགོས་རེད་བ། དེ་ཡིན་པ་སོང་ཙང་། བྱེད་འབྲེལ་དང་བྱ་བྱེད་ཐ་དད་པ་གཉིས་དོན་གཅིག་དང་། བྱེད་མེད་དང་བྱ་བྱེད་ཐ་མི་དད་པ་གཉིས་དོན་གཅིག་འགྲོ་གི་རེད་ཟེར་ནས། ད་དེ་གཙང་མ་གཙང་རྐྱང་གསུངས་བཞག་འདུག་དེ་ལ། འོ་དེ་ངེས་པར་དུ་ཧ་གོ་དགོས་རེད་ད། ད་དེའང་སི་ཏུ་ཞྭ་ལུ་དངུལ་ཆུ་དྷརྨ་བྷ་དྲས་1807གྱི་ནང་ལ་འདི་འདྲའི་གསུངས་བཞག་ཁོ་རང་གི་དུས་རབས་18ཀྱི་ནང་ལ་འདི་འདྲའི་གསུངས་བཞག་རེད་བ། དེ་ཡིན་པ་སོང་ཙང་འདི་ཚོ་ཡང་གསལ་པོ་ཅིག་མཁྱེན་དགོས་རེད་ད། འདི་གནད་འགག་འདུག་བ། འདི་ཚིག་འདི་ལ་གནད་འགག་ཡོད། ད་དེ་གང་ཡིན་ཞེ་ན། ད་དེ་གཙོ་བོ་ང་རང་ཚོ་ད་ལྟ་བྱེད་པ་ག་རེ་གོ་ཡ་རེད་ཟེར་ན། བྱ་བྱེད་ཐ་མི་དད་པ་དེ། ད་ད་ལྟ་ང་རང་ཚོ་བྱེད་པ་པོ་ཡོད་པ་དང་བྱེད་པ་པོ་མེད་པ། བྱེད་པ་པོ་དང་དངོས་སུ་འབྲེལ་བ་དང་མ་འབྲེལ་བ། བྱེད་པ་པོ་དང་འབྲེལ་མ་འབྲེལ་གྱི་རྣམ་གཞག་དེ་གོང་དུ་རྒྱས་ཤིང་རྒྱས་པ་ཞུས་གྲུབ་པ་རེད་བ། ད་ལྟ་ག་རེ་བྱ་བྱེད་ཐ་དད་མི་དད་བཤད་ཡོང་དུས། དེའི་ནང་ནས་བྱ་བྱེད་ཐ་མི་དད་པ་དེ་བཤད་ཡ་རེད་བ། ད་དེ་ལ་ཐོག་མར་ག་རེ་གསུངས་རེད་ཟེར་ན། ཁོང་གིས་བྱ་བྱེད་ཐ་མི་དད་པའི་གི་གོ་དོན་གསུངས་རེད། གོ་དོན། ངོ་བོ། མཚན་ཉིད། ད་དེ་ངེས་པར་དུ་མཁྱེན་དགོས་རེད་ད། ཁ་སང་གོང་དུ་བྱ་བྱེད་ཐ་དད་མི་དད་ཀྱི་གོ་དོན་གྱི་ཁུངས་ལུང་འདི་མར་ཞུས་ཡོང་དུས། ད་འདི་སི་ཏུ་ཞྭ་ལུ་དངུལ་ཆུ་དྷརྨ་བྷ་དྲའི་ཁུངས་ལུང་འདི་འགྲོ་ཡོད་མ་རེད་ད། ཁ་སང་གོང་དུ་ཁུངས་ལུང་ཞུས་བསྡད་དེ་ཨ་ནི་སི་ཏུའི་འགྲེལ་ཆེན། དེ་ག་ནང་བཞིན་བྱས་ནས་བོད་རྒྱ་ཚིག་མཛོད་ཆེན་མོ། ཉན་ཤུལ་མཁྱེན་རབ་འོད་ཟེར། མཁས་དབང་རྡོ་རྗེ་རྒྱལ་པོ་ཁོང་རྣམ་པ་གིས་གསུངས་བཞག་པ་དེ་ཨ་ནི་མར་དྲངས་ནས་ཁྱེད་རྣམ་པ་ལ་ཞུས་ཡོད་རེད་བ། ད་ད་ལྟ་སི་ཏུ་ཞྭ་ལུ་འདི་ཁ་སང་ཞུས་ཡོད་མ་རེད། གང་ཡིན་ཟེར་ན། ད་དེ་ནི་མར་དབྱེ་བ་བཤད་པའི་སྐབས་སུ་རང་བཞིན་གྱིས་སླེབས་བསྡད་ཀྱི་རེད་བ། དེ་ཡིན་པ་སོང་ཙང་འདིའི་ནང་ལ་གོ་དོན་དང་དབྱེ་བ་གཉིས་ཀ་ཡོད་དེ་རེད། དབྱེ་བ་གཅིག་པོ་མ་ཡིན་པ་བྱས། ད་དབྱེ་བ་ཁོ་རང་གཞི་བཟུང་ས་ལ་གོ་དོན་གཅིག་གོ་དགོས་རེད་བ། མཚན་ཉིད་ཅིག་བཞག་དགོས་རེད་བ། མཚན་ཉིད་དེ་བཞག་ནས་མཚན་ཉིད་དེ་ལྡན་གྱི་དབྱེ་བ་བཤད་དགོས་དུས་ཙ་ནས། ད་དང་པོ་དེ་ལ་ཁོང་གིས་གོ་དོན་ག་རེ་བཞག་ཡོད་ཟེར་ན། བྱ་བ་བྱེད་པའི་གནས་སྐབས་སུ། བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཞིག་སྟེ། འོ་འདུག་བྱས། ད་དེ་སྟེ་དེ་ད་གོ་མ་རེད་བ། དངོས་སུ་མི་སྣང་བ་ཞིག་ཟེར། ད་དེ་ག་རེ་ཟེར་ན། བྱ་བྱེད་ཐ་མི་དད་པའི་གོ་དོན་ཡིན། ད་བྱ་བྱེད་ཐ་མི་དད་པའི་གོ་དོན་རེད་ད། འདི་བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཞིག་དངོས་སུ་མི་སྣང་བ་ཞིག་ད་དེ་འདྲའི་ཅིག་ལ་ག་རེ་ལབ་དགོས་རེད་ཟེར་ན། བྱ་བྱེད་ཐ་མི་དད་པ་ལབ་ཀྱི་རེད། ད་བྱ་བྱེད་ཐ་མི་དད་པ་ཟེར་དེ་འདྲའི་ཅིག་ལ་གོ་དགོས་རེད་ཟེར། ད་ཁ་སང་ངས་གོང་དུ་ཡང་ནས་ཡང་དུ་ཞུས་ཡོད་རེད་བ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བཤད་པའི་སྐབས་སུ་ཡིན་ན་ཡང་རེད། བྱེད་པ་པོ་དང་འབྲེལ་མ་འབྲེལ་གྱི་རྣམ་གཞག་བཤད་དུས་སྐབས་སུ་ཡིན་ན་ཡང་རེད། ཨ་ནི་ཁ་སང་གོང་དུ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ངོ་བོ་བཤད་པའི་སྐབས་སུ། བྱ་བྱེད་ཐ་དད་མི་དད་ཀྱི་གནད་འགག་དེ་བཤད་པའི་སྐབས་སུ་ཡིན་ན་རེད། ངེད་ཀྱིས་ག་རེ་བཤད་ཡོད་རེད་ཟེར་ན། སྣང་མི་སྣང་ཟེར་གྱི་གནད་འགག་ཅིག་ཞུས་ཡོད་བ། དེ་འདུག་བ། དེ་སྣང་མི་སྣང་དེ་མི་སྣང་བ། དེ་ཡིན་དུས་ཙ་ནི་བྱེད་པ་པོ་ཡོད་མེད་ཟེར་གྱི་སྐད་ཆ་དང་། བྱ་བྱེད་ཐ་དད་པ་ཡིན་དང་མ་ཡིན། བྱ་བྱེད་ཐ་དད་པ་ཡོད་དང་མེད། དེ་འདྲའི་གི་སྐད་ཆ་མ་ཡིན་པ་བྱས་ནས་གོ་སོང་། དེ་འདྲའི་བཞག་ན་ཨ་ནི་གོ་དོན་ཡང་དག་པ་འགྲོ་ཐུབ་ཀྱི་མ་རེད། སྤྱིར་བཏང་གོ་བ་དབང་བཙན་དུ་བྱས་ན་གང་ལ་གང་འཚམ་འགྲོ་ཐུབ་ཀྱི་རེད། ཡིན་ན་ཡང་ཁྱབ་པ་ཡོད་པའི་གི་གོ་དོན་ལ་ཏག་ཏག་ཅིག་ཡག་པོ་བྱས་ནས་གོ་དོན་ཡང་དག་པ་ཅིག་འགྲོ་ཐུབ་ཀྱི་མ་རེད། ཡང་མ་དག་པ་ཆགས་འགྲོ་གི་རེད་ཞུས་ཡོད་བ། འོ་ན་ག་རེ་དགོས་རེད་ཟེར་ན། སྣང་མི་སྣང་བཞག་དགོས་རེད་ཟེར་ནས་ཞུས། ད་འདི་དེ་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་ཡང་ཁ་སང་གསུངས་སོང་ཨ། ག་རེ་ཟེར་བ་རེད། བྱ་བ་སྒྲུབ་པའི་གི་གནས་སྐབས་སུ་ཨ་ནི་བྱེད་པ་པོ་དངོས་སུ་མི་སྣང་བའམ། ཡང་ན་ཨ་ནི་བྱ་བྱེད་གཉིས་པོ་དེ། ཡང་ན་བྱ་བྱེད་གཉིས་པོ་ཐ་དད་དུ་མི་སྣང་བས་ཟེར་ནས། འོ་དེ་ཚོ་མི་སྣང་བ་ཟེར། བྱ་བྱེད་ཐ་མི་དད་པ་གནད་འགག་དེ་བཤད་ཡོང་དུས་མི་སྣང་བ་ཟེར། ད་ཚིག་དེ་འདི་ནས་མར་སླེབས་རྒྱུ་རེད། དེ་དུས་སི་ཏུ་ཞྭ་ལུའི་ནང་ནས་མར་སླེབས་བཞག་རྒྱུ་བྱེད། འདི་འདུག་བ། དངོས་སུ་བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་དངོས་སུ་མི་སྣང་བ། ད་འདི་ཚོ་ནི་མེད་པ་ཟེར་གྱི་ཚིག་དེ་བེད་སྤྱོད་བཏང་ཡ་མ་ཡིན་པ་བྱས་ནས་གལ་སོང་། ད་སོ་སོ་གི་གོ་བ་ཡག་པོ་ཅིག་ཆགས་ཚར་བའི་རྗེས་སུ་ཨ་ནི་མེད་པ་ཟེར་བའི་ཚིག་དེ་བེད་སྤྱོད་བཏང་ན་ཡང་འགྲིག་གི་ཡོད་རེད། དེ་འདི་གོ་བ་ཡག་པོ་ཆགས་ཚར་བ། ད་གོ་བ་ཡག་པོ་མ་ཆགས་པའི་སྐབས་སུ་མེད་པ་ཟེར་དེ་ཚིག་དེ་བེད་སྤྱོད་བཏང་མི་དགོས་པ་བྱས། བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་དངོས་སུ་མེད་པ་ཟེར། མེད་པ་ཟེར་གྱི་ཚིག་དེ་བེད་སྤྱོད་བཏང་མི་དགོས་པ་བྱས། འོ་ན་ཚིག་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། མི་སྣང་བ་ཟེར་དེ་བེད་སྤྱོད་བཏང་དགོས་རེད། མེད་པ་ཟེར་ཚིག་དེ་བེད་སྤྱོད་བཏང་ན་དེ་ནི་ཁྱབ་མ་ཁྱབ་པའི་སྐྱོན་དང་ཁྱབ་ཆེ་བའི་སྐྱོན་ལ་སོགས་པ་ད་སྐྱོན་ཅན་ཆགས་འགྲོ་གི་རེད། ཨ་ནི་མི་སྣང་བ་ཟེར་བ་དེ་བེད་སྤྱོད་བཏང་ན་དེ་ཏག་ཏག་ཁོ་རང་གོ་བ་ཡང་དག་པ་གོ་དོན་ཡང་དག་པ་ཅིག་འགྲོ་ཐུབ་ཀྱི་རེད་ཟེར། ད་ཁ་སང་ཞུས་དེ་ད་འདི་ནང་ལ་ཡང་ཁུངས་ལུང་འདུག་བ། ད་འདི་བྱ་བྱེད་ཐ་མི་དད་པའི་གི་གོ་དོན་གསུངས་ཡོད་རེད་ད། ད་བྱ་བྱེད་ཐ་མི་དད་པའི་གི་གོ་དོན་འདི་ལ་ག་རེ་ཚང་དགོས་རེད་ཟེར་ན། ད་བྱ་བྱེད་ཐ་མི་དད་པ་ཡོངས་རྫོགས་ལ་ཁྱབ་པ་བྱེད་པ་ལ་ཨ་ནི་ག་རེ་འདུག་དང་པོ་ཕ་གི་དེ་མོ་ག་བྱེད། བྱེད་པ་པོ་གཞན་དངོས་སུ་མི་སྣང་བ། ད་དེ་འདུག་བ། ད་ཁོང་གིས་དེ་ནས་མར་གསུང་དུས་སྐབས་སུ་ཡིན་ན་ཡང་། བྱ་བྱེད་ཐ་མི་དད་པ་དེ་བཤད་ཡོང་དུས་བྱེད་མེད་ལས་ཚིག་བྱེད་མེད་ཀྱི་ལས་ཟེར་ན་འདྲ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གི་ལས་ཟེར། ཁ་སང་སི་ཏུ་པཎ་ཆེན་གྱིས་གཅིག་གསུངས་ཡོད་རེད་བ། འོ་དེ་བྱེད་མེད་ཀྱི་ལྡོག་ཆ་ནས་མར་གསུངས་ཡོང་འདུག་བ། དེ་དུས་བྱ་བྱེད་ཐ་མི་དད་པ་ཟེར་དུས། ད་དེ་ལ་ག་རེ་གོ་དགོས། ད་དང་པོ་དེ་ལ་ག་རེ་གོ་དགོས་ཟེར་ན། ཨ་ནི་བྱེད་པ་པོ། གཉིས་པ་དེ་ག་རེ་གོ་དགོས་རེད། གཞན། གསུམ་པ་དེ་ག་རེ། དངོས་སུ། ཨ་ནི་བཞི་པ་དེ་ག་རེ། མི་སྣང་བ། འོ་བཞི་པ་དེ་ག་རེ། མི་སྣང་བ། ད་དེ། འོ་འདི་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། ཨ་ནི་བྱེད་པ་པོ། འོ་དེ་ད་མེད་པ་རེད་མི་འདུག་བ། མི་སྣང་བ། བྱེད་པ་པོ་མི་སྣང་བ། བྱེད་པ་པོ་གཞན་མི་སྣང་བ། བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཟེར། འོ་འདི་ཚོ་ཆ་ཚང་ཚང་དགོས་ཀྱི་ཡོད་རེད། འདི་ཚོ་ནང་ནས་གང་རུང་ཅིག་མ་ཚང་ན་ཡང་ཨ་ནི་མ་འགྲིག་པ་ཆགས་བསྡད་ཀྱི་རེད། འདི་ཙ་ནི་བྱ་བྱེད་ཐ་མི་དད་པ་ཆ་ཚང་ལ་ཁྱབ་མ་ཐུབ་པ། ཨ་ནི་གོ་དོན་ཡོངས་སུ་རྫོགས་པ་ཅིག་ཡང་དག་པ་ཅིག་ཨ་ནི་ཆགས་ཐུབ་ཀྱི་ཡོད་མ་རེད་ཟེར། འདི་སོང་ཙང་ག་རེ་འདུག་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཟེར་ནས་སྦྱར་དགོས་རེད། ད་དུང་དེ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད། དེའི་སྒང་ལ་ད་དུང་ག་རེ་སྦྱར་དགོས་རེད་ཟེར་ན། བྱ་བ་བྱེད་པའི་གནས་སྐབས་སུ་ཟེར་འདི་སྦྱར་དགོས་རེད། ཁྱེད་ཚོ་ད་བྱ་བ་བྱེད་པའི་གནས་སྐབས་སུ་ཟེར་དེ་གོ་དོན་འདི་ཆ་ཚང་མཉམ་དུ་རེད། ད་བྱ་བ་བྱེད་པའི་གནས་སྐབས་སུ་ཟེར་དེ། ཁྱེད་ཚོ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཟེར། ད་འདི་མར་བསྡུས་བཞག་ན་མཉམ་དུ་བརྗོད་ན་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ར། བྱེད་པ་པོ་གཞན་དངོས་སུ་མི་སྣང་བ་དེ་ཡང་ག་དུས་མི་སྣང་བ་ཟེར་ན། ཨ་ནི་བྱ་བ་བྱེད་པའི་གནས་སྐབས་སུ་ཟེར་ནས་འོ་འདུག་བྱས་ནས་ལབ་དགོས་རེད་བ། བྱ་བ་བྱེད་པའི་གནས་སྐབས་སུ། འོ་དེ་ཡིན་དུས་ཙ་ནས་ད་འདི་གོ་དོན་འདི་ལ། བྱ་བ་བྱེད་པའི་གནས་སྐབས་སུ་ཟེར་དེ་དང་པོ་གཅིག་གནད་འགག་གཅིག་རེད་བ། དེའི་རྗེས་སུ་བྱེད་པ་པོ་ཟེར་དེ་གནད་འགག་དེའི་རྗེས་སུ་གཞན་ཟེར་དེ་གནད་འགག་དེའི་རྗེས་སུ་དངོས་སུ་ཟེར་དེ་གནད་འགག་དེའི་རྗེས་སུ་མི་སྣང་བ་ཟེར་དེ་གནད་འགག་ད་ག་ཚོད་འདུག་བྱ་བ་བྱེད་པའི་གནས་སྐབས་སུ་ཟེར་གཅིག་བྱེད་པ་པོ་དང་གཉིས། གཞན་དང་གསུམ། དངོས་སུ་དང་བཞི། མི་སྣང་བ་དང་ལྔ། ད་དེ་ཆ་རྐྱེན་ལྔ་ཐམ་པ་ཏག་ཏག་ཚང་དགོས་ཡོད། ད་ཆ་རྐྱེན་ལྔ་ཟེར་ན་འགྲིག་གི་རེད། ད་དེ་ལྔ་པོ་དེ་ཆ་ཚང་ཡོད་དགོས་རེད། དེ་ལྔ་པོ་དེ་ཆ་ཚང་མ་ཚང་ན་བྱ་བྱེད་ཐ་མི་དད་པ་ཡང་དག་པ་ཅིག་ཆགས་ཐུབ་ཀྱི་མ་རེད། བྱ་བྱེད་ཐ་མི་དད་པ་འགའ་ཞིག་ལ་ཁྱབ་ཐུབ་ཀྱི་རེད། འགའ་ཞིག་ལ་མ་ཁྱབ་པ་ཆགས་རེད། དེ་འདི་ཏག་ཏག་ཅིག་དེ་གི་མི་འདུག་བ། ད་འོ་དེ་ངེས་པར་དུ་མཁྱེན་དགོས་རེད། ད་དེ་གི་འོ་ན་ད་བྱ་བ་བྱེད་པའི་གནས་སྐབས་སུ་ཟེར་ཡ་དེ་ག་རེ་བྱས་ནས་སྦྱར་དགོས་རེད། འདི་གི་དོན་དག་ག་རེ་བསྟན་གྱི་རེད། དམིགས་བསལ་ག་རེ་དགོས་པ་ག་རེ་ཡོད་རེད་ཟེར་དང་། ཨ་ནི་དེ་བྱེད་པ་པོ་མི་སྣང་བ་གཅིག་པོ་མ་ལབ་པ་བྱས། བྱེད་པ་པོ་མི་སྣང་བ་གཅིག་པོ་མ་ལབ། བྱེད་པ་པོ་དེ་ཡང་བྱེད་པ་པོ་གཞན་ཟེར་ནས་ཡིན་གཅིག་མིན་གཅིག་གཞན་རང་སྦྱར་དགོས་པའི་རྒྱུ་མཚན་ག་རེ། ཡང་བྱེད་པ་པོ་གཞན་མི་སྣང་བ་གཅིག་པོ་མ་ལབ་པ་བྱས། བྱེད་པ་པོ་གཞན་དངོས་སུ་མི་སྣང་བ་ལབ་ནས་ཡང་དངོས་སུ་སྦྱར་དགོས་པའི་རྒྱུ་མཚན་ག་རེ་ཟེར་ནས། ད་དེ་འདི་ལ་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་ནས། ད་ང་རང་ཚོ་ནམ་རྒྱུན་ནས་ཨ་ནི་ཁོ་ཞེ་དྲག་གི་ཞིབ་ཆ་མ་བྱས་ནས་ཨ་ནི་བྱེད་འབྲེལ་དང་བྱེད་མེད་ཟེར་དུས་བྱེད་པ་པོ་མེད་པ་གཅིག་པོ་ལ་གོ་དགོས་རེད་བ། བྱེད་པ་པོ་མེད་པ་ལབ་བྱས། བྱེད་པ་པོ་མི་སྣང་བ་ཟེར་འདི་གཅིག་པོ། ད་བྱེད་པ་པོ་མེད་པ་མ་གཏོགས་ལབ་ཀྱི་མ་རེད་བ། དེ་ཡང་ད་དུང་ཞིབ་ཆ་བྱུང་ན་བྱེད་པ་པོ་མི་སྣང་བ་ཟེར་འདི་གཅིག་པོ་བྱེད། བྱེད་པ་པོ་མི་སྣང་བ་ཟེར་ལབ་པ་བྱས། ད་ང་རང་ཚོ་འདུག་བྱས་ནས་ད་ཁ་ཤས་ཅིག་གིས་ཞིབ་ཆ་མ་བྱས་ནས། གང་དང་གང་དང་། ཞིབ་ཆ་མ་བྱས་པ་བྱས་ནས་དེ་ནི་སོ་སོ་གི་ཚིག་གཅིག་པོ་ཞིག་ལ་ལྟ་ནས་ཨ་ནི་བྱེད་པ་པོ་མེད་པ། འདི་གཅིག་པོ་ཞིག་ལབ་འགྲོ་གི་རེད་བ། བྱེད་པ་པོ་མེད་པ། བྱེད་པ་པོ་མེད་པ་འདི་ལ་ཨ་ནི་བྱེད་མེད་ཡིན། བྱེད་པ་པོ་མེད་པ་འདི་དག་བྱེད་མེད་ཡིན། ཨ་ནི་བྱེད་པ་པོ་མེད་པ་སོང་ཙང་ཨ་ནི་བྱ་བྱེད་ཐ་མི་དད་པ་ཡིན་ཟེར། ད་དེ་ཙམ་ཅིག་གི་གོ་བ་ལེན་ན་འགྲིག་གི་ཡོད་མ་རེད། ད་དེ་ཚང་མ་འཆོལ་འགྲོ་གི་རེད་བ། དེ་ནི་མ་ཡིན་པ་བྱས་ནས་བྱེད་པ་པོ་མེད་པ་མ་ཡིན་པ་བྱས་ནས་ཨ་ནི་བྱེད་པ་པོ་མི་སྣང་བ་ལབ་དགོས་རེད། འདུག་བྱས་ནས་ད་ཞིབ་ཆ་བྱེད་དགོས་རེད་བ། བྱེད་པ་པོ་མི་སྣང་བ་གཅིག་པོ་ཡང་འགྲིག་གི་མ་རེད། བྱེད་པ་པོ་མི་སྣང་བ་གཅིག་པོ་འགྲིག་གི་མ་རེད། བྱེད་པ་པོ་དེ་ག་རེ། བྱེད་པ་པོ་གཞན་མི་སྣང་བ་ཡིན་དགོས་རེད། བྱེད་པ་པོ་གཞན་མི་སྣང་བ་གཅིག་པོ་འགྲིག་གི་མ་རེད། བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཡིན་དགོས་རེད། ཨ་ནི་བྱེད་པ་པོ་གཞན་དངོས་སུ་མི་སྣང་བ་གཅིག་པོ་གི་ཡང་འགྲིག་གི་མ་རེད། བྱ་བ་བྱེད་པའི་གནས་སྐབས་སུ་ཨ་ནི་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཅིག་ཡིན་དགོས་རེད། ད་དེ་གནད་འགག་འདུག་བ། ཚང་མ་ལ་གནད་འགག་ཡོད་རེད་ད། ད་ཁ་སང་གོང་དུ་ཁྱེད་རྣམ་པ་གསན་བསམ་གནང་ཟིན་པ་ཡིན་པ་སོང་ཙང་ངས་དེ་ནི་སྡོམ་བརྒྱབ་ནས་གནད་འགག་ཞུ་བྱས་ན་བཀྲ་ལམ་མེ་འགྲོ་གི་འདུག་བ། དེ་ནི་ད་དེའི་སྐབས་སུ་ཁོང་གིས་འདི་ནང་ལ་ཚིག་གི་ཞན་ཆ་གཅིག་ག་རེ་ཡོད་རེད་ཟེར་ན། དེ་ལ་བྱ་བ་བྱེད་པའི་གནས་སྐབས་སུ་ཟེར་ནས་ཁོང་གིས་དེ་གསུངས་བཞག་འདུག་བ། འོ་དེ་ད་དེ་དེའི་ཅིག་ཚིག་གི་སྐྱོན། ཚིག་སྐྱོན་རེད་ད། ཚིག་སྐྱོན་དེ་ལོག་ཡོད་མ་རེད། ད་བརྡ་སྤྲོད་བཤད་པ་སྐབས་སུ་ཡིན་པ་སོང་ཙང་ཚིག་ལ་སྒྲོ་འདོགས་གཅོད་པ་སྒྲ་རིག་པ་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་བྱ་བ་བྱེད་པའི་གནས་སྐབས་སུ་ཟེར་ན་དེ། བྱེད་པ་ཟེར་དེ་སྦྱར་བཞག་འདུག་བ་ཁོང་གིས་དེ་ལ། འོ་དེ་ཡིན་པ་སོང་ཙང་ད་དེ་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་སྐབས་སུ་བབ་པ་བྱ་བྱེད་ཐ་མི་དད་པ་བཤད་པའི་སྐབས་རེད་བ། བྱེད་པ་པོ་མེད་པ་བཤད་པའི་སྐབས་རེད། བྱེད་པ་པོ་མེད་པའི་བྱ་བྱེད་ཐ་མི་དད་པ་བཤད་པའི་སྐབས་རེད་བ། དེ་ཡིན་པ་སོང་ཙང་ཁོ་བྱེད་པ་པོ་མེད་རེད་ཁོ་ལ། བྱེད་པ་པོ་མེད་པ་སོང་ཙང་དེ་བྱ་བ་དེ་ལ་བྱེད་པ་པོ་མེད་པ་སོང་ཙང་བྱ་བ་བྱེད་ཟེར་ཡ་དེ་ལོག་མ་རེད། འདི་བྱ་བ་བྱེད་ཟེར་ཡ་དེ་ལོག་གི་ཡོད་མ་རེད་ད། དེ་ཡིན་དུས་ཙང་ནི་འོ་དེ་ལ་ག་རེ་བྲིས་དགོས་རེད་ཟེར་ན་བྱ་བ་བྱུང་། འོ་འདུག་བྱས་ནས་ད་ད་ལྟ་བ་བྲིས་ན་འདུག་བྱས་ནས་བྱ་བ་བྱུང་། བྱ་བ་བྱུང་བའི་གནས་སྐབས་སུ་ཟེར་ན་ད་དེ་འདྲའི་སྒྲ་ཡང་དག་པ་བེད་སྤྱོད་བཏང་ན་བྱ་བ་བྱུང་བའི་གནས་སྐབས་སུ་ཟེར་དགོས་རེད། གང་ཡིན་ཟེར་ན་ཁོ་བྱ་བ་དེ་ལ་བྱེད་པ་པོ་མེད་རེད་བ། བྱེད་པ་པོ་མི་སྣང་བ་ཡིན་པ་སོང་ཙང་ཁོ་བྱ་བ་བྱེད་ཟེར་ཡ་གི་ཐ་སྙད་ཐོབ་གི་མ་རེད། བྱ་བ་བྱེད་པ་པོ་མེད་རེད་བ། བྱ་བ་བྱེད་ཡ་ཁོ་རང་ཡོད་མ་རེད། འོ་ན་ཁོ་བྱ་བ་དེ་ག་རེ་ཟེར་ན་ཁོ་བྱ་བ་དེ་ཁོ་རང་ཚུར་བྱུང་བཞག་རྒྱུ། ཕར་བྱས་བཞག་པ་མ་ཡིན་པ་ཅན་ཚུར་བྱུང་བཞག་རྒྱུ་ཅིག་རེད་བ། དེ་ཡིན་པ་སོང་ཙང་བྱ་བ་བྱུང་བའི་གནས་སྐབས་སུ་ཟེར་ན་ཏག་ཏག་ཁོ་རང་བྱ་བྱེད་ཐ་མི་དད་པ་བྱེད་མེད་ཀྱི་བྱ་བ་ཏག་ཏག་སྟོན་ཐུབ་རེད། འདི་བྱེད་མེད་ལས་ཚིག་བེད་སྤྱོད་བཏང་དགོས་རེད་མ་གཏོགས་འདི་བྱེད་འབྲེལ་ལས་ཚིག་བེད་སྤྱོད་བཏང་བཞག་ན་དེ་ལོག་གི་མ་རེད། བྱ་བ་འདི་ཡིན་དུས་ཙང་ནས་བྱ་བ་དེ་ལ་ཡང་རྣམ་པ་གཉིས་ཡོད་རེད། ཨ་ནི་བྱ་བ་བྱེད་པ་དང་ཨ་ནི་བྱ་བ་བྱུང་བ། འོ་འདུག་བྱས་ནས་བྱ་བ་བྱེད་པ་དང་བྱ་བ་བྱུང་བ་གཉིས་ལ་གནམ་ས་གི་ཁྱད་པར་ཡོད་རེད། བྱ་བ་ཡིན་པ་གཅིག་པ་རེད་བ། གཉིས་ཀ་ཡང་བྱ་བ་ཡིན་པ་གཅིག་པ་རེད། ཡིན་ན་ཡང་བྱ་བ་བྱེད་པ་དང་བྱ་བ་བྱུང་བ་གཉིས་ལ་ཨ་ནི་གནམ་ས་གི་ཁྱད་པར་ཡོད་རེད། ད་འདི་ལ། བ་འདི་འདྲ་བྱས་ནས། བྱུང་མ་བྱུང་དང་ཨ་ནི་བྱ་བ་བྱས་མ་བྱས། འོ་དོ་བྱས་ནས་བྱ་བ་བྱུང་མ་བྱུང་དང་བྱ་བ་བྱས་མ་བྱས་གཉིས་ལ་གནམ་ས་གི་ཁྱད་པར་ཡོད་ཟེར་ནས། འོ་དེ་ད་ནམ་རྒྱུན་ནས་ཁོ་རང་གོ་ཁ་ཡང་དེ་ག་རང་སླེབས་དུས་གནད་འགག་ཆགས་དེར་དེ། འདིའི་སྒང་ལ་འདི་ས་ཁ་བྱས་ནས་མར་གསུངས་ཡོང་དུས། མཁས་དབང་རྡོ་རྗེ་རྒྱལ་པོས། དྲི་བ་དྲིས་ལན་འདིའི་ནང་ལ་ཡིན་ན་ཡང་ཁོང་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། བྱ་བ་བྱུང་མ་བྱུང་དང་བྱ་བ་བྱས་མ་བྱས་གཉིས་ལ་གནམ་སའི་ཁྱད་པར་ཡོད་རེད་ད། འདི་ཡིན་དུས་ཙང་ནི་བྱ་བ་བྱེད་པ་ཟེར་ཡ་དེ་དང་བྱ་བ་བྱུང་བ་ཟེར་ཡ་གཉིས་དང་དཔེ་མ་སྲིད་གནམ་སའི་ཁྱད་པར་ཡིན་དུས་འདི་གཉིས་འཁྲུལ་ཡ་ཡོད་མ་རེད་ཟེར། འོ་དེ་འདྲ་ཁོང་གིས་ཡང་གསལ་པོ་བྱས་ནས་གསུངས་བཞག་འདུག་བ། ཁོང་གིས་གསུངས་པ་ནང་བཞིན་བྱས་ནས་གནད་འགག་ཡང་ཏག་ཏག་ཁོ་རང་ཆགས་བསྡད་ཡོད་རེད། དེ་འདུས་བྱེད་མེད་ཀྱི་བྱ་བ་ཚང་མ་བྱ་བ་བྱུང་བ་རེད་མ་གཏོགས་བྱ་བ་བྱེད་པ་ཟེར་ན་ལོག་གི་མ་རེད་ཟེར། འདི་ལ་བྱ་བ་བྱུང་བ་ཟེར་དགོས་རེད། ད་འདི་ལ། ཁ་སང་གོང་དུ་ཉན་ཤུལ་མཁྱེན་རབ་འོད་ཟེར་རེད། མཁས་དབང་རྡོ་རྗེ་རྒྱལ་པོ་རེད། ཁོང་རྣམ་པ་གིས་བྱ་བྱེད་ཐ་མི་དད་པ་འདི་མར་གསུངས་ཡོང་དུས་ཨ་ནི་བྱ་བ་འདི་བྱུང་བའི་གི་ག་རེ་ཟེར། བྱ་བ་བྱེད་པའི་གནས་སྐབས་སུ་ཟེར་ཏེ་བྱེད་པ་ཟེར་ཏེ་བསུབ་བྱས་ཨ་ནི་བྱ་བ་ག་རེ་གསུངས་འདུག་ཁོང་རྣམ་པ་གིས་བྱ་བ་སྒྲུབ་པའི་གནས་སྐབས་སུ་གསུངས་འདུག་ཨ། ཡང་ན་བྱ་བ་སྒྲུབ་བཞིན་པའི་སྐབས། འོ་དེ་འདྲས་བྱས་ནས། ཁོང་རྣམ་པ་དེ་འདྲས་གསུངས་འདུག་བ། འདི་ཙ་ནི་ཁོང་རྣམ་པ་དེ་ག་རེ་བེད་སྤྱོད་བཏང་འདུག་བྱེད་མེད་ལས་ཚིག་བེད་སྤྱོད་བཏང་འདུག་སྒྲུབ་ཟེར་ཏེ། ཨའོ་ག་ར་ད་བཀྲ་ཤིས་མི་སྒྲུབ་པ་སྒྲུབ་ཟེར་ནས་བྱེད་མེད་ལས་ཚིག་དེ་བེད་སྤྱོད་བཏང་གནང་འདུག་བ། བྱེད་འབྲེལ་ལས་ཚིག་མ་ཡིན་པ་བྱེད་མེད་ལས་ཚིག་དེ་གནད་འགག་ཏག་ཏག་ཆགས་འདུག་ཁོང་རྣམ་པ་འདི་གཟིགས་གཟིགས་ཡིན་ན་ཡང་རྐང་བཙུགས་ནས་བྱ་བ་སྒྲུབ་བཞིན་པའི་སྐབས་ཟེར་ནས། ཉན་ཤུལ་མཁྱེན་རབ་འོད་ཟེར་དང་མཁས་དབང་རྡོ་རྗེ་རྒྱལ་པོས་བེད་སྤྱོད་འདི་བཏང་གནང་འདུག་བ། འདི་ཏག་ཏག་འགྲོ་གི་ཡོད་རེད། ད་བྱ་བ་སྒྲུབ་བཞིན་པའི་སྐབས་ལབ་དགོས་རེད། གང་ཡིན་ཟེར་ན་ད་ལྟ་བྱེད་པ་པོ་མེད་པའི་བྱ་བ་བཤད་དགོས་རེད། བྱ་བྱེད་ཐ་མི་དད་པ་བྱེད་མེད་ལས། བྱེད་མེད་ཀྱི་བྱ་བ་བཤད་དེ་དགོས་རེད་བ། བྱ་བྱེད་ཐ་མི་དད་པའི་བྱ་བ་བཤད་པ་སོང་ཙང་ཁོ་འདི་ལ་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན་བྱེད་མེད། འདི་ཚོ་ནི་བྱ་བ་དེ་ཚུར་སྒྲུབ་བཞིན་པའི་སྐབས་སུ། འོ་དེ་འདྲ་ཞིག་སྐད་ཆ་བཤད་དགོས་རེད་བ། འདི་ཡིན་པ་སོང་ཙང་འདི་ཚིག་སྐྱོན་རེད། ད་དེ་བྱ་བ་བྱེད་པའི་གི་གནས་སྐབས་སུ་ཟེར་ཡ་དེ་བྱེད་པ་མ་ཡིན་པ་བྱས་བྱ་བ་བྱུང་བའི་གནས་སྐབས་སུ་ཟེར། ཡང་ན་བྱ་བ་གྲུབ་པའི་གི་གནས་སྐབས་སུ། བྱ་བ་གྲུབ་བཞིན་པའི་གནས་སྐབས་སུ་ལབ་པའི་དོན་དག་རེད་བ། བྱ་བ་བྱུང་བཞིན་པའི་གནས་སྐབས་སུ་ཨ་ནི་བྱེད་པ་པོ་གཞན་དངོས་སུ་མི་སྣང་བ། དེ་ཏག་ཏག་འདུག་བ། བྱ་བ་བྱུང་བཞིན་པའི་གནས་སྐབས་སུ་ཨ་ནི་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཆགས་བསྡད་ཡོད་རེད། བྱ་བ་བྱེད་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་དངོས་སུ་མི་སྣང་ཟེར་ན་དེ་ནི་འགལ་བ་ཆགས་འདུག་རེད་བ། བྱ་བ་བྱེད་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་མ་རེད། བྱེད་པ་པོ་གཞན་དངོས་སུ་སྣང་གི་རེད་བ། གང་ཟེར་ཁོ་བྱ་བ་བྱེད་བཞིན་པ་རེད་བ། བྱ་བ་བྱེད་བཞིན་པའི་གནས་སྐབས་ཡིན་ན་བྱ་བ་བྱེད་མཁན་ཅིག་ཡོད་དགོས་རེད་བ། བྱ་བ་བྱེད་མཁན་ཅིག་གིས་བྱ་བ་བྱེད་བཞིན་པ་ཆགས་བསྡད་ཡོད་རེད་བ། བྱ་བ་བྱེད་བཞིན་པ་ལབ་ཚར་བ་དང་བྱ་བ་བྱེད་པ་པོ་ཡོད་ཚར། བྱ་བ་བྱེད་པ་པོ་ཡོད་པ་སོང་ཙང་བྱེད་པ་པོ་གཞན་དེ་དངོས་སུ་མི་སྣང་ཟེར་ན་དེ་རྦད་ཁོ་རང་ལོག་མི་འདུག་བ། ཁོ་རྦད་ཁོ་ཚིག་སྔ་ཕྱི་འགལ་བ་ཆགས་འགྲོ་གི་རེད་ད། ད་དེ་མ་ཡིན་པ་བྱས་བྱ་བ་བྱུང་བཞིན་པའི་གནས་སྐབས་སུ་ཟེར་དུས་དེ་ཏག་ཏག་ཁོ་རང་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཡིན་ཆོག་གི་རེད་བ། ཏག་ཏག་ཁོ་རང་འགལ་བ་མེད་པ་བྱས་ནས་ཏག་ཏག་ཁོ་རང་འགྲོ་གི་རེད། འོ་འདུག་བྱས་ནས་དང་པོ་དེ་ལ་འདི་གནད་འགག་དེ་མཁྱེན་པ་བྱས། འོ་ད་དེའི་ཐོག་ནས་གོ་དོན་འདི་ད་ཚིག་རེ་རེ་བཞིན་དུ་ཁོ་གནད་འགག་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་ད་མར་ཞུས་ཡོད་བ། དེ་ཡིན་དུས་ཙང་ནས་ད་དེ་གོ་དོན་འདི་གི་ཐོག་ནས་བྱ་བྱེད་ཐ་མི་དད་པ་དེ་ག་འདྲ་ཅིག་ཆགས་འགྲོ་གི་རེད་ཟེར་ནས་ད་དེ་མཁྱེན་དགོས་རེད་བ། བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་ཡོད་ཟེར། དོན་དག་འདི་ཞུ་དགོས་རེད་བ། འདི་འདི་ད་བྱ་བྱེད་ཐ་དད་པ་ཅིག་ཡིན་དགོས་ན་ག་རེ་ཡིན་དགོས་རེད་ཟེར་ན། ཨ་ནི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཨ་ནི་ཐ་དད་དུ་སྣང་དགོས་ཀྱི་ཡོད་རེད། ཁ་སང་ཐ་དད་དུ་བྱ་བའི་ཡུལ་ཟེར་ཡ་ཅིག་སྣང་། བྱེད་པ་པོ་ཟེར་ཡ་ཅིག་སྣང་། ཨ་ནི་བྱ་བྱེད་གཉིས་པོ་དེ་ཐ་དད་དུ་ཚུར་སྣང་དགོས་ཀྱི་ཡོད་རེད་བ། བྱེད་པ་པོ་དང་བྱ་བའི་ཡུལ་གཉིས་ཚུར་སྣང་དགོས་ཀྱི་འདུག་བ། འདི་ལ་བྱ་བྱེད་ཐ་དད་པ་ཟེར་བ་རེད། ད་བྱ་བྱེད་ཐ་མི་དད་པ་འདི་ལ། ད་བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཡིན་པ་སོང་ཙང་ད་བྱེད་པ་པོ་སྣང་གི་མི་འདུག་བ། བྱེད་པ་པོ་གཞན་དེ་དངོས་སུ་སྣང་གི་མི་འདུག་བ། བྱེད་པ་པོ་གཞན་དེ་དངོས་སུ་མ་སྣང་བ་སོང་ཙང་ད་ཁོ་ལ་ག་རེ་ཡོད་མ་རེད་ཟེར་ན། བྱེད་པ་པོ་སྣང་གི་ཡོད་མ་རེད། ད་ག་རེ་གཅིག་པུ་སྣང་བསྡད་ཡོད་རེད། བྱ་བའི་ཡུལ་གཅིག་པུ་ཅིག་སྣང་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་ལ་ག་རེ་ཆགས་སོང་། བྱ་བྱེད་ཐ་དད་དུ་སྣང་ཡ་ཡོད་མ་རེད་ཟེར། ད་གནད་འགག་དེ་དེ་ལ་ཐུག་སོང་ཨ། ད་ཁ་སང་གོང་དུ་ཡང་ནས་ཡང་དུ་ཞུས་པ་དེ་གནད་འགག་དེ་འདྲའི་ཅིག་ཁོང་གིས་དེ་གསལ་པོ་གསལ་རྐྱང་བྱས་ནས་ཁུངས་དང་ལུང་ཡོད་པ་དེ་གསུངས་བཞག་འདུག་བ། འདི་ཚོ་ནི་བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་དེ་དངོས་སུ་མི་སྣང་བ་སོང་ཙང་ད་ཁོ་བྱ་བྱེད་གཉིས་པོ་དེ་ཐ་དད་དུ་བཞག་ཡ་ཡོད་མ་རེད། བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་གི་མ་རེད་ཟེར། བྱ་བྱེད་གཉིས་པོ་དེ་ཐ་དད་དུ་མི་སྣང་བ་དེ་ཡིན་པ་སོང་ཙང་ཨ་ནི་ཁོ་ག་རེ་ཆགས་འགྲོ་གི་རེད། བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་ཡོད། བྱ་བ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་ཡོད་ཟེར། ད་དེ་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་འདུག་བ། འོ་འདུག་བྱས་ནས་ད་དེ་འདི་ཡིན་དུས་ཙ་ནས་ད་མང་པོ་ཞུ་མི་དགོས་བྱས། འོ་འདི་རེད། ད་དེ་དོན་དག་འདི་འདི་གི་དོན་དག་འདི་ད་དུས་འདི་ནས་མར་དབྱེ་བ་ཤེས་ཡོང་དུས་ད་གསལ་དུ་གསལ་དུ་གསལ་དུ་འགྲོ་གི་ཡོད་རེད་ད། ད་དང་པོ་དེ་ལ་སྡོམ་ཞུ་ཡོང་དུས་དབྱེ་བ་ག་ཚོད་གསུངས་ཡོད་རེད་ཟེར་ན། སི་ཏུ་ཞལ་ལུང་ནང་ལ་དབྱེ་བ་གསུམ་གསུངས་ཡོད། བྱ་བྱེད་ཐ་མི་དད་པ་དེ་ལ། དབྱེ་བ་དང་པོ་དེ་ག་རེ་ཟེར་ན་བྱེད་པ་པོ་གཞན་མི་སྣང་བ་ཟེར། དེ་འདུག་བ། དང་པོ་དེ་བྱེད་པ་པོ་གཞན་མི་སྣང་བའི་བྱ་བྱེད་ཐ་མི་དད་པ། དབྱེ་བ་གཉིས་པ་དེ་ག་རེ་ཟེར་ན་བྱ་བ་བྱེད་པའི་གི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ། དབྱེ་བ་གསུམ་པ་དེ་ག་རེ། བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཟེར། ད་བྱ་བ་བྱེད་པ་ཟེར་ཁོ་རང་རང་གི་ཚིག་དེ་བྲིས་བཞག་རེད་བ། ཡང་ག་རེ་བྱ་བ་བྱུང་བ་ཟེར། ད་ད་ལྟ་གོང་དུ་ཞུ་བ་དེ་གཅིག་པ་རེད་ད། བྱ་བ་བྱུང་བའི་གནས་སྐབས་སུ་ཟེར་དགོས་རེད་བ། འོ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཟེར། ད་དབྱེ་བ་གསུམ། འདི་འདི་སི་ཏུ་ཞལ་ལུང་ནང་ལ་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་ལ་དབྱེ་བ་གསུམ་གསུངས་ཡོད། དབྱེ་བ་གསུམ་གསུང་དགོས་པའི་རྒྱུ་མཚན་ཁོ་རང་ག་པར་ཐུག་བསྡད་ཡོད་རེད། བྱ་བྱེད་ཐ་མི་དད་པ་ཆ་ཚང་ཡང་གཅིག་པ་གཅིག་རྐྱང་མ་རེད་ད་གསུང་གི་ཡོད་རེད། ང་རང་ཚོ་མི་ཡིན་ན་ཡང་མི་ཚང་མ་གཅིག་པ་གཅིག་རྐྱང་མ་རེད། མི་ལ་རིགས་འདྲ་མི་འདྲ་ཡོད་རེད་བ། རྒྱ་གར་གྱི་མི། བོད་ཀྱི་མི། དབྱིན་ཇིའི་མི་ལ་སོགས། ཨ་ནི་དབྱིན་ཇིའི་མི་དང་བོད་ཀྱི་མི་དེ་ཚོ་ཚང་མ་ཡང་བཟོ་ལྟ་ཡིན་ན་རེད། སྤྱོད་ལམ་ཡིན་ན་རེད། སྐད་ཆ་བཤད་སྟངས་བཤད་ལུགས། བསམ་བློ་འཁྱེར་སྟངས་འཁྱེར་དུས་ཚང་མ་མ་འདྲ་བ་མ་འདྲ་བ་ཡོད་རེད་བ། ཡིན་ན་ཡང་དེ་ཚོ་ཚང་མ་ཡང་མི་ཡིན་པ་གཅིག་པ་རེད། འོ་དེ་ནང་བཞིན་བྱས་ནས་བྱ་བྱེད་ཐ་མི་དད་པ་དེ་ལ་ཡང་འདི་གསུམ་ཀ་ཡང་བྱ་བྱེད་ཐ་མི་དད་པ་དེ་འདི་གསུམ་ཀ་ཡང་བྱ་བྱེད་ཐ་མི་དད་པ་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་ཁོ་རང་ཚོ་ཡང་རིགས་མི་མཐུན་པ་ཅིག་ཁོ་རང་ཚོ་མ་འདྲ་བ་མ་འདྲ་བ་ཡོད་རེད་ད། ཁ་ཁ་ཁ། ཚང་མ་གཅིག་པ་གཅིག་རྐྱང་མ་རེད་ད་ཟེར་གོ་རེད། འོ་དེ་ཡིན་པ་སོང་ད་འདི་གནད་འགག་དེ་ཡང་ངེས་པར་དུ་མཁྱེན་དགོས་རེད་ད། བྱ་བྱེད་ཐ་མི་དད་པ་དང་ཨ་ནི་བྱེད་མེད་ཟེར་ཡོང་དུས་སྐབས་སུ་ཚང་མ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ལ་གོ་བ་ལེན་ན་དེ་ནི་ཚང་མ་མགོ་བོ་འཁྲུག་འགྲོ་གི་རེད་བ། དེ་འདྲ་མ་ཡིན་པ་བྱས་བྱ་བྱེད་ཐ་མི་དད་པ་ཁོ་རང་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ན་རིགས་མ་འདྲ་བ་གསུམ་ཡོད་པ་ཅིག་དབྱེ་བ་གསུམ་ཡོད་པ་ཅིག་མཁྱེན་པ་བྱས་ན་དེ་ཏག་ཏག་ཁོ་རང་གསལ་པོ་གསལ་རྐྱང་རྙོག་དྲ་མི་འདུག་བ། རྙོག་དྲ་མེད་པ་ཆགས་འགྲོ་གི་རེད་གསུངས། དེ་དུས་ད་དང་པོ་དེ་ལ་ཁོང་གིས་ད་དེ་དཀར་པང་ནང་ལ་ཚང་མ་ཤོང་གི་མི་འདུག་བ། དེ་གང་དང་པོ་རིམ་པ་བཞིན་དུ་མར་ཞུ་གིན་ད། དང་པོ་དེ་ལ་ག་རེ། བྱེད་པ་པོ་གཞན་མི་སྣང་བ། འདི་བྱ་བྱེད་ཐ་མི་དད་པའི་དབྱེ་བ་དང་པོ་དེ་རེད་ད། བྱེད་པ་པོ་གཞན་མི་སྣང་བས་བྱ་བྱེད་ཐ་མི་དད་པ་ཟེར་བ་རེད། བྱེད་པ་པོ་གཞན་མི་སྣང་བའི་རྒྱུ་མཚན་ལ་བརྟེན་ནས་བྱ་བྱེད་ཐ་མི་དད་པ། བྱེད་པ་པོ་གཞན། ད་འདི་ཚོ་ཆ་ཚང་ཡང་ལྡོག་ཆ་དེ་ག་རེ་གསུངས་འདུག་ཁོང་གིས། བྱེད་མེད་ཀྱི་ལྡོག་ཆ། བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ནང་ནས། བྱེད་མེད་ཀྱི་ལྡོག་ཆ་ནས་མར་གསུངས་ཡོང་གི་འདུག་བྱེད་མེད་ཀྱི་གོ་བ་དེའི་ཐོག་ནས་མར་གསུངས་ཡོང་གི་འདུག་བྱེད་མེད་དེའི་རྒྱུ་མཚན་ལ། བྱེད་པ་པོ་མེད་པ་དེའི་རྒྱུ་མཚན་ལ་བཀོད་ནས། བྱེད་པ་པོ་དེ་མི་སྣང་བ་རྒྱུ་མཚན་ལ་བཀོད་ནས་བྱ་བྱེད་ཐ་མི་དད་པ་སྒྲུབ་ཡོང་གི་འདུག་བ། འོ་འདུག་བྱས་ནས་ཨ་ནི་ཁྱེད་རྣམ་པ་འདི་ཚོ་མར་གསན་གཟིགས་གནང་དུས་སྐབས་སུ་ཡིན་ན་རེད། གསན་གཟིགས་གནང་བའི་སྐབས་སུ་ད་ལྟ་བྱ་བྱེད་ཐ་མི་དད་པའི་དབྱེ་བ་དང་གོ་དོན་འདི་ཚོ་ཁྱེད་རྣམ་པ་གིས་ཐུགས་བསམ་བཞེས་པའི་སྐབས་སུ་ཡིན་ན། ད་དེ་ད་བྱེད་པ་པོ་མེད་པ་ཟེར་ཡ་གི་དོན་དག་དེ་རེད་འདུག་བ། ཁ་སང་གོང་དུ་བྱེད་མེད་ལས་ཚིག་བཤད་པའི་གི་དོན་དག་དེ་གཅིག་པ་གཅིག་རྐྱང་རེད་འདུག་བ་བསམ་པ་འདྲ་བོ་ཅིག་དེ་འདྲའི་གི་ཐུགས་བསམ་ཅིག་སོ་སོ་གི་བསམ་བློ་ནང་ལ་འཁོར་སོང་བ་ཡིན་ན། ད་གང་ལ་གང་འཚམ་བྱ་བྱེད་ཐ་མི་དད་པ་ལ་གོ་བ་ཕོག་གི་ཡོད་པའི་རྟགས་རེད་ད། ད་དེ་གོ་བ་དེ་འདྲ་མ་ཡིན་པ་བྱས། བྱ་བྱེད་ཐ་མི་དད་པ་ཟེར་དེ་ཡང་མ་འདྲ་བ་ཅིག་བྱས། བྱེད་མེད་ཟེར་དེ་མ་འདྲ་བ་ཅིག་ཕར་བཞག་བྱ་བྱེད་ཐ་མི་དད་པ་ཟེར་ཚུར་འཁྱེར་ཡོང་ནས། ད་ག་འདྲ་འདི་གོ་བ་གཅིག་པ་འདྲ་བོ་ཅིག་མ་ཕོག་ན། ཁ་སང་གོང་དུ་བཤད་པའི་གི་བྱེད་མེད་ཀྱི་གོ་བ་དེ་བྱ་བྱེད་ཐ་མི་དད་པ་དེ་ལ་ཏག་ཏག་ཅིག་བཙུགས། ལྟོ་འགྲིག་པ་ནས་མ་ཕོག་པ་ཡིན་ན། ད་གོ་བ་མ་ཕོག་པའི་རྟགས་སྟོན་གྱི་ཡོད་རེད་ད། དེ་འདྲའི་བསམ་བློ་མ་འཁོར་ན་གོ་བ་མ་ཕོག་པའི་རྟགས་སྟོན་གྱི་རེད། དེ་འདྲའི་བསམ་བློ་འཁོར་ན་གོ་བ་ཕོག་གི་ཡོད་པའི་རྟགས་སྟོན་གྱི་ཡོད་རེད། འོ་ད་དེ་ཡང་གཙང་མ་བཟོ་དགོས་རེད་བ། ད་དང་པོ་དེ་ལ་བྱེད་པ་པོ་གཞན་མི་སྣང་བ་ཟེར་དེ་ག་འདྲའི་འདྲ་བོ་ཞིག་རེད་ཟེར་ན། ད་དེ་ནས་མར་གསལ་པོ་གསུངས་འདུག་བ། དེ་ཡང་བྱེད་པ་པོ་གཞན་མི་སྣང་ཞེས་པས། ད་དེ་ནས་མར་ད། ད་དེ་ཡང་བྱེད་པ་པོ་གཞན་མི་སྣང་ཞེས་པས། དེ་དང་པོ་དབྱེ་བ་དང་པོ་དེ་དེ་ནས་མར་གསུངས་ཡོང་འདུག་བ། ད་དེ་ལ་དེ་ཡང་བྱེད་པ་པོ་གཞན་མི་སྣང་ཞེས་པས་ཟེར་དེ་ག་པར་འགྲོ་དགོས་རེད། དེ་འདུག་བ། བྱེད་པ་པོ་གཞན་མི་སྣང་བ། ད་དང་པོ་དེ་འདི་རེད་དེ། དང་པོ་དེ་ལ་བྱ་བ་བྱེད་པའི་གནས་སྐབས་སུ་ཟེར་དེ་ལ་ཇུས་གཏོགས་ཡོད་མ་རེད། ད་རྗེས་ལ་བཤད་ཡ་རེད། ཨ་ནི་འདི་དངོས་སུ་ཟེར་དེ་ད་ལྟ་ཇུས་གཏོགས་ཡོད་མ་རེད། ཨ་ནི་འདི་མཇུག་ལ་རྗེས་སུ་ཞུ་ཡ་བྱས། རྗེས་སུ་གསུང་གི་ཡོད་རེད། ཨ་ནི་ད་ལྟ་གཙོ་བོ་ག་རེ། དང་པོ་དེ་ལ་འདི་ནང་ལ་བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཟེར་ནས། འདི་ནང་ལ་ག་རེ་འདུག་བྱེད་པ་པོ་གཞན་མི་སྣང་བ། ད་འདི་མར་འཁྱེར་འགྲོ་གི་རེད་ད། བྱེད་པ་པོ་གཞན་མི་སྣང་བ་ཟེར་དེ། འདི་གི་དོན་དག་ག་རེ་རེད་ཟེར་བ་རེད། འདི་ཁྱེད་རང་གིས་བྱ་བྱེད་ཐ་མི་དད་པའི་གི་གོ་དོན་དེ་གསུངས་ཡོང་དུས། དེ་འདྲའི་གི་རིང་པོ་ཞེ་པོ་ཅིག་བཞག་ནས། འདིའི་ནང་ལ་བྱེད་པ་པོ་གཞན་མི་སྣང་བ་ཟེར་གི་རྒྱུ་མཚན་ག་རེ། འདི་གི་དོན་དག་དེ་ག་རེ། དམིགས་བསལ་བྱས་ནས་བྱེད་པ་པོ་གཞན་མི་སྣང་བ་ཟེར་ནས། བྱེད་པ་པོ་མི་སྣང་བ་གཅིག་པོ་མ་ལབ། བྱེད་པ་པོ་མེད་པ་གཅིག་པོ་མ་ལབ་པ་བྱས། བྱེད་པ་པོ་མི་སྣང་བ། དེ་ཡང་བྱེད་པ་པོ་མི་སྣང་བ་གཅིག་པོ་མ་ལབ་པ་བྱས། བྱེད་པ་པོ་གཞན་མི་སྣང་བ་ཟེར། ད་འདི་གི་དོན་དག་ག་རེ། གནད་འགག་ག་རེ། དགོས་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་ཡོང་དུས། ད་འདི་གི་དོན་དག་ཞིག་དཔེར་ན། ད་ཁོང་གིས་དཔེར་བརྗོད་ཀྱི་ལམ་ནས་མར་འགྲེལ་བཤད་གནང་བཞག་རེད་བ། ད་གསལ་པོ་གསལ་རྐྱང་བྱས་ནས། ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་དེ། ད་ཁ་སང་གོང་དུ་ཡང་ནས་ཡང་དུ་ཞུས་པ་དེ། ད་ཁུངས་དང་ལུང་དེ་འདྲས་ཅིག་གསུངས། བདག་འགྲོའོ་ལྟ་བུའི་ཚེ། འགྲོ་བ་དེ་བྱ་ཚིག་ཡིན་ཡང་འགྲོ་བྱ་འགྲོ་བྱེད་གཉིས་ཀ་བདག་ཡིན་པས། འགྲོ་བྱ་ལས་གཞན་པའི་འགྲོ་བྱེད་མེད་པས་ན། འདི་ལ་བདག་གཞན་གྱི་དབྱེ་བའང་མི་བྱེད་པ་ཡིན་ནོ་གསུངས་ནས། ད་དེ་ཡིན་དུས། བྱེད་པ་པོ་གཞན་མི་སྣང་ཟེར་དེ་གི་དོན་དག་ག་རེ་བསྟན་དགོས་རེད། དེ་བདག་འགྲོའོ་ཟེར་བའི་སྐབས་སུ་དེ་དཔེར་བརྗོད་དེ་གི་དེ་འགྲོའོ་ཟེར་དེ། འགྲོ་ཟེར་བའི་གི་བྱ་ཚིག་དེ། འགྲོ་བའི་གི་བྱ་བ་དེ། འོ་དེ་བསྟན་གྱི་ཡོད། འགྲོ་བའི་གི་བྱ་བ་དེ་བྱ་བྱེད་ཐ་མི་དད་པ་ཡིན་ད་ཟེར་གོ། ཁྱེད་ཚོ་འགྲོ་བའི་བྱ་བ་དེ་བྱ་བྱེད་ཐ་མི་དད་པ་ཡིན། ཨ་ནི་འགྲོ་བའི་བྱ་བ་སྟོན་བྱེད་ཀྱི་བྱ་ཚིག་འགྲོ་ཟེར་བ་དེ་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར། ད་དེ་བསྟན་དགོས་རེད་བ། བྱེད་འབྲེལ་བྱེད་མེད་ཀྱི་དབང་དུ་བཏང་ན་བྱེད་པ་པོ་མེད་པའི་བྱེད་མེད་ལས་ཚིག་ཡིན། ཨ་ནི་དེ་ལ་ག་རེ། བྱེད་པ་པོ་གཞན་ཨ་ནི་མེད་པ། བྱེད་པ་པོ་གཞན་མི་སྣང་བ་དེ་འདུག་བ། ད་དེ་ལ་བྱེད་པ་པོ་དེ་བདག་འགྲོའོ་ཟེར་བའི་གི་འགྲོ་དེ་ག་རེ་ཟེར་ན། འགྲོ་བའི་བྱ་བ་དེ་བྱེད་པ་པོ་གཞན་མི་སྣང་བ་ཡིན། བྱེད་པ་པོ་མི་སྣང་བ་ཨེ་ཡིན་ཟེར་ན་མ་ཡིན། བྱེད་པ་པོ་སྣང་གི་ཡོད། བྱེད་པ་པོ་ག་རེ། འགྲོ་བ་ལ་འགྲོ་བ་པོ་བདག་ཡོད་རེད་བ། དེ་ཡིན་པ་སོང་ཙང་། འདི་བདག་དེ་ག་རེ་ཟེར་ན་འགྲོ་བ་པོ་རེད། འགྲོ་བའི་གི་བྱ་བ་བྱེད་པ་པོ་རེད་བ། དེ་ཡིན་པ་སོང་ཙང་། བྱེད་པ་པོ་མི་སྣང་བ་ཨེ་ཡིན་ཟེར་ན་མ་ཡིན། བྱེད་པ་པོ་སྣང་། འགྲོ་བ་པོ་བདག་ཡོད་རེད་བ། བདག་གསལ་པོ་གསལ་རྐྱང་ང་རང་ཚོ་ལ་སྣང་ངོ་ཐོ་བ། བདག་འགྲོ་ཟེར་དུས། ཡང་ན་བཀྲ་ཤིས་འགྲོ། སྒྲོལ་མ་འགྲོ། དབྱངས་ཅན་འགྲོ། ཡང་ན་ཁྱི་འགྲོ། དུད་འགྲོ་འགྲོ། ད་སུ་འགྲོ་ན་ཡང་གང་ཟག་ཅིག་འགྲོ་གི་རེད་བ། འདི་ཡིན་པ་སོང་ཙང་བྱེད་པ་པོ་མི་སྣང་བ་ཨེ་ཡིན་ཟེར་ན་མ་ཡིན། བྱེད་པ་པོ་མི་སྣང་བ་མ་ཡིན། བྱེད་པ་པོ་སྣང་གི་རེད་བ། ཡིན་ན་ཡང་བྱེད་པ་པོ་གཞན་མི་སྣང་བ་ཨེ་ཡིན་ཟེར་ན་མ་ཡིན་ཟེར་བ་རེད། མཁྱེན་སོང་། བྱེད་པ་པོ་མི་སྣང་བ་མ་ཡིན་ཏེ། མ་ཡིན། བྱེད་པ་པོ་མི་སྣང་བ་མ་ཡིན་པ། བྱེད་པ་པོ་སྣང་གི་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་སྣང་གི་མ་རེད་ཟེར། བྱེད་པ་པོ་གཞན་མི་སྣང་། མི་སྣང་ཚུལ་ག་འདྲ་རེད། འགྲོ་བ་དེ་བྱ་ཚིག་ཡིན་ཡང་། ད་དེ་འགྲོ་ཟེར་བ་དེ་བྱ་ཚིག་རེད་བ། འགྲོ་བ་དེ་བྱ་ཚིག་ཡིན་ཡང་། འགྲོ་བྱ་འགྲོ་བྱེད་གཉིས་ཀ་ད་ཡིན་པས། ད་འགྲོ་བྱ་ཡང་ད་རེད། འགྲོ་བ་པོ་ཡང་ད་ཆགས་བསྡད་ཀྱི་རེད་བ། དེ་འགྲོ་བྱ་འགྲོ་བར་བྱ་བ་ཡང་ད་རེད། ཨ་ནི་འགྲོ་བར་བྱེད་པ་པོ་ཡང་ད་རེད་བ། འགྲོ་བྱ་དང་འགྲོ་བྱེད་གཉིས་ཀ་ག་རེ། ད་རང་ཉིད་ཡིན། དེ་ད་ཆགས་བསྡད་ཀྱི་རེད་བ། ཡིན་པ་སོང་ཙང་ད་དེ་ལ་ག་རེ་ཡོད་མ་རེད་ཟེར་ན། འགྲོ་བྱ་ལས་གཞན་པའི་འགྲོ་བྱེད་མེད་པས་ན། ད་དཔེ་མ་སྲིད་གསལ་པོ་གསལ་རྐྱང་། ཚིག་གསལ་པོ་བྱས། རྒྱུ་མཚན་དང་བཅས་པ་གནས་ལུགས་དང་བཅས་པ་གསུངས་བཞག་འདུག་བ། དེ་དུས་འགྲོ་བྱ་ལས་གཞན་པའི་འགྲོ་བྱེད་མེད། ད་དེ་དུས་འདི་གཞན་ཟེར་དེ། འདི་གཞན་ཟེར་དེ་བསྡད་འདུག་བ། གཞན་ཟེར། ད་འདི་གཞན་དེ་གང་ལས་གཞན་ཡིན་ཟེར་ན། གང་ལས་གཞན་ཡིན་ཟེར་ན། འགྲོ་བྱ་ལས་གཞན། དེ་དུས་བྱ་བའི་ཡུལ་ལས་གཞན་དུ་གྱུར་པ་བཞག་དགོས་འདུག་བ། དེ་ཚོ་ནི་ཡང་བྱ་བ་ལས་གཞན་ཟེར་ན་ལོག་གི་མ་རེད་ད། དེ་དུས་འགྲོ་བྱ་ལས་གཞན་པའི་འགྲོ་བྱེད་མེད། འགྲོ་བྱ་ག་རེ་སུ་འགྲོ་གི་རེད་ཟེར་ན་ད་འགྲོ་གི་རེད་བ། དེ་དུས་འགྲོ་བར་བྱ་བ་སུ་རེད་ཟེར་ན་ད་རང་ཉིད་རེད། དེ་དུས་འགྲོ་བྱ་ད་ཆགས་སོང་བ། ད་འགྲོ་བྱ་ད་དེ་ལས་གཞན་དུ་གྱུར་པའི་འགྲོ་བར་བྱེད་པ་པོ་འགྲོ་བྱེད་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་ནི། གང་ཡིན་ཟེར་ན་འགྲོ་བར་བྱ་བ་ཡང་ད་རེད་ལ། འགྲོ་བྱེད་ཡང་ད། འགྲོ་བར་བྱེད་པ་པོ་ཡང་ད་རེད་བ། དེ་ཡིན་པ་སོང་ཙང་། འདི་འགྲོ་བྱ་འགྲོ་བྱེད་གཉིས་ཀ་ཡང་ད་རེད་བ། དེ་ཡིན་དུས་འགྲོ་བྱ་ལས་གཞན་པའི་འགྲོ་བྱེད་མེད། དེ་ཡིན་དུས་ཙང་ནི། ད་འདི། ད་དེ་ཡིན་དུས་ཙང་ནི་འགྲོ་བྱ་ལས་གཞན་པ་ཟེར་ཡ་དེ། ད་གཞན་ཟེར་ཡ་དེ་ཐ་སྙད་དེ་ཁ་སང་གོང་དུ། བྱེད་འབྲེལ་དང་བྱེད་མེད་བཤད་ཡོང་དུས། ད་གཞན་དེ་ཐ་སྙད་དེ་ཡང་ནས་ཡང་དུ་འགྲོ་ཚར་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། གཞན་གཞན་ཟེར་ཐ་སྙད་དེ་ཁ་སང་གོང་དུ་བྱེད་འབྲེལ་བྱེད་མེད་སྐབས་སུ་གཙོ་བོ་གསུང་གི་ཡོད་རེད་བ། ད་ད་ལྟ་བྱ་བྱེད་ཐ་དད་མི་དད་སྐབས་སུ་གཙོ་བོ་ཐ་སྙད་ག་རེ་གསུང་གི་རེད་ཟེར་ན། ད་གཞན་དང་དོན་གཅིག་ཡིན་པ་ལ་ཐ་སྙད་ཁ་ཁ་ཡིན་པ་ག་རེ། ཐ་དད་པ་ཟེར་དེ་ལྡོག་ཆ་ནས་གསུང་ཡོང་རེད་བ། ད་གཅིག་པ་ཆགས་སོང་བ་ཡ། ཐ་དད་པ། ཐ་དད་ཟེར་ཏེ་ཐ་དད་པ། དེ་ཚོ་གཞན་ཟེར་ན་རེད། ཐ་དད་པ་ཟེར་ན་དོན་དག་གཅིག་པ་རེད་བ། རང་ལས་ཐ་དད་དུ་གྱུར་པ་དེ་ལ་གཞན་ཟེར་དགོས་རེད། རང་ལས་གཞན་པ་དེ་ལ་ག་རེ། རང་ལས་གཞན་པ་དེ་ག་རེ། རང་ལས་ཐ་དད་ཆགས་རེད། རང་ལས་ཐ་དད་དེ་ག་རེ། རང་ལས་གཞན་རེད་བ། དེ་ཚོ་ནི་ད་འགྲོ་བྱ་ལས་གཞན་པའི་འགྲོ་བྱེད་མེད་པ་ཚང་མེད་པ་ཡིན་ན་ག་རེ་ཆགས་རེད། དོན་དག་ལ་ག་ལབ་དགོས་རེད། འགྲོ་བྱ་ལས་ཐ་དད་པའི་འགྲོ་བྱེད་མེད་ཟེར་བ། ད་ལྟ། བྱ་བྱེད་ཐ་དད་མི་དད་ཀྱི་ཐ་སྙད་ཀྱི་ལྡོག་ཆ་ནས་ཞུས་པ་ཡིན་ན། འགྲོ་བྱ་ལས་ཐ་དད་པའི་འགྲོ་བྱེད་མེད་ཟེར་དུས་དེ་ག་རེ་ཆགས་སོང་། འགྲོ་བྱ་ལས་ཐ་དད་པ་མེད་ན་ག་རེ། ཐ་མི་དད་པ། འོ་ནི་ད་ག་རེ་ཆགས་འགྲོ་གི་རེད། ཐ་མི་དད་པ། འདུག་བྱས་ནས། ད་དེ། འོ་འདུག་བྱས་ནས་ད་ག་རེ་ཆགས་སོང་། འགྲོ་ཟེར་བ་དེ་ཨ་ནི་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་ཡོད། འགྲོ་བའི་བྱ་བ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་རེད། བྱ་བྱེད་ཐ་མི་དད་པ་ཡིན་ཚུལ་ག་འདྲས་རེད་ཟེར་ན། འགྲོ་བྱ། འདི་བྱ་དེ་བསྡད་འདུག་བ། འགྲོ་བྱ། འགྲོ་བྱ་ལས་ཨ་ནི་ཐ་དད་པའི་གཞན་པའི་ཟེར་ན་འདྲ། ཐ་དད་པའི་ཨ་ནི་འགྲོ་བྱེད་མེད། འདི་བྱས་འདུག་བ། འདི་བྱ་འདུག་བ། དེ་འདི་བྱ་བྱེད་གཉིས་པོ་དེ་ག་རེ། ཐ་མི་དད་པ་ཡིན། ཐ་དད་མི་འདུག་བ། བྱ་བྱེད་གཉིས་པོ་དེ་ཐ་དད་མེད་པ་སོང་ཙང་ཨ་ནི་ཐ་མི་དད་པ་ཡིན། འདུག་བྱས་ནས། ད་དེ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་སླེབས་ཀྱི་འདུག་བ། འོ་འདུག་བྱས་ངེས་པར་དུ་མཁྱེན་དགོས་རེད་ད། མེད་པས་ན། མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འདི་ལ་བདག་གཞན་གྱི་དབྱེ་བ་ཡང་མི་བྱེད་དོ། ད་དེ་བྱེད་པ་པོ་བདག་དང་ལས་སམ། བྱ་བའི་ཡུལ་དངོས་པོ་གཞན། བདག་དང་གཞན་གྱི་རྣམ་གཞག་ཡང་བྱེད་ཡ་ཡོད་མ་རེད་སོ། བདག་གཞན་གྱི་རྣམ་གཞག་བྱེད་དགོས་ན་བྱེད་པ་པོ་གཅིག་བྱ་བའི་ཡུལ་གཅིག་ཟེར་ནས་ཁོ་ཐ་དད་དུ་བཞག་ཡ་ཡོད་དགོས་རེད་བ། ད་ཁོ་གཉིས་ལ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་དུ་བཞག་ཡ་མེད་པ་སོང་ཙང་ཨ་ནི་ག་རེ་ཆགས་འགྲོ་གི་རེད། བདག་གཞན་གྱི་དབྱེ་བ་ཡང་བྱེད་ཡ་ཡོད་མ་རེད། མི་བྱེད། བྱེད་ཀྱི་མེད། བྱེད་ཀྱི་མ་རེད་སོང་། འོ་དེ་ཡིན་པ་སོང་ཙང་ད་དེ་དོན་དག་དེ་གསལ་པོ་གསལ་རྐྱང་འགྲོ་སོང་ཨ། ད་དེའི་རིགས་སུ་གྱུར་པའི་གི་ད་འགྲོའོ་ཞེས་པའི་དེའི་རིགས་སུ་གྱུར་པའི་གི་བྱ་ཚིག་དེའི་རིགས། ད་ད་འགྲོ། ད་ཡར་ལངས་མར་བཞུགས། འོ་ད་ད་གནམ་ལ་འཕུར། འོ་ད་ས་ལ་རྒྱུག་འོ་ད་ད་ནང་བཞིན་བྱས་ནས་ད་གཡང་ལ་མཆོངས། ད་ད་མཁས་པའི་གི་རྗེས་སུ་འབྲངས། ད་མཁས་པའི་གི་རྗེས་སུ་འཇུག་ཟེར་ནས་ད་མང་པོ་ཅིག་ཡོད་རེད་བ། ད་རྗེས་ལ་ངས་མཐར་ཆགས་སུ་ཞུས་ན་འགྲིག་གི་རེད་བ། འོ་དེ་འདྲ་སུ་བའི་ད་བྱ་ཚིག་དེ་རིགས་ཆ་ཚང་ཅིག་ག་རེ་ལབ་དགོས་རེད། བྱེད་པ་པོ་གཞན་མི་སྣང་བའི་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཡིན། འོ་འདུག་བྱས་ནས། འོ་ད་གསལ་པོ་གསལ་རྐྱང་ཆགས་སོང་ཨ། འདི་བྱེད་པ་པོ་གཞན་མི་སྣང་བ་ཟེར། ད་གཞན་འདི་མ་སྦྱར་བ་ཡིན་ན་དེ་ལོག་གི་མི་འདུག་ཨ། དེ་ཙང་འདི་ལྟ་བུའི་གི་བྱ་ཚིག་འདི་ཚོ་ཆ་ཚང་ཡང་བྱ་བྱེད་ཐ་མི་དད་པའི་ནང་ལ་འདུ་མ་ཐུབ་པ་ཟེར་ན་ཡང་འདྲ། བུད་འགྲོ་གི་རེད་བ། ཁྱད་མཚར་ཆགས་འགྲོ་གི་རེད། ད་དེ་ཡིན་དུས་ད་ཁོང་གིས་འདི་ནང་ལ་འདུག་ཨ། འགྲོ་བྱ་ལས་གཞན་པའི་འགྲོ་བྱེད་མེད་པ། དེ་ཡིན་དུས་ད་ལྟ་དེ་བྱ་བྱེད་ཟེར་ཡ་དེ་ཡང་ཁ་སང་གོང་དུ་ངས་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ལ་གོ་དགོས་རེད་ཟེར་ཞུས་ཡོད་བ། བྱ་བའི་ཡུལ་དང་བྱ་བ་གཉིས་ལ་གོ་ན་འགྲིག་གི་མ་རེད་ཟེར་ནས་ལེ་ཚན་སྔ་མ་སོང་མ་ཐག་པ་དེའི་ནང་ལ་ཞུས་པ་དེ་ད་གནད་འགག་དེ་ལ་ཐུག་བསྡད་ཀྱི་འདུག་བ། དེ་ཙང་ནི་འགྲོ་བྱ་ལས་གཞན་པའི་འགྲོ་བྱེད་ཟེར་ནས་ཐ་དད་མི་དད་ཟེར་ཡ་དེ་འགྲོ་བྱ་ཟེར་དུས་བྱ་བའི་ཡུལ་རེད་བ། འགྲོ་བྱ་དེ་འགྲོ་བའི་བྱ་བ་དེ་མ་རེད། འགྲོ་བྱ་དེ་འགྲོ་བ་ཨེ་ཡིན་ཟེར་ན་མ་རེད་བ། བྱ་བ་དེ་མ་རེད། ཁོ་འགྲོ་བྱ་དེ་བྱ་བའི་ཡུལ་རེད་བ། འགྲོ་བྱེད་དེ་ག་རེ། བྱེད་པ་པོ་སྟོན་གྱི་རེད་བ། དེ་དུས་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་གཞན་ཡིན་མིན། བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་ཡིན་མིན་དེའི་ཐོག་ནས་བྱ་བྱེད་ཐ་དད་མི་དད་དེ་འདྲ་བལྟ་དགོས་འདུག་བ། དེ་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། དེ་ལྟ་ཡ་རེད་མ་གཏོགས་བྱ་བའི་ག་ཚོད་བྱེད་པ་པོ་དང་བྱ་བ་གཉིས་པོ་དེ་ཐ་དད་ཡིན་མིན་དེ་སྐད་ཆ་མི་འདུག་བ། དེ་ནང་ལ་ཡོད་མ་རེད་ད། དེ་རྩ་ནས་ཚང་མ་མགོ་རྙོག་བཙལ་འགྲོ་གི་རེད་བ། འོ་འདུག་བྱས་ནས་གསལ་པོ་གསལ་རྐྱང་བྱས་ནས། ད་དེའི་རིགས་སུ་གྱུར་པ་དེ་ལ། ད་འགྲོ་ཟེར་དེ་འགྲོ་ཞེས་པའི་གི་བྱ་ཚིག་དེའི་རིགས་སུ་གྱུར་པའི་གི་ཨ་ནི་བྱེད་མེད་ལས་ཚིག་ཅིག་ཡོད་རེད། ཨོ་ཁེ་སོང་། དེའི་རིགས་སུ་གྱུར་པའི་བྱ་བྱེད་ཐ་མི་དད་པ་ཅིག་ཡོད་རེད། ཨོ་དེ་ཡིན་པ་སོང་ཙང་དེའི་རིགས་སུ་གྱུར་པའི་བྱ་བྱེད་ཐ་མི་དད་པ་དེ་ཆ་ཚང་ལ་ག་རེ་ལབ་དགོས་རེད། བྱེད་པ་པོ་གཞན་མི་སྣང་བ་ལབ་དགོས་རེད། དེའི་མིང་ལ་བྱེད་པ་པོ་གཞན་མི་སྣང་བའི་བྱ་བྱེད་ཐ་མི་དད་པ་ཟེར་ནས་བྱ་བྱེད་ཐ་མི་དད་པའི་དབྱེ་བ་དང་པོ་དེ་རེད། ད་དེའི་ཁོ་རང་ཡང་དབྱེ་བ་མ་འདྲ་བ་ཅིག་རེད། ད་མ་འདྲ་བ་ཅིག་འདི། གཉིས་པ་དང་གསུམ་པ་དང་དང་པོ་གཉིས་པོ་དེ་མ་འདྲ་བ། དང་པོ་ལས་མ་འདྲ། གཉིས་པ་དང་གསུམ་པ་དེ་ལས་ཨ་ནི་ད་ལྟ་བྱེད་པ་པོ་གཞན་མི་སྣང་བའི་བྱ་བྱེད་ཐ་མི་དད་པ་ཟེར་དེ་ཡང་མ་འདྲ་བ་ཆགས་རེད། ཁོང་གསུམ་ཀ་ཡིན་ཡང་བྱ་བྱེད་ཐ་མི་དད་པ་ཡིན་པ་གཅིག་པ་ཡིན་པ་ལ་ཨ་ནི་ནང་གསེས་ཁོ་རང་ཞིབ་ཆ་བྱས་ན་མ་འདྲ་བ་ཡོད། ཨོ་ད་དེའི་ཐོག་ནས་སི་ཏུ་ཞལ་ལུང་ནང་གི་དབྱེ་བ་དང་པོ་དེ་བྱེད་པ་པོ་གཞན་མི་སྣང་བ་ཟེར་དེ་གོང་དུ་ཞུས་གྲུབ་པ་བྱས། ད་གཉིས་པ་དེ། བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ་ཟེར་ཏེ་མར་ཞུ་གི་ཡིན། ད་དཀར་པང་འདིའི་ནང་ལ་མར་མཐར་ཆགས་སུ་ཆ་ཚང་ཅིག་ཤོང་གི་མེད་པ་སོང་ཙང་ཨ་ནི་དང་པོ་དེ་ཡང་ཕར་བསུབས་བྱས་ཨ་འདི་མར་གཉིས་པ་དེ་མར་ཞུས་ཡོད། སི་ཏུ་ཞལ་ལུང་ཁོ་རང་ནང་གཟིགས་བཞག་ན་གཅིག་གི་རྗེས་ལ་གཅིག་མར་མཐར་ཆགས་སུ་བྱས་ནས་གོ་རིམ་མ་ནོར་བ་བྱས་ནས་བྱུང་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་མ་གཏོགས་མཐར་ཆགས་སུ་ཡོད་རེད་མ་གཏོགས་ཡང་སྔ་ཕྱི་ག་བ་ག་ས་ལ་ཡོད་བསྡད་པ་དེ་འདྲ་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་ད་གི་གོང་གི་འདིའི་རྗེས་སུ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་ནས་མར་ཡང་བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་ཞེས་པས། ད་དེ་གཉིས་པ་དེ་བསྡད་འདུག་བ། ད་གི་གོང་དུ་དང་པོ་དེ་རྟགས་བརྒྱབ་ཟིན་པ། བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་། འོ་ད་དེ་གཉིས་པ་དེ་བསྡད་འདུག་བ། བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ། ད་དེ་བྱ་བྱེད་ཐ་མི་དད་པའི་དབྱེ་བ་གཉིས་པ་དེ་ཆགས་བསྡད་ཀྱི་ཡོད། འདི་ཡང་ཟེར་དུས་ད་གོང་དུ་དབྱེ་བ་ཅིག་བཤད་ཚར་ར། ཡང་དབྱེ་བ་གཞན་པ་ཅིག་ཡོད་རེད་ཟེར་བའི་དོན་དག་རེད་བ། ད་དེ་ལ་ད་ཅི་གོང་དུ་ག་རེ། བྱེད་པ་པོ་གཞན་མི་སྣང་བ་ཟེར་དུས་དོན་དག་འགྲོ་རེད་བ། ད་ཡང་བྱེད་པ་པོ་གཞན་མི་སྣང་བ་གཅིག་པོ་ལ་ཡང་མ་བཞག་ནས་དེ་བྱེད་པ་པོ་གཞན་མི་སྣང་བ་ད་དེ་ལ་འདུག་བ། བྱེད་པ་པོ་གཞན་མི་སྣང་བ་གཅིག་པོ་མ་ཡིན་པ་བྱས་ནས་ཨ་ནི་བྱ་བ་བྱེད་པའི་གནས་སྐབས་སུ་དེ་འདུག་བ། བྱ་བ་བྱེད་པའི་གནས་སྐབས་སུ་ཨ་ནི་བྱེད་པ་པོ་གཞན་མི་སྣང་བ། ད་ད་ལྟ་དངོས་སུ་དེ་གཞི་ནས་བཤད་རྒྱུ་དང་དངོས་སུ་གསུམ་པ་རེད་བ། གསུམ་པ་དེ་ལ་དངོས་སུ་སྦྱར་དགོས་རེད་བ། དེ་འདི་ཙམ་ནི་བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ་ཟེར་དེ་དོན་དག་ག་རེ་བསྟན་གྱི་ཡོད་རེད། དེ་གི་དོན་དག་ག་རེ། དེ་དམིགས་བསལ་གྱི་ཡང་བྱ་བ་བྱེད་པའི་གནས་སྐབས་སུ་ལ་ནི་ད་ཅི་གོང་དུ་བྱེད་པ་པོ་གཞན་མི་སྣང་བ་གཅིག་པོ་ཅིག་རེད་བ། འགྲོ་བཞུགས་ལངས་ཟེར་ཡ་དེ་ཚོ་ལ་བྱེད་པ་པོ་གཞན་མི་སྣང་བ་གཅིག་པོ་རེད་བ། ད་ད་ལྟ་ཡང་དེ་གཅིག་པོ་ལ་མ་བཞག་ནས་བྱ་བ་བྱེད་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ་ལབ་ཡ་དེ་ག་འདྲ་འདྲ་བོ་ཅིག་ལ་གོ་དགོས་རེད། དེ་གི་ཡང་བྱེད་མེད་ལས་ཚིག་དེ་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ཟེར་ནས། ད་ད་ལྟ་བྱ་བ་འབྱུང་བཞིན་པའི་གནས་སྐབས་སུ་ལབ་དགོས་རེད་བ། ཚིག་ཡང་དག་པ་བྱས་ན། ད་དེ་གོང་གི་ག་རེ་གསུངས་འདུག་དཔེར་བརྗོད་དེ་དཔེར་ན་ཟེར། ད་དེ་གི་དོན་དག་གསུངས་ཡོད་རེད། ད་དབྱེ་བ་གཉིས་པ་དེ། རྫ་མཁན་གྱི་འཁོར་ལོ་འཁོར་རོ་ལྟ་བུའི་ཚེ། ད་དེ་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བའི་སྐབས་སུ་སྐབས་ཀྱི་འཁོར་དེ་རེད་ད། སྤྱིར་བཏང་འཁོར་ལོ་འཁོར་ཟེར་བ་གཅིག་པོ་མ་ཡིན་པ་ཅིག་མཁྱེན་སོང་ཨ། ད་ལྟ་སྐབས་སུ་བབ་པ་ག་རེ། རྫ་མཁན་གྱི་འཁོར་ལོ་འཁོར། འཁོར་ལོ་དེ་ཡང་སུའི་འཁོར་ལོ་ཟེར་ན་རྫ་མཁན་གྱི་འཁོར་ལོ། རྫ་མ་བཟོ་མཁན་གང་ཟག་དེའི་འཁོར་ལོ་དེ་ཟེར། ད་རྫ་མ་བཟོ་ཡོང་དུས་འོག་ལ་འཁོར་ལོ་ཅིག་འཁོར་གྱི་འདུག་ཨ། ཁྱེད་རྣམ་པ་མཐོང་མྱོང་ཨ། དེ་སྒང་ལ་འདམ་དེ་འདྲ་བྱས་ནས་དེ་རྫ་མ་བཟོ་ཡོང་དུས་འཁོར་ལོ་དེ་མ་འཁོར་ན་རྫ་མ་བཟོ་ལོ་གི་ཡོད་མ་རེད། དེ་ཡིན་དུས་ཙང་ནི་ད་རྫ་མཁན་ལ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ཅ་ལག་དེ་ག་རེ་ཡོད་རེད། འཁོར་ལོ་ཡོད་རེད་བ། དེ་ཡིན་དུས་རྫ་མཁན་གྱི་འཁོར་ལོ་འཁོར་རོ་ལབ་རེད་ད། སྤྱིར་བཏང་འཁོར་ལོ་མ་ཡིན་པ་བྱས། རྫ་མཁན་གྱི་འཁོར་ལོ་འཁོར་རོ་ཞེས་པའི་སྐབས་ཀྱི་འཁོར་དེ། ད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱ་བྱེད་ཐ་མི་དད་པའི་ལས་ཚིག་ཆགས་བསྡད་ཡོད་རེད། བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད། ད་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ན་དབྱེ་བ་མི་འདྲ་བ་གསུམ་གྱི་ནང་ནས་གཉིས་པ་དེ་ཡིན་ད་ཟེར། བྱ་བ་བྱེད་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ་ཆགས་བསྡད་ཀྱི་ཡོད། ད་ཡིན་ཚུལ་ག་འདྲ་རེད་ཟེར་ན་ལྟ་བུའི་ཚེ། དང་པོར་བསྐོར་བྱེད་གཞན་ཡོད་ཀྱང་འཁོར་བཞིན་པའི་གནས་སྐབས་སུ་བསྐོར་བྱེད་གཞན་མེད་པར་རང་ཉིད་ངང་གིས་འཁོར་བའི་གནས་སྐབས་དེར་བྱ་བྱེད་ཐ་མི་དད་པའི་ཆ་ནས་བསྐོར་ཞེས་མི་བརྗོད་པར་འཁོར་ཞེས་བརྗོད་པ་ཡིན་ནོ། ད་ཁ་སང་གོང་དུ་སི་ཏུ་པཎ་ཆེན་གྱིས་ཡང་འདི་མར་གསུངས་ཡོད་རེད་བ། ད་དེའི་དོན་དག་གཅིག་པ་གཅིག་རྐྱང་མར་གསུང་གི་ཡོད། ཚིག་འདི་གསལ་པོ་བྱས་ནས་གོ་རིམ་བསྒྲིགས་ནས་མར་གསུངས་བཞག་པ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ག་རེ་གསུངས་འདུག་དང་པོར་བསྐོར་བྱེད་གཞན་ཡོད་ཀྱང་གསུངས་རེད། རྫ་མཁན་གྱི་འཁོར་ལོ་དེ་འཁོར་བ་ཅིག་རྫ་མཁན་གྱི་འཁོར་ལོ་དེ་འཁོར་བསྡད་ཡོད་ན། དང་པོ་ཁོ་ལ་བསྐོར་མཁན་གཅིག་100%་ཡོད་རེད་གསུངས་རེད། བསྐོར་བྱེད་བསྐོར་བར་བྱེད་པ་པོ་གཞན་ཡོད་རེད་ད་ཟེར། བསྐོར་བར་བྱེད་པ་པོ་གཞན་དེ། དེ་དོ་བྱེད་པ་པོ་གཞན་ཟེར་གྱི་འདུག་འདི་ག་རེ། བྱེ་བྲག་ཏུ་བཀར་ན་ད་ལྟ་ག་རེ་བསྐོར་བར་བྱེད་པ་པོ་གཞན་ཡོད་རེད་གསུངས། ཨ་ནི་འཁོར་བྱ་ག་རེ་འཁོར་ལོ། འཁོར་བྱ་འཁོར་ལོ་ལས་ཨ་ནི་གཞན་དུ་གྱུར་པའི་བསྐོར་བར་བྱེད་པ་པོ་ཡོད་རེད། འདི་སུ་ཡོད་རེད་ཟེར་ན་རྫ་མཁན་ཡོད་རེད་གསུངས། འདི་རྫ་མཁན་འདི་ག་རེ་འཁོར་བྱ་འཁོར་ལོ་བྱ་བའི་ཡུལ་འཁོར་བྱ་འཁོར་ལོ་དེ་ལས་ཨ་ནི་གཞན་དུ་གྱུར་པ་རེད་བ། འདི་རྫ་མཁན་དང་། བྱེད་པ་པོ་རྫ་མཁན་དང་བྱ་བའི་ཡུལ། འཁོར་ལོ་གཉིས་པོ་དེ་གཞན་ཐ་དད་པ་ཆགས་དེར། འཁོར་བྱ་འཁོར་ལོ་ལས་ཐ་དད་དུ་གྱུར་པའི་རྫ་མཁན་ཡོད་པ་སོང་ཙང་བྱེད་པ་པོ་གཞན་ཡོད་ཟེར་དེ་ལ་མཁྱེན་སོང་ཨ། ཡིན་དུས་དེ་ཡང་ག་རེ་དང་པོར་ཟེར་རེད། དང་པོར། དེ་དོ། དང་པོར་ཟེར་རེད། ཐོག་མར་ཟེར་བ་རེད། དང་པོ་འགོ་བཙུགས་དུས་འཁོར་ལོ་དེ་འཁོར་ཡ་འགོ་མ་བཙུགས་པའི་སྔོན་དུ་རྫ་མཁན་གྱི་ལག་པ་གི་རྩོལ་བ་ལ་སོགས་པ་ཡང་ན་ག་རེ་ཡིན་ན་ཡང་ཅིག་གི་རྩོལ་བ་བྱས་ནས་དང་པོ་བསྐོར་དགོས་རེད་བ། མ་བསྐོར་ན་ཁོ་རང་བཞིན་གྱི་རྫ་མཁན་གྱི་འཁོར་ལོ་དེ་འཁོར་ཐུབ་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་དང་པོ་ལ་བསྐོར་བ་པོ་བསྐོར་བར་བྱེད་པ་པོ་ཡོད་རེད་ཟེར་ན། བསྐོར་བར་བྱེད་པ་པོ་གཞན་ཡོད་རེད། སུ་ཡོད་རེད་ཟེར་ན་རྫ་མཁན་ཡོད་རེད་ད་ཟེར། ཡོད་ཀྱང་ཟེར། དེ་ཡིན་དུས་ཙ་ནས་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བ་དེ་ལ་བྱ་བ་བྱེད་པའི་གནས་སྐབས་སུ་ཟེར་དེ་སྦྱར་དགོས་རེད་ཟེར། དེ་མ་གཏོགས་བྱེད་པ་པོ་གཞན་མི་སྣང་བ་རེད་པས་ཟེར། དེ་གཅིག་པོ་བཞག་ན་ད་གིན་དབྱེ་བ་དང་པོ་སྐབས་སུ་དེ་བྱེད་པ་པོ་གཞན་མི་སྣང་བ་གཅིག་པོ་དེ་དེའི་ནང་ལ་འགྲོ་གི་རེད་པས་ཟེར། འགྲོ་གི་མ་རེད་ཟེར། གང་ཡིན་ཟེར་ན་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བའི་དེ་འཁོར་དེ་འཁོར་བའི་བྱ་བ་དེ་བྱེད་པ་པོ་གཞན་མི་སྣང་བ་རེད་པས་ཟེར་ན་མ་རེད་ད། བྱེད་པ་པོ་གཞན་མེད་པ་མ་རེད། བྱེད་པ་པོ་གཞན་ཡོད་རེད་ཟེར། བྱེད་པ་པོ་གཞན་ག་རེ། རྫ་མཁན་ཡོད་རེད་བ། འདི་ཡིན་དུས་ཙང་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱེད་པ་པོ་གཞན་ཡོད་པ་ཙམ་གྱིས་བྱེད་འབྲེལ་ཆགས་ཀྱི་མ་རེད་ད་ཟེར་ནས་ཁ་སང་ཡང་ནས་ཡང་དུ་ཞུས་ཡོད་རེད་བ། དེ་ག་ནང་བཞིན་བྱས་ནས་བྱེད་པ་པོ་གཞན་ཡོད་པ་ཙམ་གྱིས་ཨ་ནི་བྱ་བྱེད་ཐ་དད་པ་ཡང་ཆགས་ཀྱི་མ་རེད་ད་ཟེར་ནས་ཁ་སང་གོང་དུ་ཞུས་ཡོད་རེད་བ། ད་གལ་སྲིད་ད་བྱེད་པ་པོ་གཞན་ཡོད་ན་བྱ་བའི་ཡུལ་ཡོད་པ་རེད་བ། དེ་དཔེར་ན་རྫ་མཁན་འཁོར་ལོ་འཁོར་རོ་ཟེར་དུས་སྐབས་སུ་ལ་འཁོར་བྱ་ག་རེ། འཁོར་ལོ་རེད་བ། དེ་ཡིན་དུས་བྱ་བའི་ཡུལ་འཁོར་ལོ་ཡོད་རེད། འཁོར་བར་བྱ་བ་འཁོར་ལོ་ཡོད་རེད་བ། བྱ་བའི་ཡུལ་འཁོར་ལོ། ད་འཁོར་ལོ་ལས་ཐ་དད་དུ་གྱུར་པའི་ཨ་ནི་བྱེད་པ་པོ་འཁོར་བར་བྱེད་པ་པོ་ཨ་ནི་རྫ་མཁན་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་འཁོར་བར་བྱེད་པ་པོ་རྫ་མཁན། བྱེད་པ་པོ་དང་འཁོར་བར་བྱ་བ་བྱ་བའི་ཡུལ་འཁོར་ལོ། བྱེད་པ་པོ་དང་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་རེད་བ། ཁོ་གཉིས་གཅིག་ཤོས་གཅིག་ཤོས་མ་ཡིན་པའི་ཁྱབ་པ་འདུག་བ། དེ་ཐ་དད་རེད། གཞན་ཆགས་འདུག་ཐ་དད་རེད། དེ་ཡིན་དུས་ཙང་ནི་ད་དེ་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བའི་དེ་འཁོར་དེ་བྱ་བྱེད་ཐ་དད་པ་ཡིན་ས་རེད་ད་བསམ་པའི་གི་དོགས་པ་སླེབས་ཀྱི་རེད་བ། དེ་ཙང་ནི། དེ་འདྲའི་དོགས་པ་སླེབས་ཀྱི་འདུག་བ། དེ་ཡིན་དུས་ཙང་ནི་དེ་བྱ་བྱེད་ཐ་དད་པ་ཆགས་ཀྱི་མ་རེད་ད་ཟེར། གང་ཡིན་ཟེར་ན་ཨ་ནི་བྱ་བ་བྱེད་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ་ཆགས་ཀྱི་ཡོད། སྤྱིར་བྱེད་པ་པོ་གཞན་མི་སྣང་བ་མ་ཡིན། བྱེད་པ་པོ་གཞན་སྣང་གི་ཡོད། སྤྱིར་བྱེད་པ་པོ་གཞན་སྣང་གི་ཡོད། དང་པོར་བྱེད་པ་པོ་གཞན་སྣང་གི་ཡོད། ཡིན་ན་ཡང་བྱ་བ་དེ་གྲུབ་བཞིན་པའི་གནས་སྐབས་སུ། བྱ་བ་དེ་བྱུང་བཞིན་པའི་གནས་སྐབས་སུ། འཁོར་ལོ་དེ་འཁོར་བཞིན་པའི་གནས་སྐབས་སུ་ཟེར་འདུག་བ། འཁོར་ལོ་དེ་ག་རེ། འཁོར་བཞིན་པའི་གནས་སྐབས་སུ་ཨ་ནི་བྱེད་པ་པོ་གཞན་དེ་སྣང་གི་མེད་ཟེར། བྱ་བ་བྱེད་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་ཟེར་དུས་ག་རེ། འཁོར་ལོ་དེ་འཁོར་བཞིན་པའི་གནས་སྐབས་སུ་རྫ་མཁན་གྱི་འཁོར་ལོ་དེ་བསྐོར་ཟིན་ནས་ཨ་ནི་རྫ་མཁན་དེ་ཁོ་རང་འཁོར་ལོ་དེ་ལ་ཇུས་གཏོགས་མ་བྱས་པ་བྱས་ནས་འཁོར་ལོ་ཁོ་རང་འཁོར་བཞིན་པའི་གནས་སྐབས་སུ། འཁོར་ལོ་འཁོར་བའི་བྱ་བ་དེ་གྲུབ་བཞིན་པའི་གནས་སྐབས་སུ་ཨ་ནི་བྱེད་པ་པོ་གཞན་སྣང་གི་རེད་པས་ཟེར་ན་སྣང་གི་མ་རེད། བྱེད་པ་པོ་གཞན་ག་རེ། རྫ་མཁན་དེ་སྣང་གི་རེད་པས་ཟེར་ན་སྣང་མ་རེད་ཟེར། སྣང་མ་རེད་བ། རྫ་མཁན་གྱི་འཁོར་ལོ་དེ་དང་པོ་ཁོ་གིས་བསྐོར་བྱས་ནས་རྫ་མཁན་དེ་བསྐོར་ཚར་བའི་རྗེས་སུ་འཁོར་ལོ་ཁོ་རང་འཁོར་རེད། འཁོར་བཞིན་པའི་སྐབས་སུ་ཁོ་རང་རང་བཞིན་གྱིས་ཁོ་རང་འཁོར་བ་འདྲ་བོ་ཅིག་རེད་མ་གཏོགས་རྫ་མཁན་དེ་ལ། རྫ་མཁན་དེ་རང་ལ་སྣང་གི་རེད་པས་ཟེར་ན་སྣང་གི་མ་རེད་དེ་འདུག་བ། འཁོར་བཞིན་པའི་གནས་སྐབས་བསྐོར་བྱེད་གཞན་མེད་པར་རང་ཉིད་ངང་གིས་འཁོར་བས་དེ་འདུག་བ། འཁོར་ལོ་ཁོ་རང་འཁོར་བའི་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ། འཁོར་ལོ་དེ་འཁོར་བཞིན་པའི་སྐབས་སུ་བསྐོར་བར་བྱེད་པ་པོ་རྫ་མཁན་ལ་སོགས་པ། རྫ་མཁན་གྱི་བསྐོར་བྱེད་རྫ་མཁན་གྱི་ལག་པ་ལ་སོགས་པ། འོ་དེ་རྫ་མཁན་གྱི་ལག་པས་བཟུང་བའི་རྒྱུག་པ་ལ་སོགས་པ། དེ་ལྟ་བུའི་བསྐོར་བྱེད་གཞན་མེད་པ་བྱས་ནས་རང་ཉིད་ངང་གིས་འཁོར་བསྡད་ཡོད་རེད། བྱ་བ་དེ་གྲུབ་བཞིན་པའི་གནས་སྐབས་སུ། བྱ་བ་དེ་བྱེད་བཞིན་པའི་གནས་སྐབས་སུ་ཁོ་རང་རང་ཉིད་ངང་གིས་འཁོར་བསྡད་ཡོད་རེད། ད་ཁོ་བསྐོར་བྱེད་གཞན་ཡོད་མ་རེད་གསུངས། དེའི་སྐབས་སུ་རེད། ད་འཁོར་བཞིན་པའི་སྐབས་སུ། འཁོར་བཞིན་པའི་སྐབས་སུ་མ་ཡིན་པ་དང་པོ་དེ་སྔོན་ལ་བསྐོར་བར་བྱེད་པ་པོ་རྫ་མཁན་ཡོད་རེད། བསྐོར་བྱེད་རྫ་མཁན་གྱི་ལག་པ་དང་རྒྱུག་པ་ལ་སོགས་པ་ཡང་ཡོད་རེད་ཟེར། གཞན་ཡོད་རེད། ཡིན་ན་ཡང་འཁོར་བཞིན་པའི་གནས་སྐབས་སུ་རང་གི་ངང་གིས་འཁོར་བ་རེད། མ་འཁོར་བས་ཏེ་འཁོར་བ་ཡིན་པ་སོང་ཙང་། གནས་སྐབས་དེར་བྱ་བྱེད་ཐ་མི་དད་པའི་ཆ་ནས་བསྐོར་ཞེས་མི་བརྗོད་པར་འཁོར་ཞེས་བརྗོད་པ་ཡིན་ནོ། དེ་ཡིན་པ་སོང་ཙང་གནས་སྐབས་དེ་ལ་བྱ་བྱེད་ཐ་མི་དད་པ་ཡིན། གནས་སྐབས་དེ་ལ་ཟེར་དུས། རྫ་མཁན་གྱི་འཁོར་ལོ་དེ་འཁོར་བཞིན་པའི་གནས་སྐབས་དེ་ལ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་མི་དད་པ་ཡིན། ད་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཐ་མི་དད་པ་ཡིན་ཚུལ་ག་འདྲ་རེད་ཟེར་ན། རྫ་མཁན་གྱི་འཁོར་ལོ་དེ་འཁོར་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་དེ་སྣང་གི་མ་རེད། བྱེད་པ་པོ་གཞན་དེ་མ་སྣང་ན་དེ་ག་རེ། བྱ་བའི་ཡུལ་ཁོ་རང་གཅིག་པོ་རེད་བ། དེ་ཙང་ནི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཐ་དད་ཟེར་ནས་བྱ་ཡ་མི་འདུག་བ། བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཐ་དད་དུ་སྣང་གི་མི་འདུག་བ། ཐ་དད་དུ་སྣང་ན་བྱ་བའི་ཡུལ་ཡང་སྣང་། བྱེད་པ་པོ་ཡང་སྣང་དགོས་རེད། གཉིས་ཀ་སྣང་དགོས་རེད་བ། ཡིན་ན་ཡང་འཁོར་བཞིན་པའི་གནས་སྐབས་སུ་གཉིས་ཀ་སྣང་གི་མི་འདུག་བ། གཅིག་མ་གཏོགས། བྱ་བའི་ཡུལ་མ་གཏོགས། བྱ་བའི་ཡུལ་འཁོར་ལོ་དེ་མ་གཏོགས་བྱེད་པ་པོ་སྣང་གི་མི་འདུག་བ། དེ་ཡིན་དུས་ཙང་ནི་བྱ་བྱེད་གཉིས་པོ་དེ་ཐ་མི་དད་པ་ཡིན། ད་བྱ་བྱེད་གཉིས་པོ་དེ་ཐ་དད་དུ། བྱ་བྱེད་ཐ་མི་དད་པའི་ཆ་ནས། བྱ་བྱེད་ཐ་མི་དད་པ་ཡིན་ཚུལ་དེ་ག་འདྲ་རེད། བྱ་བྱེད་ཐ་མི་དད་པ་དེ། བྱ་བྱེད་ཐ་མི་དད་པ་ཡིན་ཚུལ་དེ་བྱ་བྱེད་གཉིས་པོ་དེ་ཐ་དད་དུ་མི་སྣང་བའི་གི་རྒྱུ་མཚན་གྱིས་གལ་སོང་ཨ། དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན། བྱ་བྱེད་གཉིས་པོ་དེ་ཐ་དད་དུ་མི་སྣང་ཚུལ་དེ་ག་འདྲ་རེད། བྱེད་པ་པོ་གཞན་དེ་འཁོར་བཞིན་པའི་གནས་སྐབས་སུ་མི་སྣང་ཚུལ་དེ་རེད། འོ་དུ་ད་གནད་འགག་ཚང་མ་དེ་ནི་གཅིག་པ་གཅིག་རྐྱང་གསལ་པོ་གསལ་རྐྱང་སླེབས་ཀྱི་འདུག་བ། ཆ་ནས་ཨ་ནི་ག་རེ་བསྐོར་ལབ་ཀྱི་མ་རེད་ཟེར། བསྐོར་ཟེར་ནས་ལབ་དགོས་ན་བྱ་བྱེད་གཉིས་པོ་ཐ་དད་དུ་སྣང་དགོས་རེད་བ། བྱ་བྱེད་གཉིས་པོ་ཐ་དད་དུ་སྣང་ཟེར་ན་བྱེད་པ་པོ་དེ་སྣང་དགོས་རེད་བ། ད་དེའི་སྐབས་སུ་འཁོར་བཞིན་པའི་སྐབས་སུ་བྱེད་པ་པོ་སྣང་གི་ཡོད་མ་རེད། དེ་ཡིན་པ་སོང་ཙང་བྱེད་པ་པོ་གི་མི་སྣང་ཟེར་དུས་བྱེད་པ་པོའི་རྩོལ་བ་མི་སྣང་ཟེར། བྱེད་པ་པོ་སྣང་ཚུལ་དེ་བྱེད་པ་པོའི་རྩོལ་བ་སྣང་ཚུལ་དེ་རེད་བ། ཡང་འོ་དེ་ཡིན་དུས་ཙང་ནི་བསྐོར་མ་ལབ་པ་བྱས་ནས་ག་རེ་ལབ་དགོས་རེད་ཟེར་ན། བསྐོར་ཞེས་མི་བརྗོད་པར་འཁོར་ཞེས་བརྗོད་པ་ཡིན། དེ་འཁོར་ལོ་འཁོར་ལབ་དགོས་རེད། འདི་འཁོར་ཟེར་ན་ཨ་ནི་བྱ་བྱེད་འདི་འཁོར་ཟེར་བ་དེ། རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བ་དེ་བྱ་བྱེད་ཐ་མི་དད་པ་ཡིན། བྱེད་མེད་ལས་ཚིག་ཡིན། བྱེད་མེད་ལས་ཚིག་ཡིན་ཚུལ་དེ་ད་དེ་འདྲ་བཞིན་གསལ་པོ་གསལ་རྐྱང་བྱས་ནས་གསུངས་གནང་གི་འདུག་བ། དེ་ཡིན་པ་སོང་ཙང་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། བྱེད་པ་པོ་གཞན་ཡོད་པ་ཡིན་ན་ཡང་བྱེད་འབྲེལ་ཡིན་པའི་ཁྱབ་པ་ཡོད་མ་རེད། བྱ་བྱེད་གཉིས་པོ་དེ་ཐ་དད་དུ་ཡོད་པ་ཡིན་ན་ཡང་བྱ་བྱེད་ཐ་མི་དད་པ་ཡིན། ག་རེ་ཟེར། བྱ་བྱེད་ཐ་དད་པ་ཡིན་པའི་ངེས་པ་ཡོད་མ་རེད་ཞུས་ཡོད་བ། དོན་གྱི་སྟེང་དུ་ཡུལ་གྱི་སྟེང་དུ་བྱ་བྱེད་ཐ་དད་ཡིན་ན་ཡང་། བྱ་བྱེད་ཐ་དད་ཡོད་ན་ཡང་ཁྱོད་བྱ་བྱེད་ཐ་དད་པའི་བྱ་བ་ཡིན་པའི་ངེས་པ་ཡོད་མ་རེད་ད། བྱ་བྱེད་ཐ་མི་དད་པ་ཡིན་པ་ཡོད་རེད་ཟེར་ནས་ཁ་སང་ཞུས་ཡོད་བ། དེ་ཙང་ནི་ཡུལ་གྱི་སྟེང་དུ་བྱ་བྱེད་ཐ་དད་དུ་ཡོད་དང་མེད། བྱ་བྱེད་ཐ་དད་དུ་ཡིན་དང་མིན་དེ་གིས་བྱ་བྱེད་ཐ་མི་དད་མི་དད་ཀྱི་ཐག་གཅོད་བྱེད་ཐུབ་ཀྱི་མ་རེད། དེ་ཙང་ནི་སོ་སོ་ལ་བྱ་བྱེད་ཐ་དད་དང་མི་དད་དེ། སོ་སོ་གི་བློ་ལ། སོ་སོ་ལ་རང་ཉིད་ལ་བྱ་བྱེད་ཐ་དད་དུ་སྣང་མི་སྣང་དེ་ལ་བལྟ་དགོས་རེད་ཟེར། གནད་འགག་ད་དེ་ལ་ཡང་ཏག་ཏག་ཁོ་རང་གསལ་པོ་གསུངས་བཞག་འདུག་བ། དེ་ཡིན་ཙང་ནི། ཁོ་དོན་གྱི་སྟེང་གི་དབང་དུ་བཏང་ན་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བ་དེ། འདི་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བའི་འཁོར་བའི་བྱ་བ་དེ་ལ་ཡུལ་གྱི་སྟེང་གི་དབང་དུ་བཏང་ན་བྱ་བྱེད་ཐ་དད་དུ་ཡོད་རེད། བྱ་བྱེད་ཐ་དད་དུ་ཡོད་ཚུལ་ག་འདྲ་རེད། བྱ་བའི་ཡུལ་འཁོར་ལོ་ཡོད་རེད། འཁོར་ལོ་ལས་གཞན་དུ་གྱུར་པའི་འཁོར་ལོ་ལས་ཐ་དད་གྱུར་པའི་འཁོར་བར་བྱེད་པ་པོ་རྫ་མཁན་ཡང་ཡོད་རེད། དེ་ཚོ་ནི་དོན་གྱི་སྟེང་དུ་ག་རེ་བྱ་བྱེད་གཉིས་པོ་ཐ་དད་རེད་འདུག་བ། ཐ་དད་ཡིན་པ་ཆགས་བསྡད་ཡོད་རེད། ཐ་དད་དུ་ཡོད་པ་ཆགས་བསྡད་རེད། དེ་ཚོ་ནི་ད་དོན་གྱི་སྟེང་དུ་བྱ་བྱེད་ཐ་དད་དུ་ཡོད་པ་དང་ཡིན་པ་ཙམ་གྱིས་བྱ་བྱེད་ཐ་དད་པ་བཞག་ཡ་ཡིན་ན། འདི་འཁོར་རོ་འཁོར་རོ་རྫ་མཁན་འཁོར་ལོ་འཁོར་རོ་ཟེར་བའི་འདི་འཁོར་དེ་བྱ་བྱེད་ཐ་དད་པ་ཆགས་འགྲོ་གི་རེད། ཁྱེད་ཚོ་བྱ་བྱེད་ཐ་མི་དད་པ་ཆགས་ཀྱི་མ་རེད། བྱ་བྱེད་ཐ་དད་པ་ཆགས་དེ་རྦད་ཁོ་རང་ཆོག་འགྲོ་འདུག་ད་དེ་ཙམ་དུ་བཞག་གི་མེད། དེ་ཡིན་ཙང་ནི་དོན་གྱི་སྟེང་དུ་ཐ་དད་དུ་ཡོད་མེད་ཡིན་མ་ཡིན་མ་ཡིན་པ་བྱས་ནས། ཨ་ནི་ཁོ་རང་སོ་སོ་རང་ཉིད་ཀྱི་བློ་ངོ་ལ་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་མི་སྣང་ལ་བཞག་དགོས་རེད་ཟེར། དེ་ཡིན་པ་སོང་ཙང་ད་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་དུས་འདི་ག་རེ་འཁོར་ལོ་དེ་འཁོར་བཞིན་པ་སྟོན་གྱི་ཡོད་རེད་བ། འཁོར་ལོ་འཁོར་ཟེར་དུས་འཁོར་ལོ་བསྐོར་བ་སྟོན་གྱི་མི་འདུག་བ། འཁོར་བཞིན་པ་སྟོན་ཡོང་དུས་འཁོར་བཞིན་པའི་གནས་སྐབས་དེ་ལ་ཨ་ནི་ག་རེ་འདུག་སོ་སོ་རང་ཉིད་ལ་བྱ་བྱེད་གཉིས་པོ་ཐ་དད་དུ་སྣང་གི་མ་རེད། མཁྱེན་སོང་ང་། དེ་ཡིན་ཙང་ནི་དོན་གྱི་སྟེང་དུ་གལ་སྲིད་དོན་གྱི་སྟེང་དུ་བྱ་བྱེད་ཐ་དད་དུ་ཡོད་ན་ཡང་སོ་སོ་རང་ཉིད་ཀྱི་བློ་ལ་འཁོར་བཞིན་པའི་གནས་སྐབས་སུ་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་གི་མ་རེད། བྱ་བྱེད་གཉིས་པོ་ཐ་དད་དུ་མི་སྣང་བའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དེ་བསྐོར་བྱེད་གཞན་མེད་པ། ག་སོང་། འཁོར་བར་བྱེད་པ་པོ་བསྐོར་བྱེད་གཞན་མེད་པ་བྱས་ནས་གཞན་དེ་སྣང་གི་མ་རེད། བྱེད་པ་པོ་གཞན་དེ་སྣང་གི་མ་རེད། རྫ་མཁན་སྣང་གི་མ་རེད་ཟེར། དོན་དག་ལ་བསྐོར་བར་བྱེད་པ་པོ་རྫ་མཁན་སྣང་གི་མ་རེད། རྫ་མཁན་མི་སྣང་བ་ཅིག་ཁོ་རང་འཁོར་ལོ་ཁོ་རང་ཁོ་རང་འཁོར་བསྡད་པ་ཅིག་སྣང་ཡོང་གི་རེད་གསུངས། དེ་ཡིན་པ་སོང་ཙང་ཁོ་བྱེད་མེད་ཀྱི་བྱ་བ། བྱ་བྱེད་ཐ་མི་དད་པ་གི་བྱ་བ་ཆགས་འགྲོ་གི་ཡོད་ཟེར་ནས་དེ་གསལ་པོ་གསལ་རྐྱང་འོ་དེ་འདྲ་ཅིག་ནས་བསྟན་ཡོང་གི་འདུག་བ། འོ་འདུག་བྱས་ནས་ད་དེ་གི་དབྱེ་བ་གཉིས་པ་དེ་གི་ག་རེ་ད་འདིའི་རིགས་སུ་གྱུར་པ་ད་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར། ད་དེ་ཡོངས་གྲགས་ཐོག་ལ་གསུང་སྟངས་དེ་རེད་བ། ད་དེའི་ཐོག་ནས་རྫ་མཁན་གྱི་འཁོར་ལོ་དེ་ག་རེ་ཟེར་ན་འཁོར་ལོ་དེ་བསྐོར་ནས་འཁོར་བ་ཅིག་ཆགས་བསྡད་ཡོད་རེད་བ། རྫ་མཁན་གྱི་འཁོར་ལོ་དེ་བསྐོར་ནས་འཁོར་བ་ཆགས་ཡོང་དུས་ད་དེའི་རིགས་བསྒྲེས་ནས་དེ་མ་ཡིན་པ་གཞན་ཡང་། དཔེར་ན། ཆུ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ནི་ཆུ་ག་རེ། བསྐྱིལ་ནས་ཨ་ནི་འཁྱིལ་བ། འདུག་བྱས་ནས་ད་ཁ་སང་གོང་དུ་མང་པོ་ཞུས་ཡོད་རེད་བ། བསྐྱིལ་ནས་འཁྱིལ་བ། དེ་ག་ནང་བཞིན་བྱས་ནས། དཔེར་ན། འདུས་ནས་ཨ་ནི་འདུས་པ། འོ་འདུག་བྱས་ནས་ད་དེ་ལ་སོགས་པ་ད་དེའི་རིགས་སུ་གྱུར་པ་མང་པོ་ཞིག་བཤད་ཡོད་རེད་བ། དེ་ཚོ་ཆ་ཚང་ཡང་ད་དེ་ཆུ་བསྐྱིལ་ནས་འཁྱིལ་བ་ཟེར་བའི་དེ་འཁྱིལ་བ་དེ། འདུས་ནས་འདུས་པ་ཟེར་བའི་གི་དེ་འདུས་པ་དེ། ད་དེ་ལ་སོགས་པ་ད། ལ་སོགས་པ་ད་མང་པོ་བྲིས་མི་དགོས་བྱས་ཡ། དེའི་རིགས་སུ་གྱུར་པ་དེ་ཚོ་ཆ་ཚང་ཡང་ད་དབྱེ་བ་གཉིས་པ་གི་ནང་ལ་ཡིན་ཟེར། བྱ་བ་བྱེད་པའི་གི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ་ཡིན། སྤྱིར་བྱེད་པ་པོ་གཞན་མི་སྣང་བ་ཨེ་ཡིན་ཟེར་ན། མ་ཡིན་ཟེར། བྱེད་པ་པོ་གཞན་སྣང་བ་ཡིན། བྱ་བྱེད་གཉིས་པོ་ཐ་དད་དུ་ཡོད་ལབ་པ་རེད། བྱེད་པ་པོ་ག་རེ་ཟེར། བྱ་བའི་ཡུལ་ག་རེ། ཆུ་རེད། ཨ་ནི་ཆུ་བསྐྱིལ་ནས་འཁྱིལ་ཟེར་དུས་སྐབས་སུ་ལ་དེ་བསྐྱིལ་ནས་འཁྱིལ་བ་ཡིན་པ་སོང་ཙང་བྱེད་པ་པོ་གང་ཟག་ཅིག་ཡོད་རེད། འདི་ནི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་དུ་ཡོད་རེད། བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་ཐ་དད་ཡིན་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ན་ཡང་དེ་ཙམ་གྱིས་བྱ་བྱེད་ཐ་དད་དུ་བྱ་བྱེད་ཐ་མི་དད་པ་ཆགས་ཀྱི་མ་རེད་གསུངས། གང་ཡིན་ཟེར་ན་བྱ་བྱེད་གཉིས་པོ་ཐ་དད་དུ་ཡོད་ན་ཡང་ཨ་ནི་ཁོ་སྣང་གི་མ་རེད་ཟེར། ཆུ་བསྐྱིལ་ནས་འཁྱིལ་ཟེར་དུས་དེ་ག་རེ། ཆུ་དེ་མར་འཁྱིལ་བཞིན་པ་དེ་བསྟན་གྱི་རེད་བ། བྱ་བ་དེ་བྱེད་བཞིན་པ། བྱ་བ་དེ་གྲུབ་བཞིན་པ་དེ་བསྟན་གྱི་རེད་བ། དེ་ཚོ་ཆུ་འཁྱིལ་བཞིན་པའི་གནས་སྐབས་སུ་ཟེར། འཁོར་བཞིན་པའི་གནས་སྐབས་སུ་ཟེར་དེ་ལ་ག་རེ། ཆུ་འཁྱིལ་བཞིན་པའི་གནས་སྐབས་སུ་ཨ་ནི་ག་རེ། འཁྱིལ་བྱེད། འཁྱིལ་བྱེད་གཞན་མེད་པ་བྱས་ནས་རང་ཉིད་ངང་གིས་འཁྱིལ་བ་ཅིག་བསྟན་གྱི་རེད། འཁྱིལ་བ་ཡིན་པ་སོང་ཙང་གནས་སྐབས་དེར་འཁྱིལ་བཞིན་པའི་གནས་སྐབས་དེ་ལ་ཨ་ནི་བྱ་བྱེད་ཐ་མི་དད་པ་ཡིན་པ་སོང་ཙང་དེའི་ཆ་ནས་བསྐྱིལ་ཟེར་ནས་མ་ལབ་པ་བྱས་ནས་ཨ་ནི་འཁྱིལ་ཞེས་བརྗོད་དགོས་རེད་གསུངས། དེ་ག་ནང་བཞིན་བྱས་ནས་མ་འདུས་པ་ཡང་རང་ཉིད་འདུས་ཟེར་རོ། མི་མང་པོ་ཚུར་འདུས་པ་དང་། འདུས་ནས་ཚུར་འདུས་པ་ཅིག་དང་མ་འདུས་པ་འདུས་པ་ཟེར་ནས་རྣམ་པ་གཉིས་ཡོད་རེད། ད་འདུས་ནས་འདུས་པ་འདྲ་བོ་ཡིན་པ་ཡིན་ན་ཡང་གཅིག་པ་རེད། དེ་ཚོ་ངོ་མ་བྱས་ན་ཁོ་ལ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་དུ་ཡོད་རེད། བྱེད་པ་པོ་གཞན་དེ་བྱེད་པ་པོ་གཞན་མི་སྣང་བ་མ་ཡིན་པ་བྱས་ནས་བྱེད་པ་པོ་སྤྱིར་བྱེད་པ་པོ་གཞན་མི་སྣང་བ་ཨེ་ཟེར་ན་མ་ཡིན། བྱེད་པ་པོ་གཞན་སྣང་གི་ཡོད། བྱ་བྱེད་གཉིས་པོ་ཐ་དད་དུ་ཡོད་དེ་ཡིན་ན་ཡང་འདུས་བཞིན་པའི་གནས་སྐབས་སུ་འདི་འདུག་བ། འཁོར་བཞིན་པའི་གནས་སྐབས་སུ་ཟེར་བ་འདུ་བཞིན་པའི་གནས་སྐབས་སུ་ཨ་ནི་འདི་འདུ་བྱེད་གཞན་མེད་པ་བྱས་ནས་རང་ཉིད་ངང་གིས་འདུ་བ་ཡིན་པ་སོང་ཙང་ཨ་ནི་འདུ་བཞིན་པའི་གནས་སྐབས་དེ་ལ་བྱ་བྱེད་ཐ་མི་དད་པའི་ཆ་ནས་འདུས་ཟེར་ནས་མ་ལབ་པ་བྱས་ནས་ག་རེ་ལབ་དགོས་རེད། འདུས་ཟེར་ནས་བྱེད་མེད་ལས་ཚིག་འོ་འདུ་བྱས་ནས་ལབ་དགོས་རེད་སོང་། འོ་ད་དེ་ལ་སོགས་པ་དེའི་རིགས་སུ་གཏོགས་པ་མང་པོ་བྱས་པ་འདི་ཚོ་ཆ་ཚང་ཡང་ཨ་ནི་ཡང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་གཉིས་པ་དེ་ཡིན། ད་ད་གི་གོང་གི་འདི་བྱེད་པ་པོ་གཞན་མི་སྣང་བ་ཟེར་ཡ་དེ་དང་ད་ལྟ་གཉིས་པ་བྱ་བ་བྱེད་པའི་གི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ་ཟེར་གཉིས་དེ་ལ་ཡང་རིགས་མ་འདྲ་བ་མ་འདྲ་བ་འདུག་བ། དེ་འདྲའི་བྱས་ནས་ཞིབ་ཆ་ཕྱེ་དགོས་རེད་ད། དེ་འདྲའི་བྱས་ནས་ཞིབ་ཆ་ཕྱེ་ཡོང་དུས་སྐབས་སུ་དེ་ནི་ཏག་ཏག་ཁོ་རང་བྱ་བྱེད་ཐ་མི་དད་པ་ཟེར་ཡ་དེ་ཆ་ཚང་ལ་ཁྱབ་ཐུབ་པ་བྱེད། བྱ་བྱེད་ཐ་མི་དད་པའི་གི་ནང་གསེས་ཀྱི་དབྱེ་བ་ཆ་ཚང་ལ་ཁྱབ་ཐུབ་ནས་ཨ་ནི་བྱ་བྱེད་ཐ་མི་དད་པ་བྱ་བྱེད་ཐ་དད་པ་ཟེར་ནས་སྡེ་ཚན་གཉིས་སུ་ཏག་ཏག་ཁོ་རང་དབྱེ་ཐུབ་པ་འོ་དེ་འདྲ་ཆགས་འགྲོ་གི་རེད། ད་དེའི་ཐོག་ནས་དབྱེ་བ་དང་པོ་དང་གཉིས་པ་གཉིས་གོང་དུ་ཞུས་གྲུབ་ནས་ད་དབྱེ་བ་གསུམ་པ་བྱེད་པ་པོ་གཞན་དངོས་སུ་མི་སྣང་བ། ད་ད་གི་གོང་གི་གོ་དོན་གྱི་དབང་དུ་བཏང་ན་བྱ་བ་བྱེད་པའི་གནས་སྐབས་སུ་ཟེར་ཡ་གི་དོན་དག་དེ་ཞུས་གྲུབ་སོང་ཨ། བྱ་བ་བྱེད་པའི་གནས་སྐབས་སུ་ཟེར་ཡ་དེ་སྦྱར་དགོས་པའི་རྒྱུ་མཚན་དེ། འདི་གི་དགོས་པ་རྒྱུ་མཚན་དེ་ཞུས་གྲུབ་པ་རེད། ཨ་ནི་བྱེད་པ་པོ་གཞན་མི་སྣང་བ་ཟེར་ཡ་དེ་ཡང་ད་ཆ་ཚང་ཞུས་གྲུབ་སོང་། ད་ཚིག་ག་རེ་ལྷག་ཡོད་རེད་ཟེར་ན་དངོས་སུ་ཟེར་ཡ་དེ་ལྷག་ཡོད་རེད། དེ་ཚོ་དངོས་སུ་ཟེར་དེ་མ་སྦྱར་ན་ཡང་འགྲིག་གི་ཡོད་མ་རེད། ཡང་བྱེད་མེད་ལས་ཚིག་མང་པོ་ཅིག་ཏག་ཏག་ཅིག་སྟོན་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་པ་སོང་ཙང་དངོས་སུ་ཟེར་དེ་ད་འདི་གི་དོན་དག་ཤེས་དགོས་རེད། ད་དེ་དུས་གསུམ་པ་དེ་ག་རེ། བྱེད་པ་པོ་གཞན་དངོས་སུ་མི་སྣང་བ། ད་བྱེད་པ་པོ་གཞན་མི་སྣང་བ་ད་གོང་དུ་གྲུབ་ཚར་བ་དེ་བྱེད་པ་པོ་གཞན་མི་སྣང་བ་དང་པོ་དེ་རེད་བ། གཉིས་པ་དེ་ཡང་ག་རེ། བྱེད་པ་པོ་གཞན་མི་སྣང་བ་རེད། བྱ་བ་བྱེད་པའི་གཞན་མི་ད་ག་རེ་གཙོ་བོ་དེ་ག་རེ། གཉིས་པ་དེ་ལ་བྱ་བ་བྱེད་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ་ར། ད་འདི་ག་རེ་ཟེར་ན་བྱེད་པ་པོ་གཞན་དངོས་སུ་མི་སྣང་བ། ད་འདི་དངོས་སུ་ཟེར་དེ་སྟོན་ཡོད་རེད། ད་འདི་དངོས་སུ་སྦྱར་དགོས་པའི་དོན་དག་དང་དངོས་སུ་འདི་གི་དོན་དག་སྟོན་གྱི་ཡོད་རེད་ད། དཔེར་ན་ད་དང་པོ་དེ་ལ་དེ་ཁོང་གི་ཚིག་རེད་ད། ད་ད་གི་གོང་ད་གི་དང་པོ་བྱས་དང་པོ་བྱས་ལ་གཉིས་པ་གཉིས་པ་གི་མཇུག་ལ་དེ་མ་ཐག་ཏུ་དེ་ནས་མ་གསུངས་ཡོད་ར། ཡང་བྱེད་པ་པོ་གཞན་དངོས་སུ་མི་སྣང་ཞེས་པས་ད་དེ་འདུག་བ། བྱེད་པ་པོ་གཞན་དངོས་སུ་མི་སྣང་ཟེར། འདི་དངོས་སུ་དེ། བྱེད་པ་པོ་གཞན་དངོས་སུ་མི་སྣང་དངོས་སུ་བྱ་དགོས་རྒྱུ་མཚན། ཞེས་པས་ད་དོན་དག་ག་རེ་སྟོན་གྱི་ཡོད་ཟེར་ན་དབྱེ་བ་གསུམ་པ་སྟོན་གྱི་ཡོད། ད་ཁོང་རང་རང་གི་ད་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་འདི་དང་པོ་དེ་དབྱེ་བ་དང་པོ། གཉིས་པ་དེ་དབྱེ་བ་གཉིས་པ། འདི་གསུམ་པ་དེ་དབྱེ་བ་གསུམ་པ་ཡིན་ཟེར་ནས་ད་དབྱེ་བའི་གི་ལྡོག་ཆ་ནས་ཟེར་ན་ཡང་འདྲ། དབྱེ་བ་ཡིན་ཟེར་ནས་མ་གསུངས་བཞག་པ་དེ་འདྲ་ད་ཡོད་མ་རེད། ཡིན་ན་ཡང་ད་ཁོ་དབྱེ་བ་གསུམ་ལ་བཞག་ན་ཡང་འགྲིག་གི་འདུག་བ། དེ་ཚོ་ནི་ངས་མ་ལྟ་ཡོང་དུས་དེ་དབྱེ་བ་གསུམ་ཏག་ཏག་ཆགས་བསྡད་ཀྱི་འདུག་བ། རིགས་མི་འདྲ་བ་གསུམ་ཆགས་དུས་དེ་དབྱེ་བ་གསུམ་ཟེར་ནས་མ་བརྗོད་བཞག་པ་རེད། ད་དཔེར་ན་ཟེར། ད་དེ་དཔེར་ན་དེ་དངོས་སུ་ཟེར་བ་དེ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་དེ་བྱེད་མེད་ལས་ཚིག་ཟེར་ན་འདྲ། བྱ་བྱེད་ཐ་མི་དད་པ་དེ་ག་འདྲ་བརྗོད་པ་རེད་ཟེར་ན། སྐྱེས་བུ་ཞིག་གི་མདུན་དུ་ལྕགས་ཤིག་རང་བཞིན་གྱིས་གསེར་དུ་གྱུར་པའི་ཚེ། ཨ་ནི་སྐྱེས་བུ་དེ་ཡི་བསོད་ནམས་ཉིད་བྱེད་པ་པོ་གཞན་ཡིན་མོད་ཀྱི་དེ་དངོས་སུ་མི་སྣང་བ་དང་། ལྕགས་རང་ཉིད་ཀྱི་འབྱུང་བ་རྣམས་ཀྱི་བྱེད་པས་བསྒྱུར་བའི་ཆ་ནས་ལྕགས་གསེར་དུ་གྱུར་ཅེས། མི་བརྗོད་པར་འགྱུར་ཅེས་བརྗོད་པ་སྟེ། དེ་ཡང་ཞིབ་ཏུ་དཔྱོད་པའི་ཚེ། ད་དེ་ནི་མ་ཁ་ཤས་གསུངས་བཞག་ར། དེ་བྲིས་མི་དགོས་པ་བྱས། ད་དེ་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཞུས་པའི་སྐབས་སུ་ཡང་སི་ཏུ་པཎ་ཆེན་གྱིས་བྱེད་མེད་ལས་ཚིག་གི་གོ་དོན་དེ་གསུངས་ནས་དཔེར་བརྗོད་སྐབས་སུ་དེ་ནི་གསུངས་ཡོད་བ། འོ་དེ་དང་ད་ད་ལྟ་དེ་གཅིག་པ་རེད། ཁོང་གི་སི་ཏུའི་འགྲེལ་ཆེན་ནང་ལ་ཡོད་པ་དེ་ཁ་གསལ་པོ་བྱས་ནས་མ་གསུངས་བཞག་འདུག་བ། ད་ག་འདྲ་རེད་ཟེར་ན། སྐྱེས་བུ་ཞིག་གི་མདུན་དུ་ལྕགས་ཤིག་རང་བཞིན་གྱིས་གསེར་དུ་གྱུར་པ། ད་སྐྱེས་བུ་གང་ཟག་གང་ཡང་རུང་བ་ཞིག་གི་མདུན་ལ་ལྕགས་ཅིག་བཞག་ཡོང་དུས། ལྕགས་དེ་ཁོ་རང་རང་བཞིན་གྱིས་གསེར་དུ་འགྱུར་འགྲོ་ཡ། འོ་དེ་འདྲ་ཅིག་ཡོང་ཆོག་གི་རེད་བ། འོ་དེ་སྐབས་སུ་ཟེར། ད་དེ་ལྟ་བུ་དེ། ད་ལྕགས་རང་བཞིན་གྱིས་གསེར་དུ་གྱུར་པ། ད་དེ་གྱུར་ཟེར་བ་དེ་བྱ་ཚིག་རེད་བ། དེ་འདི་གྱུར་པ་དེ་བྱ་ཚིག་ཆགས་བསྡད་ཡོད་རེད། ད་བྱ་ཚིག་གི་ནང་ནས་ག་རེ། བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ནང་བྱེད་མེད་ལས་ཚིག་རེད། བྱ་བྱེད་ཐ་དད་མི་དད་གཉིས་ཀྱི་ནང་ནས་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཆགས་བསྡད་ཀྱི་ཡོད། ད་དེ་ལ་ཡང་ཨ་ནི་ད་ཁོ་དེ་ལྟ་བུའི་གི་ལྕགས་རང་བཞིན་གྱིས་གསེར་དུ་གྱུར་པ་དེ། གསེར་དུ་གྱུར་པ་དེ་ལ་བྱེད་པ་པོ་རྩ་བ་ཉིད་ནས་མེད་པ་རེད་པས་ཟེར་ན། བྱེད་པ་པོ་མེད་པ་མ་རེད་ད། བྱེད་པ་པོ་ཡོད་རེད། དེ་བྱེད་པ་པོ་ཡོད་རེད་ལ་བྱེད་པ་པོ་གཞན་ཡང་ཡོད། བྱེད་པ་པོ་གཏན་ནས་མེད་པ་མ་ཡིན། འོ་ན་བྱེད་པ་པོ་ག་རེ་བཞག་དགོས་རེད་ཟེར་ན། སྐྱེས་བུ་དེའི་བསོད་ནམས་ཉིད་བྱེད་པ་པོ་ཡིན་མོད་ཀྱི་དེ་གསུངས་བཞག་འདུག་བ། སྐྱེས་བུ་ཁོ་རང་སུའི་མདུན་ལ་ལྕགས་བཞག་ཡོང་དུས། སུའི་མདུན་ལ་བཞག་ཡོད་སྐབས་སུ་ག་སོ་ལྕགས་མདུན་ལ་བཞག་སའི་གང་ཟག་དེ། གང་ཟག་ཁོ་རང་གི་བསོད་ནམས་དེ་ལ་བརྟེན་ནས་ལྕགས་དེ་གསེར་དུ་འགྱུར་འགྲོ་གི་ཡོད་རེད་བ། དེ་མ་གཏོགས་ཨ་ནི་ཁོ་ལྕགས་དེ་གསེར་དུ་འགྱུར་འགྲོ་གི་ཡོད་ན་དེ་གང་ཟག་སུའི་མདུན་ལ་བཞག་ན་ཡང་ལྕགས་གསེར་དུ་འགྱུར་དགོས་རེད་བ། བཀྲ་ཤིས་མདུན་ལ་བཞག་ན་ཡང་འགྱུར། དོན་གྲུབ་དང་ལྷ་མོ་དང་དབྱངས་ཅན་སུའི་མདུན་ལ་བཞག་ན་ཡང་འགྱུར་དགོས་རེད། ཡིན་ན་ཡང་སུ་གང་བྱུང་བྱུང་གི་མདུན་ལ་མི་འགྱུར་བ་བྱས་ནས་བཀྲ་ཤིས་ཁོ་རང་གཅིག་པུ་གི་མདུན་ལ་བཞག་ཡོང་དུས་ལྕགས་གསེར་དུ་འགྱུར་འགྲོ་ཡ་དེ་ལ་ད་རྒྱུ་མཚན་ཅིག་ཡོད་རེད་བ། བྱེད་པ་པོ་ཅིག་ཡོད་རེད་ཟེར། རྒྱུ་དང་རྐྱེན་ཅིག་ཡོད་རེད་གསུངས། འདི་ག་རེ་ཟེར་ན། བཀྲ་ཤིས་ཁོ་རང་གི་བྱེད་པ་པོ་སྐྱེས་བུ་བཀྲ་ཤིས་ཁོ་རང་གི་བསོད་ནམས་འདི་བཞག་དགོས་རེད་གསུངས་རེད། བསོད་ནམས་འདི། བསོད་ནམས་འདི་ག་རེ་ཟེར་ན་ད་བྱེད་པ་པོ་ཆགས་བསྡད་རེད། ལྕགས་འདི་གསེར་དུ་འགྱུར་བྱེད་ཆགས་བསྡད་ཡོད་རེད་བ། བསོད་ནམས་ཉིད་ག་རེ་ཆགས་བསྡད་ཡོད་རེད། བྱེད་པ་པོ་རེད། བྱེད་པ་པོ་ཡིན་པ་མ་ཟད་བྱེད་པ་པོ་གཞན་ཡང་རེད། གང་ཡིན་ཟེར་ན། འདི་བསོད་ནམས་འདི་ཨ་ནི་བསྒྱུར་བྱ་ལྕགས་ལས་གཞན་དུ་གྱུར་པ་རེད་བ། བསྒྱུར་བྱ་ལྕགས་འདི་ལས་ཨ་ནི་གཞན་དུ་གྱུར་པ་རེད། བསོད་ནམས་འདི། བསོད་ནམས་འདི་དང་བསྒྱུར་བྱ་ལྕགས་གཉིས་པོ་འདི་ཐ་དད་པ་ཆགས་བསྡད་རེད། གཞན་ཆགས་བསྡད་རེད། ཕན་ཚུན་ཐ་དད་ཕན་ཚུན་གཞན་ཆགས་བསྡད་རེད། དེ་ཡིན་པ་སོང་ཙང་འདི་བྱེད་པ་པོ་གཞན་ཡང་ཆགས་བསྡད། དེ་ཚོ་ནི་བསོད་ནམས་འདི་བྱེད་པ་པོ་གཞན་ཡིན། དེ་ཡིན་དུས་ཙང་ནི། ལྕགས་ག་རེ་ཟེར། ལྕགས་རང་བཞིན་གྱིས་གསེར་དུ་འགྱུར་ཟེར་ཡ་དེ་ལ་བྱེད་པ་པོ་ཡོད་དང་མེད་ཀྱི་བསམ་བློ་བཏང་ན་བྱེད་པ་པོ་ཡོད་རེད། ད་དེ་ལ་བྱེད་པ་པོ་ཡོད་པ་ཆགས་དེར། དེ་བྱེད་པ་པོ་ཡོད་ཚར་ནས་བཟུང་སྟེ་བྱ་བྱེད་གཉིས་པོ་ཐ་དད་དུ་ཆགས་འགྲོ་གི་རེད། བྱ་བའི་ཡུལ་ནི་ཡོད་ཡོད་པ་རེད། ལྕགས་ཡོད་རེད་བ། འདི་ག་ལ་བྱེད་པ་པོ་བསོད་ནམས་ཡོད་ཚར་ནས་ལྕགས་དང་བསོད་ནམས་གཉིས་ཐ་དད་ཡིན་དུས་བྱ་བྱེད་ཐ་དད་དུ་ཆགས་ཚར། ད་དེ་ལྟ་བུའི་གི་ཡུལ་དོན་གྱི་སྟེང་དུ་བྱ་བྱེད་ཐ་དད་དུ་ཡོད་དང་མེད། བྱ་བྱེད་ཐ་དད་ཡིན་མིན་གྱི་ཐོག་ནས་བྱ་བྱེད་ཐ་དད་མི་དད་བཞག་དགོས་ན་ད་དེ་བྱ་བྱེད་ཐ་དད་པ་ཆགས་འགྲོ་གི་རེད་བ། བྱེད་འབྲེལ་ལས་ཚིག་ཆགས་འགྲོ། དེ་ཡིན་པ་སོང་ཙང་དེ་མ་ཡིན་པ་བྱས་ནས་མཁྱེན་སོང་ང་། དེ་སོ་སོ་གི་བློ་ལ་བྱ་བྱེད་ཐ་དད་དུ་སྣང་མི་སྣང་གི་ཐོག་ནས་བཞག་དགོས་རེད་ཟེར་ནས་ཁ་སང་ཞུས་ཡོད་བ། བྱེད་པ་པོ་དེ་སྣང་མི་སྣང་གི་ཐོག་ནས་བྱེད་འབྲེལ་བྱེད་མེད་བཞག་དགོས་རེད་ཟེར་ནས། བྱེད་པ་པོ་གཞན་དེ་སྣང་མི་སྣང་གི་ཐོག་ནས། ཨོ་ད་ཡིན་མོད་ཀྱི་རེད་དེ་ཡིན་ན་ཡང་གསུངས་ནས། ཨ་ནི་ག་རེ་འདུག་དེ་དངོས་སུ་མི་སྣང་བ་དང་། ད་དེ་གཙོ་བོ་དེ་ལས་སོ་དངོས་སུ་མི་སྣང་བ་ཟེར། དེ་དངོས་སུ་མི་སྣང་བ་ཟེར་དུས་དེ་སྒྲ་དེ་ག་བ་འཇུག་དགོས་རེད། སྐྱེས་བུ་དེ་ཡི་བསོད་ནམས་དེ། བྱེད་པ་པོ་གཞན་ཡིན་པའི་བསོད་ནམས་དེ། བསོད་ནམས་དེ་ནི་ག་རེ་ང་རང་ཚོ་ལ་དངོས་སུ་སྣང་གི་རེད་པས་ཟེར་ན་དངོས་སུ་སྣང་གི་མ་རེད་གསུངས་རེད། མཁྱེན་སོང་ང་། ད་བྱེད་པ་པོ་གཞན་ཡོད་ན་སྣང་བའི་ངེས་པ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་ནས་ཁ་སང་ཞུས་ཡོད་བ། ད་དེ་ང་རང་ཚོ་ཚང་མ་གིས་མཁྱེན་གྱི་རེད་བ། སྣང་མི་སྣང་ཅི་རིགས་པ་ཡོད་ཆོག་རེད་བ། དེ་ཙ་ནི་བྱེད་པ་པོ་གཞན་ང་རང་ཚོ་གི་མདུན་གྱི་གཞི་དེ་ལ་ཤ་ཟ་ལ་སོགས་པ་འདྲེ་ལ་སོགས་པ་ཡོད་ཆོག་རེད། ཡིན་ན་ཡང་ང་རང་ཚོ་ལ་དངོས་སུ་སྣང་གི་རེད་པས་ཟེར་ན་དངོས་སུ་སྣང་གི་མི་འདུག་བ། འོ་དེ་ནང་བཞིན་ཡོད་ན་སྣང་བའི་ངེས་པ་མི་འདུག་བ། དེ་འདུག་ཙ་ནི་བྱེད་པ་པོ་གཞན་ཡིན་མོད་ཀྱི་དེ་དངོས་སུ་མི་སྣང་ཟེར། ད་དངོས་སུ་སྣང་གི་མ་རེད། བཀྲ་ཤིས་ཁོ་རང་གི་མདུན་ལ་ལྕགས་དེ་བཞག་ཡོང་དུས་གསེར་ལ་རང་བཞིན་གྱིས་འགྱུར་འགྲོ་དུས་དེ་བཀྲ་ཤིས་ཁོ་རང་ལ་ཡང་བྱེད་པ་པོ་གཞན་བསོད་ནམས་དེ་སྣང་གི་མ་རེད། གང་ཟག་གཞན་རྣམས་ཀྱིས་ཡང་བསོད་ནམས་དེ་སྣང་གི་མ་རེད་བ། ད་དེ་མི་སྣང་ཟེར་དེ་ག་རེ། ད་དེ་ནི་མ་ཁ་སང་གོང་དུ་སི་ཏུ་པཎ་ཆེན་གྱིས་ཡང་གསུངས་ཡོད་རེད། ཉན་ཤུལ་མཁྱེན་རབ་འོད་ཟེར་དང་། མཁས་དབང་རྡོ་རྗེ་རྒྱལ་པོ་ཁོང་རྣམ་པ་ཆ་ཚང་གིས་གསུངས་སོང་བ། དེ་ཡང་ཞིབ་ཏུ་བརྟག་ཞིབ་བྱས་ན་སྣང་ཡོང་གི་རེད་བ། དེ་འདྲ་མ་ཡིན་པ་ཅིག་མ་བརྟགས་མ་དཔྱད་པ་འཇིག་རྟེན་ཉམས་དགའ་བའི་དབང་དུ་བཏང་ནས་འཇིག་རྟེན་གྲགས་པ་ལྟར་དུ་བྱས་ནས་ཨ་ནི་ཁོ་བསོད་ནམས་དེ་སྣང་གི་ཡོད་མ་རེད། དེ་མ་སྣང་བ་སོང་ཙང་རྒྱུ་དང་རྐྱེན་དེ་བྱེད་པ་པོ་དེ་མ་སྣང་བ་སོང་ཙང་། དེ་བྱེད་པ་པོ་དང་འབྲེལ་བ་མེད་པ་འདྲ་བོ་ཞིག་མཐོང་ནས་ཨ་ནི་ཁོ་ལྕགས་རང་བཞིན་གྱིས་གསེར་དུ་གྱུར་སོང་ཟེར། ཐ་སྙད་དེ་འདི་ལས་དགོས་རེད་བ། ཐ་སྙད་ཙམ་དུ་རགས་པ་ཐ་སྙད་ཙམ་དུ་འཇིག་རྟེན་གྲགས་པ་ལྟར་དུ་ལྕགས་རང་བཞིན་གྱིས་གསེར་དུ་གྱུར་ལབ་རེད་མ་གཏོགས་ཁོ་རྒྱུ་མེད་རྐྱེན་མེད་ལ་གསེར་དུ་གྱུར་འགྲོ་གི་མ་རེད་བ། ད་ད་ལྟ་གོང་དུ་ཞུས་དེ་ཡིན་དུས་ད་ནི་དེ་དངོས་སུ་མི་སྣང་བའི་རྒྱུ་མཚན་གྱིས་ག་རེ་ལབ་རེད། ཨ་ནི་ལྕགས་རང་བཞིན་གྱིས་གསེར་དུ་གྱུར་ཟེར་ནས་འདི་བྱེད་མེད་ལས་ཚིག་བེད་སྤྱོད་བཏང་དགོས་རེད་བ། བྱེད་པ་པོ་གཞན་དེ་དངོས་སུ་སྣང་གི་ཡོད་མ་རེད་ཟེར། འདི་དངོས་སུ་ཟེར་གྱི་རྒྱུ་མཚན་དེ་འདི་བསྟན་དགོས་རེད། ད་འདི་གཙོ་བོ་དེ་འདི། འོ་འདུག་བྱས་ནས་མི་སྣང་བ་དང་། ལྕགས་རང་ཉིད་ཀྱི་འབྱུང་བ་རྣམས་ཀྱི་བྱེད་པས་བསྒྱུར་བའི་ཆ་ནས་ལྕགས་གསེར་དུ་གྱུར་ཅེས་མི་བརྗོད་པར་གྱུར་ཅེས། ད་ཁོ་རང་ལྕགས་གསེར་དུ་འགྱུར་འགྲོ་ཡ་དེ་ག་རེ། ལྕགས་ཁོ་རང་ལ་ཡོད་པའི་གི་རྫས་ཀྱི་བྱེད་ལས་བྱེད་པ་དེ་དག་ལ་བརྟེན་ནས་ལྕགས་ཁོ་རང་ཁོ་རང་གསེར་དུ་འགྱུར་འགྲོ་བ་དེ་འདྲའི་ཅིག་བཞག་རེད་ཟེར། འདི་ཡིན་པ་སོང་ཙང་ལྕགས་གསེར་དུ་གྱུར་ཟེར་ནས་ཨ་ནི་འདི་བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་མ་བཏང་བ་བྱས། ཨ་ནི་ལྕགས་གསེར་དུ་གྱུར་ཟེར་ནས་བྱེད་མེད་ལས་ཚིག་དེ་བེད་སྤྱོད་བཏང་རེད་ཟེར། འདི་ཡིན་དུས་ཙང་ནས་ལྕགས་གསེར་དུ་འགྱུར་འགྲོ་བའི་སྐབས་སུ། ལྕགས་གསེར་དུ་འགྱུར་འགྲོ་བའི་སྐབས་སུ་ལྕགས་གསེར་དུ་འགྱུར་བྱེད་ཀྱི་བྱེད་པ་པོ་དེ་དངོས་སུ་སྣང་གི་འདུག་ན་ཨ་ནི་དེ་གྱུར་ཟེར་ནས་བྱེད་མེད་ལས་ཚིག་བཏང་དགོས་རེད། དངོས་སུ་སྣང་མི་སྣང་། དངོས་སུ་སྣང་བ་དེ་ག་འདྲས་རེད། ལྕགས་ཅིག་འཁྱེར་ཡོང་ནས་བཀྲ་ཤིས་མདུན་ལ་བཞག་ནས་ཨ་ནི་གསེར་འགྱུར་གྱི་རྩི་ལ་སོགས་པ་བྱུག་གསེར་འགྱུར་གྱི་རྩི་ལ་སོགས་པ་བྱུག་སྔགས་ལ་སོགས་པ་བཏགས། མན་ངག་འདྲ་མི་འདྲ་ཐབས་ཤེས་འདྲ་མི་འདྲ་བྱས་ནས་ཁོ་གསེར་དུ་གྱུར་ན་དེ་བྱེད་པ་པོ་དེ་སྣང་ཡོང་གི་འདུག་དངོས་སུ་ཁོ་རང་སྣང་བསྡད་ར་དངོས་སུ་སྣང་བ་རེད། དེ་ཡིན་པ་སོང་ཙང་གྱུར་ལབ་པ་རེད། ལྕགས་གསེར་དུ་གྱུར་སོང་ཟེར་བ་རེད། དེ་ལྟ་བུའི་གི་བྱེད་པ་པོ་དེ་འདྲ་གང་ཡང་མི་སྣང་བ། ཁོ་རང་ལྕགས་གསེར་དུ་གྱུར་བསྡད་ཡོད་ན་དེ་ག་རེ་ལབ་དགོས་རེད། གྱུར་ལབ་དགོས་རེད། གང་ཡིན་ཟེར་ན་བྱེད་པ་པོ་དེ་དངོས་སུ་སྣང་གི་ཡོད་མ་རེད། བྱེད་པ་པོ་ཡོད་མེད་ཀྱི་སྐད་ཆ་མ་རེད། བྱ་བྱེད་ཐ་དད་དུ་ཡོད་མེད་ཀྱི་སྐད་ཆ་མ་རེད། བྱ་བྱེད་ཐ་དད་ཡིན་མིན་གྱི་སྐད་ཆ་མ་རེད། བྱ་བྱེད་ཐ་དད་དུ་སྣང་གི་ཡོད་མ་རེད། ད་གང་མི་སྣང་བའི་རྒྱུ་མཚན་ག་རེ། བྱེད་པ་པོ་དེ་མི་སྣང་བའི་རྒྱུ་མཚན་རེད་བ། བྱ་བའི་ཡུལ་དུ་སྣང་བསྡད་ཀྱི་རེད་བ། འོ་འདུག་བྱས་ནས། གྱུར་ཞེས་བརྗོད་པ་སྟེ། འོ་དེ་འདྲས་ལབ་ཀྱི་རེད་གསུངས། འོ་དེ་ཡིན་དུས་ཙང་ནི་ད་དེ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་ཟེར་དེ་གི། ད་ལྟ་གོང་དུ་བྱེད་པ་པོ་གཞན་མི་སྣང་བ་དང་བྱ་བ་བྱེད་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བ་ཟེར། འདི་གཉིས་ནང་ལ་ད་མེད་པའི་གི་བྱ་བྱེད་ཐ་མི་དད་པ་ཆ་ཚང་ཅིག་འདི་ནང་ལ་འགྲོ་ཞིག་དོན་དག་ལ་ག་རེ་རང་བཞིན་གྱིས་གསེར་དུ་གྱུར་ཟེར་གྱི་འདུག་བ། དེ་ག་ནང་བཞིན་བྱས་ནས་ད་ང་རང་ཚོ་ད་གི་འཁོར་ལོ་འདྲ་བོ་ཡིན་པ་ཡིན་ན་ཡང་ཨ་ནི་རང་བཞིན་གྱིས་འཁོར་བ། འཁོར་ལོ་རང་བཞིན་གྱིས་འཁོར་བ་ཅིག་ཡོད་རེད་བ། བསྐོར་ནས་འཁོར་བ་མ་ཡིན་པ་བྱས་ནས་འཁོར་ལོ་རང་བཞིན་གྱིས་འཁོར་བ་དེ་འདུག་བ། དེ་ག་ནང་བཞིན་བྱས་ནས་ཆུ་རང་བཞིན་གྱིས་འཁྱིལ་བ། འོ་འདུག་བྱས་ནས། ཆུ་རང་བཞིན་གྱིས་འཁྱིལ་བ། ད་མདོར་ན་རང་བཞིན་གྱིས་འཁྱིལ་བ་དང་རང་བཞིན་གྱིས་བྱུང་བ་ཚང་མ། དེ་ག་ནང་བཞིན་བྱས་ནས་ཉི་མ་རང་བཞིན་གྱིས་ཤར་བ། ནམ་མཁའ་ལ་ཉི་མ་རང་བཞིན་གྱིས་ཤར་བ་ཡོད་རེད་བ། དེ་ག་ནང་བཞིན་བྱས་ནས་ས་ནས་རྩྭ་དེ་རང་བཞིན་གྱིས་སྐྱེ་བ། རྩྭ་རང་བཞིན་གྱིས་སྐྱེ་བ། ཁོ་རྩྭ་འདེབས་པ་པོ་ལ་སོགས་པ་བྱེད་པ་པོ་ལ་སོགས་པ་དེ་འདྲས་མ་ཡིན་པ། རང་བཞིན་གྱིས་སྐྱེ་བ། རྩྭ་རང་བཞིན་གྱིས་སྐྱེ་བ། འོ་འདུག་བྱས་ནས་ཁྱེད་ཚོ། ད་རྩྭ་རང་བཞིན་གྱིས་སྐྱེ་བ་ཟེར་དེ་དངོས་གནས་བྱས་ན་ག་རེ། རྩྭ་ཁོ་རང་ལ་བྱེད་པ་པོ་གཞན་མེད་པ་རེད་པས་ཟེར་ན་རྩ་བ་ཉིད་ནས་མེད་པ་མ་རེད་བ། བྱ་བ་ཅིག་ཡིན་ཚར་ནས་བཟུང་སྟེ་ཁྱོད་ལ་བྱེད་པ་པོ་ཡོད་པའི་ཁྱབ་པ་ཡོད་རེད། རྒྱུ་དང་རྐྱེན་ཅིག་ཡོད་པའི་ཁྱབ་པ་ཡོད་རེད། རྒྱུ་དང་རྐྱེན་ལ་མ་ལྟོས་པར་བྱ་བ་དེ་འགྲུབ་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་། རྩྭ་རང་བཞིན་གྱིས་སྐྱེ་བ་ད་ང་རང་ཚོ་གི་འཇིག་རྟེན་ཐ་སྙད་ཀྱི་དབང་དུ་བཏང་ནས་ ཁོ་རྩ་རང་བཞིན་གྱིས་སྐྱེ་བ་ལབ་དགོས་པའི་རྒྱུ་མཚན་ག་རེ་བྱས་ནས་ལབ་བཞག་རེད་ཟེར་ན། བྱེད་པ་པོ་གཞན་དེ་དངོས་སུ་མི་སྣང་བའི་རྒྱུ་མཚན་གྱིས་རེད་བ། ཁོ་ལ་བྱེད་པ་པོ་ཡོད་རེད། རྩྭ་སྐྱེ་ཡ་དེ་ལ་བྱེད་པ་པོ་ཡོད་རེད་བ། རྩྭ་སྐྱེ་ཡ་དེ་ལ་ནམ་མཁའི་གི་ཆར་པ་བབས་པ་དང་ཉི་མའི་གི་དྲོད་ལ་སོགས་པ་དང་། དེ་ག་ནང་བཞིན་བྱས་ནས་ས་ཡི་བཅུད་ལ་སོགས་པ་དེ་མང་པོ་ཅིག་ཚོགས་ནས་དེ་ཚོ་ཆ་ཚང་བྱེད་པ་པོ་བཞག་དགོས་རེད་བ། དེ་ག་ནང་བཞིན་དེ་ཡུལ་ལུང་པ་དེ་གི་སྐྱེས་བུ་གི་བསོད་ནམས་ལ་སོགས་པ་དེ་ཡང་བྱེད་པ་པོ་བཞག་དགོས་རེད། བསོད་ནམས་ཡག་པོ་ཡོད་ན་དེ་རྩྭ་ཡག་པོ་སྐྱེ་གི་རེད་བ། བསོད་ནམས་ཡག་པོ་མེད་ན་རྩྭ་ཡག་པོ་སྐྱེ་གི་མ་རེད། དེ་ཚོ་ད་ཁོ་ལ་བྱེད་པ་པོ་དཔེ་མང་པོ་ཡོད་རེད། རྒྱུ་དང་རྐྱེན་མང་པོ་ཡོད། དེ་ཚོ་ཆ་ཚང་བྱེད་པ་པོ་རེད་བ། དེ་ཚོ་བྱེད་པ་པོ་རེད། ཡིན་པ་ཆགས་བསྡད་ཡོད་རེད། ད་བྱེད་པ་པོ་ཡིན་མོད་ཀྱི། སྐྱེས་བུ་དེའི་བསོད་ནམས། དེ་ག་ནང་བཞིན་བྱས་ནས་ནམ་མཁའི་གི་ཉི་མའི་གི་དྲོད་ལ་སོགས་པ། ཆར་པའི་གི་རླན་ལ་སོགས་པ། ས་ཡི་བཅུད་ལ་སོགས་པ་དེ་ཚོ་ཚང་མ་ག་རེ་བྱེད་པ་པོ་གཞན་ཡིན། རྩྭ་ཁོ་རང་ལས་གཞན་དུ་གྱུར་པ་བྱེད་པ་པོ་གཞན་རེད་དེ། ཡིན་ན་ཡང་ང་རང་ཚོ་ལ་དེ་དངོས་སུ་སྣང་གི་མ་རེད་ཟེར། ད་ཁོ་རང་རྩྭ་གཅིག་པ། རྩྭ་དེ་ཁོ་ཕར་ཚུར་སྐྱེས་བསྡད་པ་གཅིག་པོ་ཅིག་དེ་ཡང་ད་སུ་གཅིག་གིས་བཏབ་མེད་པ། སུ་གཅིག་གིས་གང་ཡང་མ་བྱས་པ་ཁོ་རང་རང་བཞིན་གྱིས་སྐྱེ་བ་འདྲ་བོ་ཅིག་ད་མ་བརྟགས་མ་དཔྱད་པ་འཇིག་རྟེན་ཉམས་དགའ་བའི་ངོ་ལ། ཨོ་རྩྭ་རང་བཞིན་གྱིས་སྐྱེས་འདུག་ཟེར། དེ་ནས་ཆར་པ་རང་བཞིན་གྱིས་བབས་འདུག་ཉི་མ་རང་བཞིན་གྱིས་ཤར་འདུག་འཁོར་ལོ་རང་བཞིན་གྱིས་འཁོར་འདུག་ཆུ་རང་བཞིན་གྱིས་འཁྱིལ་འདུག་ཟེར་ན། དེ་ག་ནང་བཞིན་ཁང་པ་དེ་རང་བཞིན་གྱིས་ཞིག་འདུག་ཟེར་ན། ཨོ་དེ་འདྲའི་སྐད་ཆ་བཤད་ཡོད་རེད་བ། ཨོ་དེ་འདྲ་ཁང་པ་དེ་རང་བཞིན་གྱིས་རྡིབ་འདུག་ཟེར་ན། ཨོ་དེ་འདྲ་རང་བཞིན་གྱིས་ད། དེ་ག་ནང་བཞིན་རྟེན་འབྲེལ་དེ་རང་བཞིན་གྱིས་འགྲིག་འདུག་ཟེར། རྟེན་འབྲེལ་མ་འགྲིག་རང་འགྲིག་ཟེར་ཡ་ཅིག་ཡོད་རེད་བ། རྟེན་འབྲེལ་རང་བཞིན་གྱིས་འགྲིག་སོང་བ་ཅིག་ཡོད། ཨོ་དེ་ཚོ་ཆ་ཚང་ཅིག་ལ་དེ་འདིའི་རིགས་སུ་གྱུར་པའི་ད་དེ་ཚོ་ཆ་ཚང་ཡང་བྱ་བྱེད་ཐ་མི་དད་པའི་གི་དབྱེ་བ། བྱེད་མེད་ལས་ཚིག་གི་དབྱེ་བ་ཟེར་ན་འདྲ། བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་ཡང་རིགས་མ་འདྲ་བ་ཅིག་འོ་དེ་བྱེད་པ་པོ་གཞན་དངོས་སུ་མི་སྣང་བས་བྱ་བྱེད་ཐ་མི་དད་པ་དེ་བཞག་གི་ཡོད་ཟེར་ནས། འོ་འདུག་བྱས་ནས་ད་བྱ་བྱེད་ཐ་མི་དད་པའི་ལས་ཚིག་འདི་ལ་དབྱེ་བ་རྣམ་པ་གསུམ་བྱས། དེ་ཡིན་དུས་ཙང་ནས་ད་འདི་གི་གནད་འགག་རྡོག་རྡོག་ག་རེ་དགོས་འདུག་མི་སྣང་བ་མི་སྣང་བ་མི་སྣང་བ་ཟེར་ཐ་སྙད་འདི་ད་དཔེ་མ་སྲིད་རླབས་ཆེན་པོ་བྱས། ཡོད་མེད་ཀྱི་སྐད་ཆ་མ་ཡིན་པ་བྱས་ནས་བྱེད་པ་པོ་ག་རེ་ཟེར། བྱ་བྱེད་ཐ་དད། བྱ་བྱེད་ཐ་དད་དུ་མེད་པའི་དོན་དག་མ་ཡིན་པ་བྱས། བྱ་བྱེད་ཐ་དད་དུ། བྱ་བྱེད་གཉིས་པོ་ཐ་དད་མ་ཡིན་པའི་དོན་དག་མ་ཡིན། ཡོད་མེད་དང་ཡིན་མིན་གྱི་དོན་དག་མ་ཡིན་པ་བྱས་ནས་སྣང་མི་སྣང་གི་ཐོག་ནས་བཞག་དགོས་རེད་ཟེར་ནས། ད་འོ་འདུག་བྱས་ནས། ད་ད་ལྟ་གོང་དུ་སི་ཏུ་འགྲེལ་ཆེན་ནང་ལ་གསུངས་པའི་བྱ་བྱེད་ཐ་མི་དད་པའི་དབྱེ་བ། ད་འདི་རྣམ་པ་གསུམ་པོ་དེ་མར་མཐར་ཆགས་སུ་བྱས་ནས་འགྲེལ་བཤད་མེད་པ་བྱས་མཚན་གཞི་གི་ལམ་ནས་མར་ཞུས་པ་ཡིན་ན་ད་འདིར་བྲིས་བཞག་ཡོད། དང་པོ་དེ་བྱེད་པ་པོ་གཞན་མི་སྣང་བས་བྱ་བྱེད་ཐ་མི་དད་པ། གཉིས་པ་དེ་བྱ་བ་སྒྲུབ་བཞིན་པའི་སྐབས་བྱེད་པ་པོ་གཞན་མི་སྣང་བས་བྱ་བྱེད་ཐ་མི་དད་པ། ཨ་ནི་གསུམ་པ་དེ་བྱེད་པ་པོ་དངོས་སུ་མི་སྣང་བས་བྱ་བྱེད་ཐ་མི་དད་པ། ད་དེ་ལ་རྒྱུ་མཚན་སྟོན་པའི་བྱེད་སྒྲ་བྲིས་བཞག་ཡོད། ངས་ན་མི་སྣང་བས། མི་སྣང་དེ་བས་བས། ཨོ་ད་དེ་བྱེད་པ་པོ་གཞན་མི་སྣང་བའི་རྒྱུ་མཚན་ལ་བརྟེན་ནས་བྱ་བྱེད་ཐ་མི་དད་པ་ཆགས་བསྡད་ཀྱི་ཡོད་རེད་བ། བྱ་བ་སྒྲུབ་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་མི་སྣང་བའི་རྒྱུ་མཚན་ལ་བརྟེན་ནས་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་ཡོད་རེད། ཨ་ནི་བྱེད་པ་པོ་གཞན། བྱེད་པ་པོ་དངོས་སུ་མི་སྣང་བའི་རྒྱུ་མཚན་ལ་བརྟེན་ནས་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་ཡོད། ད་འདི་གནད་འགག་དེ་ཧ་གོ་རེད། ད་འདི་བྱེད་སྒྲ་གི་གནད་འགག་དེ། ད་འདི་གི་འགྲེལ་བཤད་དང་གནད་འགག་ད་ཞིབ་ཅིང་ཕྲ་བ་ནི་ཁ་སང་གོང་དུ་ཡང་སེ་ཡང་སེ་མར་ཞུས་ཚར་བ་དེ་ཁྱེད་རྣམ་པ་བཀྲ་ལམ་མེ་འགྲོ་བ་ཞིག་ད་ད་ལྟ་གནད་འགག་དེ་རེད་བ། ད་དེ་ལ་འདི་བྱེད་སྒྲ་བྲིས་ན་ཡང་འགྲིག་གི་རེད། ཡང་འདི་སྐབས་སུ་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་རེད། ཁོ། འབྲེལ་སྒྲ་དང་བྱེད་སྒྲ་ག་རེ་བྲིས་ན་ཡང་བྲིས་ཆོག་ཡ་གི་སྐབས་ཅིག་ཡོད་རེད། འདི་ཆགས་བསྡད་ཡོད་རེད། བྱེད་པ་པོ་གཞན་མི་སྣང་བས་བྱ་བྱེད་ཐ་མི་དད་པ་ལབ། བྱ་བ་སྒྲུབ་བཞིན་པའི་སྐབས་བྱེད་པ་པོ་གཞན་མི་སྣང་བས་བྱ་བྱེད་ཐ་མི་དད་པ། བྱེད་པ་པོ་དངོས་སུ་མི་སྣང་བས་བྱ་བྱེད་ཐ་མི་དད་པ་ཟེར་ནས་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་རེད། བྱེད་སྒྲ་བྲིས་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་དགོས་པའི་དབང་གིས། ཨ་ནི་བྱེད་སྒྲ་བྲིས་ན་ཡག་ག་ཡོད་རེད། བྱེད་སྒྲ་བྲིས་པ་ཡིན་ན་དགོས་པ་དང་རྒྱུ་མཚན་ཡག་ག་དང་འདི་གོ་བ་དེ་ཡག་ག་ཡོད་པ་སོང་ཙང་ཨ་ནི་དེ་ངས་བྱེད་སྒྲ་བྲིས་བཞག་ཡོད། ད་འདི་ངེས་པར་དུ་མཁྱེན་པ་བྱེད། ད་དང་པོ་དེ་ལ་བྱེད་པ་པོ་གཞན་མི་སྣང་བས་བྱ་བྱེད་ཐ་མི་དད་པ། དཔེར་ན་ག་འདྲ་འདྲ་བོ་ཅིག་རེད་ཟེར་ན་མཚན་གཞི། ད་ཁ་སང་གོང་དུ་སི་ཏུ་འགྲེལ་ཆེན་ནང་ལ་སི་ཏུ་གོང་དང་སི་ཏུ་ཞལ་ལུང་ནང་ལ་མཚན་གཞི་གཅིག་མ་གཏོགས་ཡོད་མ་རེད་བ། འགྲོ་ཞེས་པ་དེ་མ་གཏོགས། བཀྲ་ཤིས་ཤར་ཕྱོགས་སུ་འགྲོ་ཟེར། འོ་དེ་ལྟ་བུའི་གི་འགྲོ་བ་དེ་ད་འགྲོའོ་ཟེར་བའི་གི་འགྲོ་བ་དེ་མ་གཏོགས་ཨ་ནི་ཁོང་གི་མཚན་གཞི་ལ་དེ་གཞན་པ་གསུངས་ཡོད་མ་རེད་བ། ད་ད་ལྟ་སྐབས་སུ་བབ་པ་ད་འདི་ཡང་མཚན་གཞི་འགྲོ་གཅིག་པོ་ཅིག་ལ་བཞག་བཞག་བྱས་ན་ཡང་ཁྱེད་རྣམ་པ་ཡང་བློ་གྲོས་ཀྱི་སྐྱེད་དེ་རྒྱ་དེ་སྐྱེད་མ་ཐུབ་པའི་གི་དཀའ་ངལ་འཕྲད་སྲིད་ཀྱི་རེད་བ། ད་ངས་དེ་ལ་མཚན་གཞི་གང་ལ་གང་ས་གང་ཤོང་ཤོང་ཞིག་བྲིས་བཞག་ཡོད། ཡང་དེ་ཙམ་གྱིས་ངེས་ཀྱི་རེད་ཟེར་བའི་དོན་དག་མ་རེད། བྱེད་པ་པོ་གཞན་མི་སྣང་བས་བྱ་བྱེད་ཐ་མི་དད་པ་དེ་ལ་དེ་མ་ཟད་པ་ད་དུང་ཡང་མང་པོ་ཡོད་དེ་རེད། ད་དང་པོ་འགྲོ། འཆག་ཉལ། འདུག་ལངས། རྒྱུག་འཕུར། བསྡད། བཞུགས། མཆོང་། འབྲང་། རྗེས་སུ་འབྲང་ཟེར་དེ་རེད་བ། བླུན་པོ་རང་གི་རྗེས་སུ་མི་འབྲང་ཡང་རང་ཉིད་བླུན་པོའི་རྗེས་སུ་མི་འབྲང་བ་ཟེར། དགེ་འདུན་ཆོས་འཕེལ་གསུངས་ཏེ། འོ་དེ་ང་ཚོ་སངས་རྒྱས་ཀྱི་རྗེས་སུ་འབྲང་ཟེར། བྱང་ཆུབ་སེམས་དཔའི་རྗེས་སུ་འབྲང་ཟེར། འོ་འབྲང་། འཇུག་ཞུགས། ད་དེ་གཉིས་ད་ལྟ་བ་དང་འདས་ཚིག་རེད་བ། སངས་རྒྱས་ཀྱི་རྗེས་སུ་ཞུགས། འཇུག་ཟེར། ད་སངས་རྒྱས་ཀྱི་རྗེས་སུ་ཞུགས་ཟེར། དེ་ག་ནང་བཞིན་བྱས་ནས་སློབ་གྲྭ་ལ་ཞུགས། སློབ་གྲྭ་ལ་འཇུག་ཟེར་བརྗོད་པ། འོ་དེ་རེད་ད། ཡང་དེ་འཇུག་ཟེར་དེ་བཅུག་པའི་ད་ལྟ་བ་ལ་གོ་ཡ་མ་ཡིན་པ་བྱས། དེ་གི་དོན་དག་ལ་ཞུགས་ཟེར་དེ། དེ་ག་ནང་བཞིན་བྲོས། ང་ཚོ་ད་ཁོ་བྲོས་ཚར་འདུག་ཟེར་གྱི་འདུག་བ། བཀྲ་ཤིས་བྲོས། ཨོ། དེ་ག་ནང་བཞིན་གབ། བཀྲ་ཤིས་གབ། བཀྲ་ཤིས་ཡིབ། ཨ་ནི་དེ་ག་ནང་བཞིན་བྱོན་པ་ལེགས་ཟེར་གྱི་བྱོན། བཀྲ་ཤིས་བྱོན། བཀྲ་ཤིས་ཕེབས། བཀྲ་ཤིས་འཁྱམས། ས་གནས་ངེས་མེད་དུ་འཁྱམས། ཨོ། དེ་ག་ནང་བཞིན་ཡུལ་ལུང་འདྲ་མི་འདྲ་ལ་འགྲིམ། ཨ་ནི་དེ་ག་ནང་བཞིན་འགྱིང་། དེ་ག་ནང་བཞིན་རི་ལ་འཛེག་རི་ལས་བབས། འོ་དེ་ལྟ་བུ། ད་དེ་ཚོ་ཆ་ཚང་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱེད་པ་པོ་གཞན་མི་སྣང་བའི་བྱ་བྱེད་ཐ་མི་དད་པ་ཟེར། དབྱེ་བ་དང་པོ་དེ་མཚན་གཞི་རེད། ད་ད་དུང་ཡང་ཁྱེད་རྣམ་པ་གིས་དེ་མཚན་གཞི་ལ་བཟུང་ནས་དེ་མ་ཡིན་པ་ཡང་མང་པོ་ཡོད་དེ་རེད་བ། ཚང་མ་མཁྱེན་པ་བྱེད་དགོས་རེད། ད་ཡང་དེ་གཅིག་པུ་རེད་ཟེར་ན་འགྲིག་གི་ཡོད་མ་རེད། ད་གཉིས་པ་དེ་ལ་བྱ་བ་སྒྲུབ་བཞིན་པའི་སྐབས་བྱེད་པ་པོ་གཞན་མི་སྣང་བའི་བྱ་བྱེད་ཐ་མི་དད་པའི་གི་མཚན་གཞི། ད་ཁྱེད་རྣམ་པ་གསལ་པོ་བྱས་ནས་མཁྱེན་ཐུབ་ཡ་ཆེད་དུ་མཐར་ཆགས་སུ་མར་བྲིས་བཞག་ཡོད། དེ་ཡང་གང་ཤོང་ཤོང་བྱས། ད་ཁ་སང་གོང་དུ་སི་ཏུའི་ཞལ་ལུང་ནང་ལ་མཚན་གཞི་འདི་གཅིག་པོ་རེད་བ། བསྐོར་ནས་འཁོར་རོ་ཟེར། ད་འདི་རེད། མཚན་གཞི་འདི་རེད་བ། རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར། རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར། དོན་དག་དེ་ག་རེ། བསྐོར་ནས་འཁོར་ཟེར་བའི་གི་དོན་དག་དེ་བསྟན་གྱི་ཡོད་རེད་བ། ད་འདི་རིགས་བསྒྲེས་ནས་ད་ད་ནང་བཞིན་བསྒྲུབས་ནས་སྒྲུབ་ཟེར། འོ་དེ། སྤེལ་ནས་འཕེལ་ཟེར་འཕེལ་དེ། བཤིག་ནས་ཞིག་ཟེར་བའི་ཞིག་དེ། བསྒྲིགས་ནས་སྒྲིག་ཟེར་བའི་སྒྲིག་དེ། བཙུགས་ནས་ཟུག་ཟེར་བའི་ཟུག་དེ། དཀྲུགས་ནས་འཁྲུག་ཟེར་བའི་འཁྲུག་དེ། བསྐྱེད་ནས་སྐྱེ་ཞེས་པའི་གི་སྐྱེ་དེ། འོ། དེ་དུས་འདི་འཁོར་སྒྲུབ་འཕེལ་བཤིག་བསྒྲིགས་སྒྲུབ་ཟུག་འཁྲུག་སྐྱེ་ཟེར། འོ་དེ་བྱེད་མེད་ལས་ཚིག་འདི་ཚོ་ཆ་ཚང་ག་རེ། བྱ་བྱེད་ཐ་མི་དད་པ་རེད། བྱ་བྱེད་ཐ་མི་དད་པ་ལ་དབྱེ་བ་གསུམ་ཡོད་པའི་ནང་ནས་བྱ་བ་སྒྲུབ་བཞིན་པའི་སྐབས་བྱེད་པ་པོ་གཞན་མི་སྣང་བའི་བྱ་བྱེད་ཐ་མི་དད་པ་ཡིན། འོ་དེ་བསྐོར་ནས་འཁོར། ད་དེའི་རིགས་བསྒྲེས་ནས་ཁ་སང་གོང་དུ་བྱེད་འབྲེལ་བྱེད་མེད་ཕན་ཚུན་ཟླ་བོར་གྱུར་པའི་རྣམ་གཞག་བཤད་ཡོང་དུས་སྐབས་སུ་ད་མང་པོ་ཞེ་པོ་ཅིག་ཞུས་ཡོད་རེད་བ། དེ་ག་ནང་བཞིན་འདི་ནང་ལ་དེབ་ནང་ལ་ཡང་བྲིས་བཞག་ཡོད། ད་དེ་ངེས་པར་དུ་མཁྱེན་པ་ཞིག་ད་དེ་ལྟ་བུ་ཅིག་དེ་ཚིག་མ་རེད་བ། ད་དཔེ་མང་པོ་ཡོད་རེད། འདི་རེད་བ། གསུམ་པ་དེ་ལ་བྱེད་པ་པོ་དངོས་སུ་མི་སྣང་བའི་བྱ་བྱེད་ཐ་མི་དད་པ་དེ་ག་རེ་ཟེར་ན། ཨ་ནི་རང་བཞིན་གྱིས་འཁོར་བ། ད་ཁ་སང་གོང་དུ་ཁོང་གིས་ལྕགས་རང་བཞིན་གྱིས་གསེར་དུ་འགྱུར་བ་ཟེར་ཡོད་རེད་བ། རང་བཞིན་གྱིས་གསེར་དུ་འགྱུར་བ། རང་བཞིན་གྱིས་འགྱུར་བ། ད་ཁ་སང་གོང་དུ་ཁོང་གིས་དཔེར་བརྗོད་དེ་ལ་ག་རེ་ཡོད། ད་དེ་ངས་དེ་རིང་དེ་ན་འཆད་ཀྱི་འདུག་རང་བཞིན་གྱིས་འགྱུར་བ། འདི་རེད། ད་རང་བཞིན་གྱིས་འགྱུར་བ། ལྕགས་རང་བཞིན་གྱིས་གསེར་དུ་འགྱུར་བ་ཟེར་བ། ད་འདི་གི་ལྡོག་ཕྱོགས་དེ་བྲིས་ན། ད་འདི་ལ་འགྱུར་ནས་འགྱུར་བ། ད་དེ་རེད་བ། འོ་དེ། འགྱུར་ནས་འགྱུར་བ་དེ་ག་རེ་ཟེར་ན་དབྱེ་བ་གཉིས་པ་དེ་རེད། རང་བཞིན་གྱིས་འགྱུར་བ་དེ་ག་རེ་ཟེར་ན་དབྱེ་བ་གསུམ་པ་དེ། དེ་ག་ནང་བཞིན་རང་བཞིན་གྱིས་འཁོར་བ། རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་འཕེལ་བ། ད་དོན་དག་ལ་ག་རེ། འདི་ངས་ཡིག་ཚོགས་ཉུང་ཉུང་ཡོང་ཡ་ཆེད་དུ་བྲིས་བཞག་རེད་མ་གཏོགས། མ་བསྐོར་རང་བཞིན་གྱིས་འཁོར་བ། མ་བསྒྲུབ་རང་བཞིན་གྱིས་གྲུབ་པ། མ་སྤེལ་རང་བཞིན་གྱིས་འཕེལ་བ། འོ། དེ་ག་ནང་བཞིན་མ་བཤིག་རང་བཞིན་གྱིས་ཞིག་པ་ཟེར་ནས། ད་དེ་འདྲའི་སྦྱར་ན་ཡང་གོ་བ་དམིགས་བསལ་སླེབས་ཀྱི་རེད་བ། ད་བྱང་པ་སྔོན་སོང་ཡིན་པ་སོང་ཙང་ཁ་ཐུག་ཁ་ཐུག་རང་བཞིན་གྱིས་འགྲིག་པ། རྟེན་འབྲེལ་མ་འགྲིག་རང་བཞིན་གྱིས་འགྲིག་པ། འོ། རང་བཞིན་གྱིས་ཟུག་པ། རང་བཞིན་གྱིས་འཁྲུག་པ། རང་བཞིན་གྱིས་སྐྱེས་པ་ཟེར། དེ་གི་འཁོར། སྒྲུབ། འཕེལ། བཤིག་འགྲིག་ཟུག་འཁྲུག་སྐྱེ་ཟེར། འོ་དེ་བྱ་ཚིག་འདི་ཚོ་ཆ་ཚང་ཡང་ག་རེ་ཟེར་ན། བྱེད་པ་པོ་དངོས་སུ་མི་སྣང་བའི་ཨ་ནི་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཆགས་བསྡད་ཀྱི་ཡོད་ཟེར། འོ་ད་རིགས་རྣམ་པ་གསུམ་པོ་དེ་དེ་འདྲའི་བྱས་ནས། ད་མཚན་གཞི་མང་པོ་གི་ཐོག་ནས་དེའང་ཁོ་སྡེ་ཚན་གསུམ་ཏག་ཏག་ཁོ་རང་བགོ་བཤའ་རྒྱག་ནས་ཁྱེད་རྣམ་པ་གིས་ཅིག་གཟིགས་པ་ཡིན་ན། ད་བྱ་བྱེད་ཐ་མི་དད་པ་ཡིན་ན་ད་འདིའི་ནང་ལ་མ་འདུས་པ་ཅིག་ད་ཕལ་ཆེར་ཡོད་མ་རེད། ད་ཡོད་མ་རེད་ལབ་ན་ཡང་འགྲིག་གི་རེད། བྱ་བྱེད་ཐ་མི་དད་པ་ཅིག་ཡིན་ཚར་སོང་ནས། ཡང་ན་དང་པོ་དེ་ཡིན་དགོས་རེད། ཡང་ན་གཉིས་པ་དེ་ཡིན་དེ་རེད། ཡང་ན་གསུམ་པ་དེ་ཡིན་དེ་རེད། ད་དེ་གསུམ་ནང་ལ་འདུས་མ་ཐུབ་པས་ཡང་བྱ་བྱེད་ཐ་མི་དད་པ་གཞན་པ་ཅིག་བཞག་ཡ་ཡོད་མ་རེད། འོ་འདུག་བྱས་ནས་ཨ་ནི་མཁྱེན་པ་གནང་དགོས་རེད།